ཁ་ས་དེ་འབྱོར། ད་སང་ཉིན་བསྙེན་རྫོགས་སྒྲུབ་ཡ་བྱས། དེར་དེ་པ་ར་ཞིག་འདུག་བྱས་ཙང་ང་ཚོས་མི་མང་ཚོ་ཅིག་ཐུག་སྙིང་འདོད་པ་རེད། ད་མོན་གྷོ་གཞིས་ཆགས་རྙིང་ཁུངས་ཅིག་རེད། དང་པོ་གཞིས་ཆགས་ཚུགས་པའི་ཁ་ཐུག་ནས་ང་དེ་ནས་ཚུར་ཡོང་བྱས། དེ་དུས་ཤིང་ནགས་བཅད་པའི་ཁ་ཐུག་ད་ཅིག་ཨེ་ནི་ཐོག་མར་ཅིག་ཕ་གིའི་ཤིང་ས་སྦོལ་ཡག་དེ་ཚོ་བྲལ་ཏེ་ད་ང་དེ་དུས་ནས་འབྲེལ་བ་ཡོད་རེད། ད་ག་ནང་བཞིན་གྱི་བེ་ལ་ཀུ་པི། བྱས་ཙང་ག་ད་འདས་པའི་ལོ་ད་50 ང་གྲངས་ཅིག་གི་རིང་ལ་ཡ་ད་ང་ཚོ་དེ་འབྲེལ་བ་ཡོད་བསྡད་པ་ཞིག་འདུག་ས་རེད། དེ་འདྲ་ཡིན་དུས་ད་བར་སྐབས་གདན་ས་ཚོ་དེ་མར་གཞིས་ཆགས་ནང་ལ་སྤོས་ནས། ད་གྲ་རྒྱས་ཕུན་སུམ་ཚོགས་པ་ཟེར་བ་རེད། ཟེར་ཨེ་ནི་དགེ་འདུན་མང་པོ་ཅིག་ཡོད་རེད་ལ། ཨེ་ནི་རྐང་དེར་དེ་སློབ་གྲྭ་སྤུ་གུ་ཚོ་ང་ཅིག་ཐུག་སྙིང་འདོད་སོང་། དུས་ཚོད་ཡོད་པའི་ཁ་ཐུག་ལ་སློབ་གྲྭ་སྤུ་གུ་ང་ཚོ་ཟུར་དུ་ཐུག་གི་ཡོད་རེད། ད་དེ་རིང་དུས་ཚོད་ཁེལ་ཡོད་མ་རེད། བྱས་ཙང་ད་ཟུར་དུ་ཐུག་ཡག་བྱུང་མ་སོང་སྟེ། ད་དེ་དེར་ང་དེ་ཁོང་ཚོ་སློབ་གྲྭ་སྤུ་གུ་ཚོ་ཅིག་ཐུག་ན་བསམ། ཨེ་ནི་གཉེན་འཕྲད་དེ་བོད་ནས་ད་འབྱོར་བསྡད་པ་ཁག་ཅིག་འདུག་སེ་ཡོད་པ་རེད། བྱས་ནས་འོ་ད། དགོས་པ་རྒྱུ་མཚན་གཙོ་བོ་རུ་དེ་ང་ཚོ་མི་མང་ཚོ་གཅིག་ཐུག་བྱས། ཨ་ནི། ང་ལོ་ད་83སྒང་སླེབས་བསྡད་ཡོད་རེད། ཨ་ནི་ལོ་83ལ་སླེབས་པའི་མི་རྒན་གང་ད་གདོང་དེ་ག་འདྲ་ཞིག་འདུག་ག་ཁྱེད་རང་ཚོ་གཅིག་བསྟན་ག་ཡོང་བ་ཡིན། ཟེར་སོང་ཨ། ཨེ་རེད། མི་རྒན། ཕར་ཚུར་གོམ་པ་སྤོས་པའི་ཁ་ཐུག་དང་ཡར་བཞུགས་ཁྲི་སྒང་ལ་ཡར་འཛེགས་མར་བབས་བྱས་པའི་ཁ་ཐུག་ལ་པུས་མོ་དེ་དཀའ་ངལ་འདུག་འདུག་དེ་ཡིན་ནའི། གདན་སྒང་ལ་མར་ཅིག་བསྡད་ཚར་ན་ངས་ནམ་རྒྱུན་ང་སྲབ་ཤ་མེད་པ་ཡིན་ཟེར་གྱི་ཡོད། སའི་སྒང་ལ་མར་ཅིག་བསྡད་ཚར་ན་ཨེ་ནི་པ་ལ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 ་ཟེར་ནས་ངས་བཤད་བསྡད་ཀྱི་རེད། བྱས་ཙང་ཀ་དེ་རིང་ཁྱེད་རང་ཚོ་དེ་ཐུག་ཡག་དེ་དགོས་པ་གཙོ་བོ་དེ་ཡིན། ད་དུ་ལོ་རྒྱུས་འདས་པའི་ད་ལོ་རྒྱུས་ལོ་50 ང་གྲངས་ཅིག་གི་60ཐམ་པའི་ལོ་ནས་ཕལ་ཆེར་གཞིས་ཆགས་དེ་ཚུགས་ཡོད་རེད། བྱས་ད་མི་རབས་ད་བརྗེ་པོ་ཐེབས་ཡོད་རེད། ང་ཐོག་མར་དེ་ཡོང་པའི་ཁ་ཐུག་གི་ཅིག་གཞིས་ཆགས་དང་པོའི་མི་དེ་ཚོ་གྲས་ད་ཧ་ལམ་རྫོགས་ཚར་རེད། ད་ག་ནང་བཞིན་གྱི་གདན་ས་ཁག་གི་དགེ་འདུན་པའི་ད་ཅིག་དངོས་གནས་ཅིག་མཁས་པའི་དབང་པོ་བསྟན་པ་ལ་བྱ་བ་རྒྱ་ཆེར་མཛད་མཁན་ད་འདི་ཚོ་གྲས་མང་པོ་ཅིག་ད་རྫོགས་ཚར་རེད། ད་ང་ཚོ་མི་རབས་གསར་པ་ཆགས་བསྡད་ཀྱི་ཡོད་རེད། ཁྱེད་རང་ཚོ་དེ་སྤུ་གུ་ཚོ་ཆ་བཞག་ན། ཐོག་མར་ང་ཚོ་དེ་གཞིས་ཆགས་ཚུགས་བྱས་པའི་ཁ་ཐུག་ལ་ཁྱེད་རང་ཚོ་ཕལ་ཆེར་སྐྱེ་བ་སྔོན་མ་དེ་ག་བར་ཅིག་ཡོད་འགྲོ་མ་གཏོགས་དེ་སྐྱིད་རྒྱུ་རེད་རེད་བ་ཡ། ས་ད་འདུག་ཟེར་བྱས། བྱས་ང་ཚོ་དེ་བཙན་བྱོལ་བ་ཆགས་ཡ་དེ་སོ་སོའི་ལུང་པའི་ནང་ལ་ཅིག་ང་ཚོ་ཅིག་མུ་གེ་བྱུང་བའི་བཟོ་འདྲ། ཡང་ཅིག་ང་རང་ཚོའི་ཕ་གི་ཁྲིམས་འགལ་རིགས་དེ་འདྲ་བྱས་བྱས་དེ་འདྲ་གི་ཐོག་ནས་ང་ཚོ་བཙན་བྱོལ་བ་ཆགས་པ་མ་རེད། ང་ཚོ་དེ་དེ་སོ་སོའི་མི་རིགས་ཀྱི་ཐོབ་ཐང་དང་ཨ་ནི་སོ་སོའི་མི་རིགས་ཀྱི་ཆོས་དང་རིག་གཞུང་ད་དེ་ཡི་དེ་ཕ་གི་ཉམས་ཆག་པའི་ཤེས་བཞིན་དུ་ད་པའི་གཏོར་བཤིག་གཏོང་ཡག་ཅིག་གི་དེ་འདྲའི་གི་ད་གནས་ཚུལ་ཆགས་ཡོང་དུས་ཙང་ནས་ང་ཚོ་དེ་ད་བཙན་བྱོལ་སླེབས། ད་བཙན་བྱོལ་སླེབས་ཡག་གི་རྒྱུ་མཚན་དེ་སོ་སོ་འཕྲལ་སེལ་ ཅིག་ལྟོ་གོས་རང་མགོ་གང་ཐོན་དེ་འདྲའི་གི་དོན་དག་མེད་པ་བྱས་བྱས། ང་རང་ཚོ་དམིགས་ཡུལ་ངེས་ཅན་ཅིག་ཡོད་པ་བྱས་བྱས་བཙན་བྱོལ་སླེབས་པ་ཡིན་དུས་ཙང་ནས། ཨ་ནི་ང་ཚོ་བཙན་བྱོལ་ཐོག་མ་ཅིག་བོད་མི་གཞིས་ཆགས་ཀྱི་ཁ་ཚང་བྱས་ཡོད་བསྡད་པའི་ད་ས་ཁུལ་ཅིག་བཟོ་ཡག་བྱས་བྱས། སྐབས་དེ་ཨ་ནི་རྒྱ་གར་གཞུང་གི་ད་སྲིད་བློན་ཇ་ཝ་ཧར་ལཱལ་ནེ་རུ་རེད། དངོས་གནས་ཞེ་པོ་ཅིག་གི་ད་ཤ་ཚ་རྣམ་དག་གི་ཐོག་ནས་ཨ་ནི་ཐུགས་ཁུར་དཔེ་རུ་བཞེས་སོང་། ཨ་ནི་ད་ག་ནང་བཞིན་ང་ཚོ་སློབ་གྲྭ་ཁག་བཙུགས་ཡ་དེའི་དེ་ཐོག་ལ་ནེ་རུས་ཐུགས་ཁུར་ཞེ་དྲག་བཞེས་ཡོད་རེད། ང་ཚོ་སློབ་གྲྭ་ཟུར་དུ་ཚུགས་དགོས་ཡོད། ག་རེ་ཟེར་ན་ང་ཚོ་བོད་ཡིག་བོད་སྐད་ཟུར་དུ་གཅིག་ཡོད་རེད། ཨ་ནི་དེ་དང་འབྲེལ་བའི་རིག་གཞུང་དེ་འདྲའི་ཡོད་རེད། དེའི་དེ་ང་ཚོ་སློབ་སྤེལ་བྱེད་དགོས་ཡོད་རེད། དེ་འདྲ་ཡིན་དུས་བོད་པའི་སློབ་གྲྭ་ཟུར་དུ་དགོས་ཡོད་ཟེར་ནས། འོ་འདུག་སེ་ད་རྒྱ་གར་གཞུང་ལ་ཞུས་བྱས། དེའི་དེ་ནེ་རུས་པའི་ཐུགས་ཁུར་ཞེ་པོ་བཞེས་བྱས་འདུག་སེ་གནང་སོང་། ཨ་ནི་དེ་ནས་སྐབས་དེ་59འི་ལོ་ལ་ཡ་བོད་ནས་ཚུར་གདན་ས་ཁག་ནས་དགེ་འདུན་པ་དགའ་རབ་ཅིག་སྟོང་ཕྲག་ཁ་ཤས་ཤིག་སླེབས་ཀྱི་ཡོད་རེད། ད་ཁྱེད་རང་ཚོ་བགྲེས་པ་ཁ་ཤས་ད་ཕལ་ཆེར་མཁྱེན་གྱི་རེད། ཨ་ནི་འགོ་སྟོད་ད་ང་ཚོ་ཅམ་པ་ལ་མེ་ས་མ་རི་ཚ་བ་ཞེ་དྲག་ཡོད་པ་ཡིན་དུས་ཙང་ནས་ཉམས་ས་སི་སི་རུ་ཅིག་གིས་ད། ཨ་ནི་ཅམ་པ་དང་ཀུ་ལུ་དང་དེ་བ་ལམ་བཟོ་རྒྱུག་བསྡད་ཡག་ཅིག་གིས་དེ་འདྲ་བྱུང་བ་རེད། ད་དེ་འདྲ་ཅིག་གིས་གང་ལྟར་མིན། བོད་ནས་དཔེ་ཆ་ལྟ་དང་ལྟ་བཞིན་པ་དེ་འདྲ་ཅིག་ཡིན་དུས། ད་དེའི་དེ་གི་སློབ་སྦྱོང་མུ་མཐུད་ནས་བྱེད་ཡག་ཡོད་པ་ཅིག་གིས་ད་མེད་ན་རྩ་བ་ནས་མ་འགྲིག་པ་བྱས་བྱས། ཨ་ནི་དེ་ནེ་རུ་ལ་ཡ་སྐྱབས་འཇུག་ཞུས་འདུག་ཟེར་ན་དང་པོ་སྦག་ས་ཆོས་སྒར་ཚུགས་པ་རེད། དེ་འགོ་སྟོད་དགེ་འདུན་པ་300་རྩིས་བཞིན་པ་ཡོད། གཞུག་གུ་ད་དེ་ཉུང་དྲགས་ཀྱི་འདུག་ཟེར་ནས་ཨ་ནི་1500་ཅིག་གི་འདུག་ཞུས་པ་རེད། ཡིན་ནའི་ཕ་གི་ས་དེ་ཕྱོགས་གཅིག་ནས་ཁུག་ཀྱོག་ཨ་ནི་ཚ་བ་ཞེ་དྲག་ཡོད་དེ་ངས། ཨ་ནི་མི་མང་པོ་ནད་པ་ཆགས་སོང་། ས་དེ་འདྲ་གི་ཐོག་ནས་ཨ་ནི་ང་ཚོ་གཞིས་ཆགས་ཁག་དེ་གྱད་དེ་དཔེ་ཁྲ་ཚོགས་རུ་ཡག་པོ་ཅིག་ཆགས་ནས་ཡོང་གི་ཡོད་པ་ཡིན་དུས་ཙང་ནས། ཨ་ནི་དེ་གདན་ས་ཆེ་ཁག་དེ་དེ་གདན་ས་དེ་གཞིས་ཆགས་ནང་ལ་ཚུར་སྤོ་ཡག་ཅིག་འདུག་བྱས་ནས། ཨ་ནི་ང་ཚོ་འདུག་སེ་ད་སྤོས་པ་རེད། བྱས་ནས་ད་ཨ་ནི་རྒྱ་གར་ནང་གི་ད་ས་ཁུལ་མང་པོ་ཅིག་ལ་བོད་མི་གཞིས་ཆགས་ཡོད་རེད། ཨ་ནི་ལྷག་པར་དུ་ཡ་མཱི་སོར་མངའ་སྡེ། Karnataka State། ཨ་ནི་དེ་དུས་ཀྱི་ཨ་ནི་གང་ལྟར་དེའི་ཨ་ནི་Chief Minister ཁོ་རང་ཨ་ནི་དམིགས་བསལ་གྱི་བོད་པའི་ཐོག་ལ་ཡ་ཐུགས་སྣང་ཡོད་དེ་ངས་ཤ་ཚ་ཡོད་དེ་ངས་ཞེ་པོ་ཅིག་ཡོད། འོ་དེ་འདྲས་ཀྱི་ད་མི་ཤུགས་རྐྱེན་དེ་འདྲས་ཀྱི་ཐོག་ནས་ད་ང་ཚོ་མཱི་སོར་མངའ་སྡེ་ནང་ལ་ཡ་མཱི་སོར་ལྷོ་རྒྱུད་ལ་ཡ་ཨ་ནི་བེ་ལ་ཀོ་བི་གཞིས་ཆགས་དང་བྱང་རྒྱུད་ལ་ཡ་ཨ་ནི་མོན་གྷོ་གཞིས་ཆགས་དེ་ཚུགས་བྱས། འོ་འདུག་བྱས། ད་ལོ་ཡུན་འདིའི་དེ་རིང་ལ་ཡ་ཅིག་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་ཅིག་བདག་པོ་རྒྱབ་ཡ་ཅིག་དང་སྲུང་སྐྱོབ་བྱེད་ཡ་ཅིག་ང་ཚོ་བོད་རྒྱ་ཆེའི་མི་མང་གཞིས་ལུས་རྒྱ་ཆེའི་མི་མང་གི་ཚབ་བྱས་བྱས་ང་ཚོ་དེ་རང་དབང་ལུང་པའི་ནང་ལ་ད་གང་ཡོང་ཅི་ཡོང་བྱས་བྱས་འདུག་བསྡད་པ་རེད། རེད་བ། ང་ཚོའི་བྱས་རྗེས་གྲུབ་འབྲས་ག་ལ་གང་འཚམ་ཐོན་ཡོད་རེད། འོ་དེ་འདྲ་ཅིག་རེད། ད་ད་དུང་ཡིན་ན་ཡང་ང་རང་ཚོ་ཅིག་ད་དེ་གཙོ་ཆེ་ཤོས་གཞིས་ཆགས་ཚོ་ཡིན་ནའི་ཅིག་མུ་མཐུད་ནས་ཅིག་ཞིང་ལས་རྐྱང་རྐྱང་ཅིག་དེ་སྔ་ཅིག་ང་ཚོ་མར་འཚོ་ཐབས་ཀྱི་འགྲོ་སྟངས་ཅིག་ཡོད་པ་དེ་རྐྱང་རྐྱང་ལ་ཆོག་ཤེས་བྱས་ནས་མི་སྡོད་པར་ད་ད་དུང་ཡར་རྒྱས་གཏོང་ཡག་ཞིང་ལས་འཕྲུལ་ཆས་ཅན་ལ་བསྒྱུར་ཡག་སྔ་མོ་ནས་བསམ་བློ་དེ་ཡོད་རེད། ངས་འབོད་སྐུལ་དེ་འདྲ་བྱས་མྱོང་། བྱས་ནས་འོ་ད་དེ་ཚོ་གྲས་དེ་ཞིང་ལས་ཡིན་ནའི་ཡང་ཅིག་ལག་ཤེས་བཟོ་ལས་ཆུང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 ་དེ་འདྲ་ཚུགས་བྱས་དེ་འདྲ་གི་ཐོག་ནས་ཡར་རྒྱས་འགྲོ་ཡག་རེད་བ། གཙོ་ཆེ་ཤོས་དེ་བཤད་གྲྭ་ཁག་དེ་གི་དེ་ཨ་ད་བར་དུ་ཡག་ཐག་ཆོད་རེད། བསླབ་པ་སློབ་གཉེར་གནང་ཡག་དེ་གི་དེ་ཡག་ཐག་ཆོད་ཟེར་དགོས་རེད། འོ་ད་ད་དུང་དེ་གི་དེ་འཐུས་མ་ཤོར་ཅིག་ ཁ་སང་ཞུས་པ་ནང་བཞིན་རེད། ཁ་སང་དེ་ཚོགས་ཆེན་འདུ་ཁང་ནང་རོབ་ཙམ་སྐད་ཆ་བྱུང་། ང་ཚོ་ནང་པ་སངས་རྒྱས་པའི་ཆོས་ཟེར་ན་འཛམ་བུ་གླིང་འདིའི་སྒང་གི་ཆོས་ལུགས་གལ་ཆེ་ཞིག་ཆགས་བསྡད་ཡོད་རེད། ད་བར་སྐབས་ཅིག་མཁས་དབང་དང་ཨེ་ནི་ཅིག་ཚན་རིག་པ་དེ་འདྲ་གི་ནང་ལོགས་ནས་བོད་ཀྱི་ད་ནང་པའི་ཆོས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འདི་དངོས་གནས་ཅིག་དཔེ་ཚན་རིག་དང་མཐུན་པ་ཅིག་དེ་འདྲའི་གི་ད་དོ་སྣང་གསར་པ་ཅིག་སླེབས་བསྡད་ཀྱི་ཡོད་རེད། དེ་སྔ་ཡིན་ན། ང་ཚོ་བོད་ཀྱི་སངས་རྒྱས་པའི་ཆོས་ཟེར་ལབ་ན་ཧ་ལམ་པའི་སངས་རྒྱས་པའི་ཆོས་རྣལ་མ་ཡིན་མིན་ཐེ་ཚོམ་བཟོ་བྱས་བསྡད་བསྡད་ཀྱི་ཡོད་རེད། ད་བར་སྐབས་བོད་ཀྱི་སངས་རྒྱས་པའི་ཆོས་འདི་དངོས་གནས་དྲང་གནས་རིག་པ་དང་ལྡན་པ། དངོས་གནས་ཅིག་པའི་ཚན་རིག་དང་མཐུན་པའི་འགྲེལ་བཤད་རྒྱག་ཡོད་བསྡད་པ་ཅིག་གི་ད་ཆོས་ལུགས་ཅིག་ཡིན་པ་ད་འཛམ་བུ་གླིང་འདི་སྒང་ལ་ངོས་འཛིན་ད་ཆགས་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་གལ་ཆེ་ཤོས་ཚན་རིག་པའི་ནང་ནས་ཅིག་སེམས་ཁམས་རིག་པ་དང་ཅིག་ཨེ་ནི་ཚད་མ་རིག་པ་དེ་ཚོའི་ཐོག་ལ་ཡ་ཅིག་དོ་སྣང་གསར་པ་བྱེད་དེ་ཡ་དོ་སྣང་བྱས་ཡོང་དུས་ཙང་ནས་སློབ་སྦྱོང་ཕ་གི་བྱེད་ཡག་གི་འདུན་པ་རུ་སྐྱེས་ཡོང་དུས་སློབ་སྦྱོང་བྱེད་སའི་གཞུང་ང་ཚོ་བོད་པས་ད་ལྟ་བར་དུ་བདག་པོ་རྒྱབ་བཞག་པའི་གཞུང་དེ་ཡིན་དེ་ལས་ལྷག་ཁྱོན་ནས་ཡོད་མ་རེད། ས་དེ་འདྲ་ཡིན་དུས། དེ་སྔ་ང་ཚོ་རྒྱ་གར་ལ་སླེབས་དུས་ཙ་ནས་ད་སོ་སོའི་ཆོས་དང་རིག་གཞུང་དེ་ཨེ་ནི་གཅིག་གི་བདག་པོ་རྒྱབ་ཡག་གཅིག་གི་གཙོ་བོ་བསམ་བློ་འདི་བཏང་བྱས་རེད། དེ་ནས་བར་སྐབས་70འི་ནང་དུ་བ་དང་80འི་ནང་དུ་བ་ནས་ཨེ་ནི་གཞི་ནས་འདུག་འཛམ་བུ་གླིང་ཕྱི་ལོགས་ལ་ང་ཚོ་འབྲེལ་བ་རུ་རྒྱ་ཆེན་པོ་འདུག་ཆགས་ཡོང་དུས་ད་ང་ཚོས་ཨ་ད་བདག་པོ་རྒྱབ་བཞག་པ་འདི་གི་འདི་གི་ད་སོ་སོ་བདག་པོ་རྒྱབ་བཞག་པ་གཅིག་པོ་མ་ཡིན་པ་ད་འཛམ་བུ་གླིང་སྤྱི་ལ་ཕར་ཕན་ཐོགས་བྱེད་ཐུབ་ཡག་ཅིག་གི་དེ་འདྲའི་ཅིག་གི་ད་གོ་སྐབས་ཅིག་དང་དེ་འདྲའི་ཅིག་གི་དུས་ཚོད་ལ་སླེབས་བསྡད་འདུག་བ། ཡིན་ན་ཡང་འཛམ་བུ་གླིང་འདིའི་སྒང་གི་ད་ཆོས་བརྒྱུད་མི་འདྲ་མི་འདྲ་ཡོད་རེད། མི་ཆོས་བརྒྱུད་ཚང་མ་ལོག་ལ་མི་བྱམས་བརྩེ་གསུང་མཁན་གྱི་ཆོས་བརྒྱུད་ཞིག་ད་རེད། མི་ཆོས་བརྒྱུད་ཚང་མ་ལོག་ལ་ང་ཚོ་བརྩི་བཀུར་བྱེད་དགོས་རེད། ད་ངས་ནམ་རྒྱུན་ཅིག་ཨེ་ནི་སྤྱི་ཡོངས་ཐོག་ནས་བཤད་པ་ཡིན་ན་ནང་པའི་ཆོས་ཡག་ཤོས་རེད་ཟེར་ངས་ཟེར་གྱི་མེད། ཡག་ཉེས་ཟེར་ཡ་དེ་གང་ཟག་རེ་རེའི་ཁམས་དང་མོས་པ་དང་འཚམས་པ་ཅིག་དང་ཕ་གིའི་ཕན་ཐོགས་ཡོད་བསྡད་པ་བྱུང་ན་ད་དེ་གང་ཟག་དེ་ལ་ཆོས་འདི་ཡག་ཤོས་ཆགས་བསྡད་ཀྱི་ཡོད་རེད་མ་གཏོགས་སྤྱི་ཡོངས་ཀྱི་ཐོག་ནས་བཤད་ཐུབ་ཡ་ཁག་པོ་རེད། རེད་དེ་ཡིན་ནའི་ཅིག་རྒྱུ་མཚན་མེད་པའི་ཅིག་དད་པ་རྐྱང་རྐྱང་གི་ཐོག་ནས་འགྲོ་ཡག་གི་ཨ་ནི་འདོད་པ་མ་ཚིམ་པ་བྱས་བྱས་ཅིག་དོགས་པ་མང་པོ་ཡར་བསླངས་བྱས་དྲི་བ་མང་པོ་འདུག་སེ་སླེབས་བསྡད་མཁན་གྱི་ད་སྤྱི་ཚོགས་གསར་པའི་ནང་ལ་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འདི་གི་འོ་ད་དོགས་པ་ཡང་མང་པོ་བསླངས་ཡོང་དུས་ལན་འདི་འོ་ད་ལོ་སྟོང་ཕྲག་གི་རིང་ལ་ང་ཚོ་བོད་པས་བདག་པོ་བརྒྱབ་ནས་ཡོད་བསྡད་པའི་ད་གཞུང་འདི་དེའི་ཐོག་ནས་ཡོང་གི་ཡོད་བསྡད་པ་འདི་གསལ་པོ་ཞིག་རེད་ཤག་བྱས་ཙང་དེ་འདྲ་ཡིན་དུས་ད་ང་ཚོས་ཨ་ད་བར་དུ་ཞིག་ཕ་གི་གསོལ་ཇ་ཞུ་རིན་པོ་ཆེ་གསོལ་ཇ། ཡ། ཁྱེད་རང་དེ་དཀར་ཡོལ་ཁ་སྦུབ་བཞག་འདུག་ག་ཅིག་རེད། གསོལ་ཇ་གསོལ་ཇ། འོ་ད་དེ་འདྲ་ཡིན་དུས་ཙང་ནས་ཅིག་གི་ད་འདས་པའི་ལོ་30ལྷག་ཙམ་རིང་ལ་ཡ་ང་དེ་འདྲ་ད་ལུང་པ་མང་པོ་སླེབས་ཀྱི་ཡོད་རེད། མཁས་དབང་མང་པོ་ཐུག་གི་ཡོད་རེད། ནང་པའི་མཁས་དབང་ཅིག་གི་ནང་པའི་དགེ་སློང་དེ་འདྲའི་མང་པོ་མཇལ་གྱི་ཡོད་རེད། ཨ་ནི་ཚན་རིག་པ་མང་པོ་ཐུག་ཡོད་རེད། འདུག་སེ་ཕྱོགས་བསྡོམས་བྱས་ཡོང་དུས་ང་ཚོས་ད་ དཔལ་ནཱ་ལེནྡྲའི་ཆོས་བརྒྱུད། ཨ་ནི་མཁན་ཆེན་ཞི་བ་འཚོས་ང་ཚོ་བོད་ལ་ཡ་ཅིག་ངོ་སྤྲོད་གནང་བཞག་པའི་ད་གཞུང་ཆེན་འདི་གི་འདི་ཏན་ཏན་ཕན་ཐོགས་བྱེད་ཐུབ་ཡ་ཅིག་གི་དེ་ངས་ཚོད་དཔག་རོ་ག་རོ་བྱེད་ཐུབ་ཀྱི་འདུག་དེ་འདྲ་ཡིན་དུས་ཙང་ནས་ད་ཨ་ནི་ང་རང་ཚང་མ་ལོག་ཅིག་སེམས་ཅན་ཐམས་ཅད་བྱས་ནས་སྨོན་ལམ་བརྒྱབ་བསྡད་ཀྱི་ཡོད་རེད། སེམས་ཅན་ཐམས་ཅད་ཟེར་ནས་སྨོན་ལམ་བརྒྱབ་བསྡད་ཡ་དེ། ལམ་དང་ལུགས་སྲོལ་གྱི་བཟོ་འདྲ་བྱས་བྱས། ཨེ་དེ་སེམས་ཅན་ཐམས་ཅད་ཟེར་ལབ་པ་ཡིན་ནའི་ད་སྐྱོན་སྐྱེ་གནད་འགག་སྐྱེ་མི་འདུག་ད་དངོས་གནས་ཁ་ཡོད་ལག་ཡོད་ཀྱི་སེམས་ཅན་ཐམས་ཅད་ཟེར་ལབ་པ་ཡིན་ན། ཨ་ནི། འཛམ་གླིང་བྱེ་བ་ཕྲག་བརྒྱས་མཚོན་པའི་འཛམ་གླིང་མཐའ་ཡས་པ་བརྗོད་བསྡད་པ་འདི་ཡིན་ཏེ་ང་ཚོ་འབྲེལ་བ་ག་གེ་ཡོད་མ་རེད། སྨོན་ལམ་བརྒྱབ་བསྡད་མ་གཏོགས་ག་གེ་ཡོད་མ་རེད། ད་འཛམ་བུ་གླིང་འདི་གཅིག་པོ་རེད་ཤག་འཛམ་བུ་གླིང་འདིའི་ནང་ལས་སྲོག་ཆགས་ཅིག་བྱ་རི་དྭགས་ཉ་འབུ་སྲིན་གྲངས་མེད་པ་ཡོད་རེད། འདིའི་འདི་སྨོན་ལམ་བརྒྱབ་བསྡད་མ་གཏོགས་ག་གེ་བྱས་མི་འདུག་བ། ད་བྱེད་ཡ་ཡོད་བསྡད་པ་དེ་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་ཙམ་ཡོད་བསྡད་པ་འདི་ཡི་འདི་ཀོ་ད་ཀོ་མིའི་ཀླད་པ་གཅིག་གྱུར་རེད། ཅིག་ཨེ་ནི་སྐད་ཡིག་མི་འདྲ་རེད་དེ་ག་ད་མིའི་སྐད་ཡིག་བྱས་ནས་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ད་ང་རང་ཚོ་སེམས་ཅན་ཐམས་ཅད་ཟེར་ནས་སྨོན་ལམ་རྒྱག་མཁན་གྱི་མི་ཅིག་སྨོན་ལམ་རྒྱག་ཡ་དེ་ཁ་ཞེ་གཉིས་མེད་ཡིན་པ་ཡིན་ན་ག་ཚོད་ཐུབ་ཐུབ་ཀྱི་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་སྐོར་ཡོད་བསྡད་པ་འདི་ཡི་དེ་ད་དངོས་དང་བརྒྱུད་པའི་ཐོག་ནས་ཕན་ཐོགས་ཅིག་བྱེད་ཨེ་ཐུབ་བསམ་བློ་བཏང་དགོས་ཅིག་ད་ཆོས་ཉིད་རེད་བ། དེ་བ་ཡ། ས་དེ་འདྲ་ཡིན་དུས་ཙང་ནས་ང་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་ཡོད་པའི་ནང་གི་ད་ང་མི་གཅིག་ཆགས་བསྡད་ཡོད་རེད། ཅིག་ག་ཚོད་ཐུབ་ཐུབ་ཀྱི་ཅིག་འཛམ་བུ་གླིང་འདི་ཅིག་བྱམས་བརྩེ་ལྡན་པ་ཅིག་ཡོང་ཐུབ་ཡ་ད་དེ་ངས་གཙོ་བོ་ཅིག་འབད་རྩོལ་བྱེད་བསྡད་ཀྱི་ཡོད་རེད་བ། དེ་ང་རང་དཔེ་ཞིབ་ཁྱད་དུ་འཕགས་པ་ཡིན་ཟེར་གྱི་ཡོད་མ་རེད་ད། ག་ད་ང་རང་ཚོ་སློབ་སྦྱོང་བྱས་ཨེ་ནི་དཔེ་ཉིན་རེ་བཞིན་དུ་བྱང་ཆུབ་ཀྱི་སེམས་བསམ་བློ་བཏང་ཡ་ཅིག་དེ་འདྲས་ཀྱི་ཐོག་ནས་དཔེ་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ནས་སྨོན་ལམ་རྒྱག་གི་ཡོད་རེད་བ། ད་དེ་སྨོན་ལམ་རྒྱག་ཡ་དེ་ཁ་ཞེ་གཉིས་མེད་ཡིན་པ་ཡིན་ན་ད་གོ་སྐབས་ཅིག་ཡོད་ན་དེ་ང་ཚོ་ད་ཅིག་ག་ཚོད་ཐུབ་ཐུབ་ཀྱི་འབད་རྩོལ་བྱེད་དགོས་ཅིག་རེད་བ་ཡ། ས་དེ་འདྲ་ཡིན་དུས་ཙང་ནས་འོ་ད་བསམ་བློ་དེ་འདྲ་ཞིག་འཁྱེར་བྱས་འཛམ་བུ་གླིང་འདི་སྒང་ལ་འཛམ་གླིང་འདིའི་མི་དུང་ཕྱུར་70་ཡོད་དེ་ངས་ད་དེ་ཡི་དེ་བདེ་སྐྱིད་ཅིག་ཡོང་ཐུབ་ཡ། བདེ་སྐྱིད་ཟེར་ལབ་དུས་སྡུག་བསྔལ་མང་པོ་ཅིག་ང་ཚོ་མིས་བཟོས་པའི་སྡུག་བསྔལ་རེད། འབྱུང་བ་འཁྲུགས་པའི་སྡུག་བསྔལ་ཡོད་ཡོད་རེད་དེ། བདེ་སྐྱིད་དེ་ང་ཚོ་བྱེད་ཡག་གི་ཡོད་མ་རེད། ད་གང་ལྟར་མིས་བཟོས་པའི་སྡུག་བསྔལ་འཛམ་བུ་གླིང་འདི་སྒང་ལ་དཔེར་ན་ད་ལྟ་རང་ང་ཚོ་དེ་ཞི་བདེ་བག་ཕེབས་བྱས་བསྡད་བསྡད་ཀྱི་ཡོད་རེད། དུས་ཚོད་ད་ག་རང་སྒང་ལ་Middle East ཨེ་ནི་ཨ་ཧྥེ་རི་ཁ་ཨེ་ནི་མི་ག་ཚོད་བསད་ཀྱི་འདུག་ག་རེད་བ་ཡ། ད་འདི་ཡི་འདི་ཆག་སྒོ། མིས་མི་ལ་བརྩེ་བ་བྱེད་ཡག་གི་ཚབ་ལ་མིས་མི་གསོད་ཡག་ཅིག་ད་འཛམ་བུ་གླིང་འདི་ཅིག་ཆགས་འདུག་བ། དམག་ཆེན་གཉིས་པའི་དམག་ཆེན་དང་པོ་དང་གཉིས་པ་དང་ཀོ་རི་ཡའི་དམག་དང་ཝེ་ནམ་གྱི་དམག་བྱས་ནས་དུས་རབས་20་པའི་ནང་ལ་ད་ཧ་ལས་པའི་དམག་འཁྲུག་བརྒྱབ་ཡོད་རེད། ད་དུང་དེའི་བག་ཆགས་རྙིང་པ་ཅིག་མུ་མཐུད་ནས་འཁྱེར་བྱས། ཕྲན་བུའི་དཀའ་ངལ་ཞིག་འཕྲད་པ་ཡིན་ན་ལམ་སང་གསོད་གཏུབ་ཟེར་ཡ་དེ་སྒང་ལ་འགྲོ་བསྡད་ཀྱི་འདུག་བ། འདི་བྱས་ནས་དཀའ་ངལ་སེལ་ཐུབ་ཡ་མི་འདུག་ག་ཇི་ཙམ་གྱིས་ཅིག་གི་ཕ་གི་དྲག་པོ་འཚེ་བའི་ཐོག་ནས་ཕྱིན་པ་དེའི་ཚོད་ཀྱིས་མིའི་སེམས་ལ་འཁོན་འཛིན་ཆེ་རུ་འགྲོ་བསྡད་ཡ་ཅིག་ད་མཐོང་བསྡད་ཡ་དེ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་འོ་ད་ང་རང་ཚོ་ཚང་མ་ལོ་རིམ་པ་དང་པོ་དེ་མི་གཅིག་ཡིན་པའི་ངོས་ནས་འཛམ་བུ་གླིང་འདི་སྒང་ལ་ག་ཚོད་ཐུབ་ཐུབ་ཀྱིས་ད་བྱམས་བརྩེ་སྤེལ་ཐུབ་ཡ་ཅིག་གི། བྱམས་བརྩེ་སྤེལ་ཟེར་ཡ་དེ་ཆོས་དང་འབྲེལ་བའི་སྐད་ཆ་མ་རེད། གང་ལྟར་ཉིན་རེ་ཉིན་རེ་སོ་སོ་གཅིག་སེམས་སྐྱིད་པ་ལུས་པོ་བདེ་ཐང་བའི་ཁོར་ཡུག་བཟང་པོ་ཡོང་ཡ་ལ་ཨེ་ནི་སེམས་པ་བཟང་པོ་བྱེད་ཀྱི་ཡིན་ན་ཕན་གྱི་རེད་བ་ད། སྐྱེ་བ་ཕྱི་མའི་སྐད་ཆ་བཤད་དགོས་མ་རེད། ཨེ་ནི། ང་རང་ཚོ་ནང་པའི་གཞུང་ནས་བརྩིས་ན་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་སྐད་ཆ་བཤད་དགོས་མ་རེད། འཕྲལ་དུ་ང་རང་ཚོ་མི་ཚེ་ད་ག་ཅིག་བག་ཕེབས་པ་ཅིག་དང་བདེ་སྐྱིད་ལྡན་པ་ཅིག་ཡོང་ཡ་ལ་ཡ་བྱམས་བརྩེ་དགོས་འདུག་བ། བྱམས་བརྩེ་སྤེལ་ཐུབ་ཡག་རྒྱུ་མཚན་གལ་ཆེ་ཅིག་དེ་རིང་ཁ་སང་ཚན་རིག་པ་ཚོས་མིའི་ལྷན་སྐྱེས་ཀྱི་རང་བཞིན་དེ་ བྱམས་བརྩེའི་རང་བཞིན་རེད་ཟེར་ནས་ཚན་རིག་པས་འདི་བཤད་ཀྱི་འདུག་ག། བྱས་དེ་འདྲ་ཡིན་དུས་མིའི་ལྷན་སྐྱེས་བྱམས་བརྩེའི་རང་བཞིན་ཡིན་པ་བྱས། མི་དུང་ཕྱུར་70་སྐྱེས་ཙམ་ཉིད་ནས་མ་ཡི་ནུ་ཞོས་བསྐྱངས། མ་ཡི་བྱམས་བརྩེས་བསྐྱངས་བསྡད་པ་ཅིག་ཆགས་བསྡད་དུས་ཙང་ནས་ཚང་མ་ལོག་ལ་ཡ་བྱམས་བརྩེའི་ས་བོན་ཡོད་བསྡད་པ་ཅིག། ད་ནོར་འཁྲུལ་ག་རེ་ཟེར་ལབ་ན། ང་ཚོ་སློབ་སྦྱོང་གི་ནང་ལ་ཡ་བྱམས་བརྩེ་གོང་འཕེལ་གཏོང་ཡག་དང་བྱམས་བརྩེའི་ཕན་ཡོན་ག་འདྲ་ཡོད་པ་དེ་ཚོའི་གྲས་དེ་སློབ་སྦྱོང་ནང་ལོགས་ལ་ཡོང་གི་མི་འདུག་བ། ང་ཚོ་Modern Education་ཟེར་ད་དེ་ཅིག་དངོས་པོ་ཡར་རྒྱས་རྐྱང་རྐྱང་འདྲེས་བསྡད་མཁན་ཅིག་གི་མིག་ཤེས་པ་ཅིག་ཆགས་འདུག་བ། སོ་ད་དེ་ངས་རྟག་པར་དེ་བཤད་ཀྱི་ཡོད། ང་ཚོ་སློབ་སྦྱོང་སྤྲོད་སྟངས་དེ་འདང་གི་མི་འདུག། བྱམས་བརྩེ་ལབ་ན་ནམ་སང་ཆོས་ཀྱི་སྐད་ཆ་ཡིན་པའི་བཟོ་ཞིག་དེ་མ་རེད་ད། བྱམས་བརྩེ་ཟེར་ཡ་དེ་དུད་འགྲོ་ཚུན་ཆད་ཀྱིས་དགའ་པོ་བྱེད་ཀྱི་ཡོད་རེད། དགའ་མོས་བྱེད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་རང་བཞིན་གྱིས་ང་ཚོ་མི་གཅིག་ཡིན་པའི་ངོས་ནས་ཅིག་social animal། སྤྱི་ཚོགས་ལ་བརྟེན་བསྡད་མཁན་གྱི་གང་ལྟར་ཅིག་སྲོག་ཆགས་ཀྱི་རིགས་ཅིག་ཡིན་ཕྱིན་ཆད་ལ་གང་ལ་བརྟེན་ས་དེ་དང་ཨ་ནི་ཕ་གི་ཅིག་ཉེ་པོ་ཡོང་ཡ་ཅིག་དང་གང་ལ་བརྟེན་ས་དེ་ལ་ཅིག་ག་ཟེར་དགོས་རེད། སེམས་ཁུར་ཡོད་བསྡད་པ་ཅིག་དགོས་ཀྱི་རེད་ཟེར་ངས་འདི་བཤད་བསྡད་ཀྱི་ཡོད། འོ་རིམ་པ་དང་པོ་དེ་རེད། བྱས་ཙང་དེ་རིང་ང་རང་ཚོ་དེ་ཡོད་བསྡད་པའི་སྐྱ་སེར་དེ་རང་ཚང་མ་ལོག་མི་གཅིག་ཡིན་པའི་ངོས་ནས་ཅིག་འཛམ་བུ་གླིང་འདི་སྒང་ལ་ག་ཚོད་ཐུབ་ཐུབ་ཀྱི་ཅིག་བྱམས་བརྩེ་སྤེལ་ཡག་གི་དགོངས་པ་བཞེས་དགོས། ཨ་ནི་ཁྱེད་རང་ཚོ་ལྷག་པར་དུ་དེ་ཡང་ད་ལོ་གཞོན་པ་ཚོ་ད་ང་ཚོ་ག་ལེ་ག་ལེ་ད་རྫོགས་འགྲོ་གི་རེད། ད་མི་རྒན་པ་དེ་ཡི་དེ་ཕར་རྫོགས་པའི་རྗེས་ལ་ཡ་ད་གཞུག་གུ་མཐུད་མཁན་ཁྱེད་རང་ཚོ་དེ་ཡི་དེ་རེད། ངས་ནམ་རྒྱུན་དེ་དབྱེ་འབྱེད་བཏང་གི་ཡོད། ལོ་20་མན་ཆད་དེ་ཡི་དེ་དུས་རབས་21་པའི་མི་རེད། ལོ་20་ཡན་ཆད་དེ་ཡི་དེ་དུས་རབས་20་པའི་མི་ཆགས་བསྡད་ཡོད་རེད། དུས་རབས་20་པའི་མི་དེ་ཡི་དེ་ད་ཏུག་ཏུག་ཏུག་རྫོགས་འགྲོ་གི་རེད། ད་དུས་རབས་21་པའི་ད་ཁྱེད་རང་ཚོ་ད་མི་དེ་ཡི་དེ་ད་དུས་རབས་21་པ་ཨ་ནི་2017་ལོ་ལ་ད་སླེབས་བསྡད་ཡོད་རེད། ད་ལོ་བཅུ་ཕྲག་གཅིག་ལྷག་ཙམ་མ་གཏོགས་ཕྱིན་ཡོད་མ་རེད་བ། ད་བཅུ་ཕྲག་ཁ་ཤས་ཤིག་ཡོང་རྒྱུ་རེད་བ། ད་ཁྱེད་རང་ཚོ་དུས་རབས་21་པའི་མི་རབས་འདི་ཡི་འདི་གི་བསམ་བློ་ཡག་པོ་ཅིག་བཏང་ནས་རེད་དང་ཅིག་ཕྱོགས་ཡོངས་ཀྱི་གནས་ཚུལ་བལྟས། ཅིག་ཕྱོགས་གཅིག་རྐྱང་རྐྱང་དང་འཕྲལ་སེལ་གྱི་ཅིག་དགོས་པ་རྐྱང་རྐྱང་བསམ་བློ་མ་བཏང་བྱས་ནས་རྒྱ་ཆེ་ས་ནས་འདུག་བསམ་བློ་བཏང་པ་ཡིན་ན། བྱམས་བརྩེ། འཛམ་གླིང་འདི་བྱམས་བརྩེ་ཅན་ཅིག་ལ་ཡ་སྤེལ་ཐུབ་ན། ཨེ་ནི་དངོས་གནས་དུས་རབས་21་པ་འདི་ཞི་བདེའི་དུས་རབས་ཅིག་ཡོང་ཐུབ་ཡག་གི་རེ་བ་ཏན་ཏན་ཡོད་རེད། དེར་གལ་སྲིད་འཛམ་བུ་གླིང་ཤར་ནུབ་ག་ས་ག་ལ་ཡ་ཞི་བདེ་ཟེར་ལབ་དུས་ཚང་མས་ཅིག་མངོན་པར་བསྟོད་བསྡད་ཡག་རབས་ཅིག་དང་ཚང་མས་དགའ་མོས་བྱེད་བསྡད་ཡག་རབས་ཅིག་ད་ཡིན་ནའི་ཞི་བདེ། སེམས་ཀྱི་ཞི་བདེ་བརྒྱུད་ནས་ཞི་བདེ་བཟོ་ག་དོ་སྣང་ཞིག་ད་ཡོང་གི་ཡོད་མ་རེད། ཤེས་ཀྱི་ཡོད་མ་རེད། ས་ད་དེ་འདྲ་ཡིན་དུས་ཙ་ནས་ཞི་བདེ་ཡོང་བ་ལ་སེམས་ཀྱི་ཞི་བདེ་བརྒྱུད་ནས་ཞི་བདེ་བཟོ་ཡ་རེད་མ་གཏོགས། སེམས་ང་རྒྱལ་དང་ཕྲག་དོག་དང་ཁོང་ཁྲོ་དང་འགྲན་སེམས་དེ་འདྲའི་གཅིག་གི་སྒང་ནས་ཞི་བདེ་ཡོང་ཐུབ་ཡ་ཡོད་ཁྱོན་ནས་ཡོད་མ་རེད། དེ་སོང་ང་། བྱས་ཙང་དེ་འདྲ་ཡིན་དུས་འོ་ད་རིམ་པ་དང་པོ་དེ་ང་མི་གཅིག་ཡིན་པའི་ངོས་ནས་ད་གང་ལྟར་ཅིག་གི་བྱམས་བརྩེ་ལྡན་པ་ཅིག་གི་ད་མི་གཅིག་བཟོ་ཡ། ཨོ། ཨེ་ནི་དེ་འདྲ་བྱུང་ན་དུས་རབས་21་པ་དེ་དངོས་གནས་ཅིག་ཞི་བདེ་བདེ་སྐྱིད་ལྡན་པ་ཅིག་གི་དུས་རབས་ཅིག་ཆགས་ཐུབ་ཡག་གི་རེ་བ་ཡོད་རེད། སྔ་མོའི་རྩིས་བྱས་ན་དུས་རབས་20་པའི་ནང་གི་མིའི་བསམ་བློ་གཏོང་སྟངས་དང་། དུས་རབས་20་པའི་སྨད་ཆ་དེ་བ་མིའི་བསམ་བློ་གཏོང་སྟངས་ཞེ་པོ་ཅིག་འགྱུར་བ་ཕྱིན་འདུག་བ། རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ད་ང་རང་ཚོ་འཛམ་བུ་གླིང་མི་དུང་ཕྱུར་70་ནང་གི་ཆ་ཤས་ཤིག་རེད་བ། དེ་ང་རང་ཚོ་ལས་དེ་འབྲེལ་བ་འདུག་ག། དེ་གཅིག་བྱས། དེ་ནས་རིམ་པ་གཉིས་པ་དེ་དེ་ནི་ནང་པ་ཞིག་ཡིན་པའི་ངོས་ནས་འཛམ་བུ་གླིང་འདིའི་སྒང་གི་ཆོས་ལུགས་ཚང་མ་ལོ་མཐུན་པོ་ཡོང་ཡག་ཅིག་ངས་འབད་རྩོལ་བྱེད་བསྡད་ཀྱི་ཡོད། དེ་བྱེད་ཐུབ་ཡག་ཅིག་དང་འགྲུབ་ཡག་ཅིག་རེད་ཤག། ག་རེ་ཟེར་ལབ་ན་རྒྱ་གར་ལུང་པ་དེ་ནང་ལ་ལྟོས་དང་། ཨ་ནི་མི་དུང་ཕྱུར་1་ལྷག་ཙམ་ཡོད་རེད། དུང་ཕྱུར་10་ལྷག་ཙམ་ཡོད་རེད། ཨ་ནི་འཛམ་བུ་གླིང་འདིའི་སྒང་གི་ཆོས་ལུགས་གཙོ་ཆེ་ཚང་མ་རྒྱ་གར་ནང་ལ་ཡོད་རེད། ཅིག་ཕྲན་བུ་ཕྲན་བུ་ད་ཆོས་ལུགས་ཀྱི་ འཐེན་འཁྱེར་རུ་ཡོང་བསྡད་ཡ་དེ་འདྲ་ཕྲན་བུ་ཕྲན་བུ་ཡོང་གི་ཡོད་རེད་མ་གཏོགས་གཞན་སྤྱི་ཡོངས་ཀྱི་ཐོག་ནས་བཤད་པ་ཡིན་ན་རྒྱ་གར་ཧ་ལས་པའི་ཡག་པོ་རེད་ད། ཆོས་ལུགས་མཐུན་སྒྲིལ་ཧ་ལས་པ་རེད་ཤག་རེད་ད། ཅིག་རྒྱ་གར་ནང་ལ་ཡ་ཨེ་ནི་ཧིན་དུ། ཨེ་ནི་ཁ་ཆེ། ཡེ་ཤུ། ཇེན། ད་ནང་པ་དེ་ཞེ་དྲག་རང་ཡོད་མ་རེད། ད་ནང་པ་བྱས་ནས་དེ་དང་དེ་འདྲ་གི་ཨེ་ནི་སིག་སི་ཁི་ཟིམ། ཨེ་ནི་འདི་ནས་ད་བོམ་བེ་ལ་ཡ་དེ་པར་སི་གི་ཨེ་ནི་ཟོ་ར་ཛོ་དིན། མི་ཞེ་དྲག་ཉུང་ཉུང་རེད། བོམ་བེ་ལ་ཡ་མི་འབུམ་གཅིག་མན་ཙམ་ཞིག་འདུག་ག་དེ་དེ་འཇིགས་སྣང་དང་དེ་ཅིག་ཁོ་ཚོ་ཅིག་དངངས་སྐྲག་བྱ་ཁྱོན་ནས་མི་འདུག་ག་ཧིན་དུ། ཁ་ཆེ། དུང་དེ་ས་ཡ་མང་པོའི་ནང་ལ་ཁོ་བསྡད་བསྡད་ཀྱི་ཡོད་རེད། འཇིགས་སྣང་བྱེད་དགོས་ཁྱོན་ནས་མི་འདུག་ག་ཞེ་དྲག་ཡག་པོ་རེད་ཤག་རྒྱ་གར། ས་དེ་འདྲ་ཡིན་དུས། དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་གི་དཔེར་ན་ཅིག་ཡ་ད་སི་རི་ཡ་བཟོ་འདྲ་བོ། ཕ་སི་ཏེ་ཨབ་གྷ་ནི་སི་ཐན་བཟོ་འདྲ་བོ་ཅིག་དེ་ཚོའི་ནང་ལོགས་ལ་ཡ་ཁ་ཆེ་གཅིག་གྱུར་རེད། ཁ་ཆེ་ནང་ཚ་ཤི་ཡ་དང་སུ་ནིའི་ཐོག་ནས་གསོད་རེས་ག་ཚོད་བཏང་འདུག་བ། དེ་འདྲ་ཞིག་མཐོང་ཡོང་དུས་ཙང་ནས་རྒྱ་གར་ནང་ལ་ཤི་ཡ་དང་སུ་ནིའི་རྙོག་དྲ་ཁྱོན་ནས་གོ་ཡག་ཁོ་རང་མེད་པ། ད་ག་ནང་བཞིན་ཨི་ཇིབ་ནང་ལ་ཡ་ཡེ་ཤུ་དང་ཁ་ཆེ་ཡང་གསོད་རེས་བཏང་འདུག་བ། རྒྱ་གར་ནང་ལ་ཚང་མ་ལ་དཔེ་ཞི་བདེ་ལྷིང་འཇགས་བྱས་བསྡད་བསྡད་པ་རེད་བ། བྱས་ཙང་ང་རྒྱ་གར་མི་འབོར་ཆེན་པོ་དེ་འདྲ་ཅིག་གི་ལུང་པའི་ནང་ལོགས་ལ་ཡ་ཆོས་ལུགས་མི་འདྲ་དེ་ཡི་དེ་ཁོ་གང་ལྟར་ཕ་གི་ཞི་བདེ་མཉམ་གནས་བྱས་ནས་དེ་འདྲ་ཅིག་གི་ཁོ་འགྲུབ་ཐུབ་ཀྱི་ཡོད་རེད། དེ་རྒྱ་གར་རང་བཙན་བྱུང་ནས་བྱུང་བ་ཡང་མ་རེད། ཧ་ལམ་ལོ་སྟོང་ཕྲག་གཉིས་ལྷག་གི་རིང་ལ་འཛམ་བུ་གླིང་གི་ཆོས་ལུགས་མང་པོ་ཅིག་གང་ལྟར་རྒྱ་གར་རང་གི་ནང་ལོགས་ནས་སྐྱེས་པའི་ཆོས་བརྒྱུད་ཨེ་ནི་གྲངས་ཅན་པ། གཅེར་བུ་པ་ལ་སོགས་པ། ཨེ་ནི་རིག་བྱེད་མཐའ་པ་ལ་སོགས་པ་ཅིག་དེ་ཚོའི་གྲས། ཨེ་ནི་ད་ག་ནང་བཞིན་གྱི་རིམ་པས་ཀྱི་ཨེ་ནི་ནང་པའི་ཆོས། ཨེ་ནི་དུས་ཕྱིས་སུ་སི་ཁི་ཟིམ། དེ་ཚོའི་གྲས་དེ་རྒྱ་གར་རང་ནས་སྐྱེས་པའི་ཆོས་རེད། རྒྱ་གར་རང་གི་ཆོས་ལུགས་དཔེར་ན་ནང་པ་དང་ཧིན་དུ་བཤད་པ་ཡིན་ན་བདག་ཡོད་མེད་ཀྱི་རྩོད་པ་ཡོད་རེད། ཨེ་ནི་འཇིག་རྟེན་བཀོད་པ་པོ་ཡོད་མེད་རྩོད་པ་ཡོད་རེད། རེད་དེ་ང་ཚང་མ་མཉམ་དུ་བསྡད་ཀྱི་ཡོད་རེད། མཁས་པ་ཚོས་ཨེ་ནི་ཅིག་གི་བགྲོ་གླེང་གནང་ནས་དེ་འདྲའི་གི་ཐོག་ནས་ཏོག་ཏོག་ཅིག་ཕ་གི་ཅིག་རྩོད་པ་ཤུགས་ཆེན་པོ་འདྲ་ཡོང་གི་ཡོད་རེད་དེ། སྤྱི་ཡོངས་ཀྱི་ཐོག་ནས་འདུག་སེ་བསྡད་ཀྱི་འདུག་བ། འདིའི་ཐོག་ལ་ཡང་རིམ་པས་རིམ་པས་ཀྱི་ཨེ་ནི་དེ་ཟོ་ར་སུ་ཏིན་དེ་གི་ཟེར་ཡ་དེ་བྱས། ཨེ་ནི་ཇུའུ་གི་ཆོས་བྱས། དེ་ནས་ཨེ་ནི་ཡེ་ཤུའི་ཆོས་བྱས། ཁ་ཆེ་ཆོས་བྱས། དེའི་འདི་ད་འཛམ་བུ་གླིང་གི་ཆོས་ལུགས་གཙོ་ཆེ་དེ་ཚོའི་གྲས་རེད། ཚང་མ་རྒྱ་གར་ནང་ལ་ཡོད་རེད་པ། ཧ་ལམ་ལོ་སྟོང་ཕྲག་གཉིས་ནང་ལ་འདུག་སེ་བསྡད་འདུག་བ། བྱས་ཙང་ཀ་འཛམ་བུ་གླིང་འདི་སྒང་ལ་ཆོས་ལུགས་མཐུན་སྒྲིལ་ཡོང་ཐུབ་ཀྱི་རེད། ག་རེ་ཟེར་ལབ་ན། རྒྱ་གར་ལུང་པ་ཨེ་ནི་མི་དུང་ཕྱུར་10་ལྷག་ཙམ་ཡོད་དེ་ངས་འདིའི་ནང་ལ་ཡ་ཨེ་ནི་ཆོས་ལུགས་ཁག་འཛམ་བུ་གླིང་གི་ཆོས་ལུགས་གཙོ་ཆེ་ཚང་མ་ལོ་མཉམ་དུ་བསྡད་ཐུབ་ཀྱི་ཡོད་རེད། དེ་ཡང་ལོ་སྟོང་ཕྲག་ལྷག་གི་རིང་ལ་འདུག་སེ་བསྡད་པ་རེད། དེ་འདྲ་ཡིན་དུས་ཆོས་ལུགས་མཐུན་སྒྲིལ་ཡོང་སྲིད་པ་ཅིག་རེད་ཟེར་ནས་དེ་བསམ་བློ་འཁོར་གྱི་འདུག་བ། འོ་ད་འདུག་ཟེར་ནས་དེའི་ང་ཚོ་ཆོས་པ་ཅིག་ཡིན་པའི་ངོས་ནས་ག་ཚོད་ཐུབ་ཐུབ་ཀྱིས་ད་ཅིག་ཆོས་བརྒྱུད་མི་འདྲ་བ་ཡོད་པ་དེ་ཚོའི་གྲས་དེ་ཅིག་ལྟ་གྲུབ་ཐོག་ལ་མི་འདྲ་བ་ཡོད་རེད། དེ་ཁམས་དང་མོས་པ་དང་བསྟུན་ནས་ལྟ་གྲུབ་མི་འདྲ་ཡོང་དགོས་ཀྱི་རེད། དཔེར་ན་བཅོམ་ལྡན་འདས་ཀྱི་རྗེས་འབྲང་དེའི་ནང་ཚན་ནས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་གཅིག་གྱུར་གྱི་ནང་ལ་ཨེ་ནི་བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ། དེའི་དེ་ནང་གསེས་ལ་ད་ཡང་མི་འདྲ་མི་འདྲ་མི་འདྲ་བྱས་ནས། གང་ལྟར་བཅོམ་ལྡན་འདས་ཀྱི་རྗེས་འབྲང་གཅིག་གྱུར་རེད་དེ། ལྟ་བའི་ཐོག་ནས་མི་འདྲ་མི་འདྲ་མང་པོ་ཡོང་བསྡད་ཀྱི་འདུག་བ། ཁམས་དང་མོས་པ་སྣ་ཚོགས་ཡིན་པ་ཡིན་དུས་ཙང་ནས་བཅོམ་ལྡན་འདས་རང་ཉིད་ཀྱིས་ཨེ་ནི། དཔེར་ན་མདོ་སྡེ་དགོངས་འགྲེལ་ལྟ་བུའི་ནང་ལ་གསུང་སྟངས་གཅིག་ཨེ་ནི། ཡུམ་ཤེར་ཕྱིན་གྱི་མདོའི་ནང་ལ་གསུང་སྟངས་རུ་གཅིག་ད་དེ་དང་དེས་མཚོན་པའི་དེ་འདྲའི་ཡོང་བསྡད་ཀྱི་འདུག་བ། དེ་ཁམས་དང་མོས་པ་མི་འདྲ་བ་ཡོད་པ་ཡིན་དུས་ཙང་ནས་ལྟ་གྲུབ་མི་འདྲ་བ་དགོས་ཀྱི་ཡོད་རེད་བ། རེད་བ། ཟེར་ལྟ་གྲུབ་མི་འདྲ་བ་དེའི་དེ་གི་ཁོ་རང་ཁམས་དང་མོས་པ་དེ་དང་འཚམས་པ་ཅིག་ཡོད་པ་ཡིན་དུས་ཙང་ནས་དེ་མི་ལ་ཕན་གྱི་ཡོད་རེད་བ། བྱས་ཙང་བ་འཛམ་བུ་གླིང་འདི་སྒང་ལ་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་བརྒྱུད་འདི་ཡི་དེ་འཇིག་རྟེན་བཀོད་པ་པོ་ཟེར་ཙང་ནས་ཚང་མ་པའི་བྱམས་བརྩེའི་བདག་ཉིད་བཤད་ཀྱི་ཡོད་རེད། ཨེ་ནི་འཇིག་རྟེན་བཀོད་པ་པོ་དེ་གིས་བཀོད་པ་རེད་ཟེར་ཙང་ནས་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་དེ་ཚང་མ་ལོ་དཀོན་མཆོག་གཅིག་གི་སྲས་སུ་ཆགས་འདུག་བ། བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན་དངོས་གནས་ཅིག་ནུས་པ་ཆེན་པོ་ཡོད་རེད། བསམ་བློ་དེ་འདྲ་ཡིན་དུས་ཙང་ནས་ལྟ་གྲུབ་མི་འདྲ་བ་ཡོད་རེད་དེ། ཁམས་དང་མོས་པ་མི་འདྲ་བ་ཡོད་པ་ཡིན་དུས་ཙང་ནས་ལྟ་ ལྟ་གྲུབ་མི་འདྲ་བ་དེ་ཚོའི་གྲས་དེ་དགོས་ཀྱི་ཡོད་བསྡད་པ་རེད་ཤག་དམིགས་ཡུལ་ཚང་མ་ལོག་བྱམས་བརྩེ་ལྡན་པའི་མི་ཅིག་དགོས་རེད། མི་ཡ་རབས་དྲང་པོ་གཞན་ཕན་གྱི་བློ་ཡོད་པ་དེ་འདྲ་ཅིག་དགོས་རེད། དམིགས་ཡུལ་དེ་གཅིག་གྱུར་རེད་འདུག་བ། ས་དེ་འདྲ་ཡིན་དུས་ཆོས་ལུགས་མཐུན་སྒྲིལ་ཡོང་ཐུབ་ཡག་ཅིག་རེད། རྒྱ་གར་ང་ཚོ་དཔེ་མཚོན་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་འོ་ད་ཆོས་ལུགས་མཐུན་སྒྲིལ་ཡོང་ཡག་ལ་ངས་འདི་འབད་བརྩོན་བྱེད་དགོས་རེད་ལ། ང་ཚོ་ཁྱེད་རང་ཚོས་དེ་དེ་བཞིན་གྱི་འདི་གཅིག་དགོངས་པ་བཞེས་དགོས་རེད། ལྷག་ཏུ་སློབ་གྲྭ་ཕྲུ་གུ་ཚོས་འདི་བསམ་བློ་ཞིག་བཏང་དགོས་རེད། གོ་སོང་ང་། དེ་ནས་ཨེ་ནི་ང་བོད་པ་རེད། ཨེ་ནི་བོད་པ་ཅིག་ཡིན་པའི་ངོས་ནས་ད་བོད་ཀྱི་ལས་དོན་སྐོར་ལ་ཆ་བཞག་ན། དེ་སྔ་ཨེ་ནི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་བྱས་འདུག་བསྡད་པ་རེད། གོང་ས་ལྔ་པ་ཆེན་པོའི་སྐབས་ནས་བཟུང་བ་ཅིག་གིས་ཨེ་ནི་གོང་ས་སྐུ་ཕྲེང་རིམ་བྱོན་ཨེ་ནི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་བྱས་འདུག་ས་རེད། ངས་འདི། དེ་སྔ་བོད་ནང་ཡོད་དུས་ཙང་ནས་ཨེ་ནི་ང་རང་ཚོའི་བོད་གཞུང་དགའ་ལྡན་ཕོ་བྲང་གི་ཅིག་གི་བོད་ཀྱི་ཆབ་སྲིད་ཀྱི་སྒྲིག་འཛུགས་འགྲོ་སྟངས་འདི་ཨེ་ནི་ཅིག་དབང་ཆ་གཅིག་སྡུད་རུ་ག་ལ་གང་འཚམ་ཅིག་ཡོད་བསྡད་པ་ཆགས་བྱས། དེ་འདྲས་ཀྱི་ཐོག་ནས་གང་ལྟར་སྐྱོན་ཆ་མང་པོ་ཅིག་ཡོད་བསྡད་པ་ཅིག་ད་མཐོང་བསྡད་ཀྱི་ཡོད། 50་ཐམ་པའི་ལོ་ལ་ངས་རྒྱལ་སྲིད་ཆོས་སྲིད་ཀྱི་འགན་བླངས་པ་རེད། 52 53་ཅིག་ལ་ལེགས་བཅོས་སྤྱི་ཚོགས་བཙུགས་བྱས། ད་ང་ཚོ་བསྒྱུར་བཅོས་བཏང་དགོས་འདུག་ཡིན་ནའི་ག་ད་རྒྱ་མིའི་ད་གནོན་ཤུགས་ཀྱི་འོག་ནས་ང་རང་ཚོའི་ཅིག་གནས་ཚུལ་དང་འཚམ་པ་ཅིག་གི་བསྒྱུར་བཅོས་གཏོང་ཡག་ཟེར་མཁན་དེ་ང་ཚོ་ལག་ལེན་འཁེལ་ཡོད་མ་རེད། ག་ལ་གང་འཚམ་གྱི་ཅིག་འགོ་ཅིག་བཙུགས་ཡོད་རེད་དེ། མཐའ་འཁྱོལ་བ་གི་བྱུང་ཡོད་མ་རེད། ག་རེ་ཟེར་ན། རྒྱ་མིའི་འདོད་པ་དེ་རྒྱ་མི་ཁོ་རང་ཚོས་རྒྱ་ནག་ནང་ལ་དམངས་གཙོ་བཅོས་བསྒྱུར་བཏང་པ་ད་ག་ནང་བཞིན་ཅིག་གི་ད་བཅོས་བསྒྱུར་ཅིག་དགོས་ཀྱི་ཡོད་རེད། ང་ཚོ་བོད་པས་བཅོས་བསྒྱུར་གྱི་ལས་ཀ་ཅིག་འགོ་བཙུགས་པ་ཡིན་ན་སོ་སོའི་ལུང་པའི་ནང་ལ་རན་པ་ཞིག་ཡོང་གི་རེད་བ། ས་དེ་འདྲ་ཡིན་དུས་དེ་འགལ་རྐྱེན་ཆགས་ཀྱི་རེད་བསམ་ནས་དེ་འདྲ་གི་ཐོག་ནས་ང་ཚོ་འདི་ལམ་འགྲོ་བྱུང་ཡོད་མ་རེད། ད་ཐ་མ་ཨེ་ནི་54་ལོ་ལ་པེ་ཅིང་ལ་ཅིག་ཕྱིན། 56་ལོ་ལ་རྒྱ་གར་ལ་ཅིག་ཡོང་། དེ་ནས་ཨེ་ནི་58་ད་ཟང་ཟིང་དེ་རིགས་འགོ་ཚུགས། ཨེ་ནི་59་ལོ་ལ་ད་ང་ཚོ་བཙན་བྱོལ་བ་ཆགས་པ་རེད། ང་ཚོ་བཙན་བྱོལ་བ་ཆགས་མ་ཐག་ནས་ང་ཚོ་དམངས་གཙོའི་ལམ་ཁ་ལ་འགྲོ་ཡ་དེ་དེ་ཨེ་ནི་ལས་ཀ་འགོ་བཙུགས་པ་རེད། ང་ཚོ་སྤྱི་འཐུས་བསྐོ་ཡ་འོ་འདུག་སེ་ཕྱིན་པ་རེད། དེ་ནས་2001་གི་ལོ་ལ་ཡ་ཨེ་ནི་ང་ཚོའི་ཆབ་སྲིད་ཀྱི་དབུ་ཁྲིད་དེ་དམངས་གཙོའི་འོས་བསྡུའི་ཐོག་ནས་ཡ་སླེབས་བསྡད་ཡ་ཅིག་དང་པོ་དེ་ཟམ་གདོང་རིན་པོ་ཆེ་རེད། ཁོང་གིས་ལོ་10་ཙམ་ཞིག་ནང་ནས། དེ་ནས་དེའི་གཞུག་གུ་བློ་བཟང་སེང་གེ་ལགས་ད་འོས་བསྡུའི་ཐོག་ནས་ཡར་འདུག་སེ་སླེབས་པ་རེད། ད་ག་ད་དེའི་དེ་ད་ཆབ་སྲིད་ཀྱི་འགོ་ཁྲིད་མཁན་དེ་འོས་བསྡུའི་ཐོག་ནས་དམངས་གཙོའི་འོས་བསྡུའི་ཐོག་ནས་ཡར་སླེབས་པའི་ཆབ་སྲིད་ཀྱི་དབུ་ཁྲིད་དེ་གི་འགན་གཙང་མ་འཁྱེར། ང་དེ་ཇུས་གཏོགས་ག་གེ་བྱེད་མ་དགོས་བྱས། ཞེས་2001་གི་ལོ་ནས་ངས་ཕྱེད་རྒན་ཡོལ་བྱས་བསྡད་པ་ཡིན། ད་2011་གི་ལོ་ནས་ང་རྒན་ཡོལ་ཆ་ཚང་བྱས་བསྡད་དེ་ཡོད། ཤེས་སོང་ང་། བྱས་ཙང་ང་རང་གཅིག་པོ་རྒན་ཡོལ་བྱས་པ་ཙམ་དུ་མ་ཟད་པའི་ཨ་ནི་གོང་ས་ལྔ་པ་ཆེན་པོའི་སྐབས་ནས་ད་རྒྱལ་དབང་སྐུ་ཕྲེང་ན་རིམ་ཨ་ནི་ལུགས་གཉིས་ཟུང་འབྲེལ་གྱི་ད་གང་ལྟར་བོད་ཀྱི་འགོ་ཁྲིད་ད་ང་ཚོ་འགྲོ་སྟངས་ཆགས་བསྡད་ཡོད་རེད། ད་འདི་ལམ་ལུགས་འདི་གཞུག་གུ་དོར་བ་ཡིན། སོ་སོ་དང་བས་ཀུན་ནས་བསླངས་ཏེ། དགའ་བཞིན་སྤྲོ་བཞིན་སྤོབས་པ་དང་བཅས་ཏེ་ལམ་ལུགས་འདི་གཞུག་གུ་དོར་བ་རེད། བྱས་ཙང་ཀ་ས་ངས་རྫོང་ཚོ་ལ་ཡ་རྩེད་མོ་རྩེ་བཞིན་གྱི་དེ་འདྲ་བཤད་བསྡད་ཀྱི་ཡོད། ད་སྐུ་ཕྲེང་ལྔ་པའི་སྐབས་ནས་མར་ཚུགས་བསྡད་པའི་ད་ལམ་ལུགས་འདི་ཨེ་ནི་སྐུ་ཕྲེང་14་པའི་ད་སྐབས་ལ་ཡ་བསྡུ་གསོག་བརྒྱབ་པ་ཡིན་ན། འགྱུར་བ་བཏང་པ་ཡིན་ན། ང་དེ་འཛམ་བུ་གླིང་འདི་སྒང་ལ་ཡ་རྒྱལ་དབང་སྐུ་ཕྲེང་14་པ་ཟེར་ཙ་ནས་ཅིག་ཞབས་འདྲེན་ཞུ་མཁན་ཁྱོན་ནས་ཆགས་མེད། བྱས་ཙང་ཀ་ཏཱ་ལའི་བླ་མ་ཨེ་ནི་སྐུ་ཕྲེང་14་པ་ཟེར་ཙ་ནས་འཛམ་བུ་གླིང་འདི་སྒང་ལ་ཅིག་ག་སོགས་བོད་ཀྱི་སྐྱོ་བོ་རང་མེད་པ་ཅིག་བསྡད་བསྡད་ཀྱི་ཡོད་རེད། དེ་འདྲའི་ཅིག་གི་ཁ་ཐུག་ནས་ད་བསྒྱུར་བཅོས་བཏང་བྱས། བཟང་ཁ་ཁྱེར་རེ་ཐོག་ནས་བསྒྱུར་བཅོས་བཏང་ཐུབ་ན་ཡག་པོ་འདུག་ག་ལམ་ལུགས་དེ་མུ་མཐུད་ནས་བསྡད། ཨེ་ནི་སྐུ་ཕྲེང་15་པའི་བཟོ་འདྲ་ཅིག་ཡོང་བྱས་ཕྱོགས་ལུང་པ་གང་བཀོད་མཁན་ཅིག་ཆགས་ནས་ཨེ་ནི་འགྱུར་བ་བཏང་པ་ཡིན་ན་ཨེ་ནི་ཐབས་སྐྱོ་བོ་རེད་པ། ཤེས་སོང་ང་། བྱས་ཙང་ཀ་འདུག་སེ་ཡིན་དུས་ངས་འདི་ གང་ལྟར་ད་ཕྱོགས་ཡོངས་ཀྱི་གནས་ཚུལ་འདུག་བསམ་བློ་བཏང་ནས། འོ་ད་གང་ལྟར་ཨེ་ནི་ངས་ཆབ་སྲིད་ཀྱི་འགན་དབང་འདི་འཁྱེར་མི་དགོས་བྱས། ཡང་དེ་དང་ཆབས་ཅིག་ངས་བོད་རྒྱ་ཆེ་མི་མང་དེ་ཡིན་དེ་ཅིག་ཕར་ཅིག་བློས་བཏང་བཟོ་འདྲ་དེ་འདྲ་རྩ་བ་ཉིད་ནས་མ་རེད་ད། ཤེས་སོང་ང་། ངས་དཔེར་ན་འདི་ལོ་རྒྱུས་བི་ཙི་བཤད་གི། འདི་ནི་ད་ང་དེ་རྒྱ་གར་ཤར་ལ་ཡ་ཨེ་ནི་ཡི་གེ་ཅིག་ཕྱིན་པའི་ཁ་ཐུག་ལ་ཡ་གོ་ཧ་ཊི་ཟེར་དེ་མི་ཡོད། གོ་ཧ་ཊི་ཡིན་ན་ག་ཅིག་རེད། དེ་ནས་གནམ་གྲུ་ཡ་ཆུང་ཆུང་ཅིག་ཡི་གེ་དི་བྲུ་གྷར་ཟེར་ཏེ་གནམ་གྲུ་ཆུང་ཆུང་ནང་ཕྱིན་པ་རེད། ད་གནམ་གྲུ་ཞེ་པོ་ཅིག་གཡུགས་སོང་། ཨའོ་ད་ཤི་མི་ཡོང་བསམ་དྲན་སོང་། བསམ་བློའི་ཟུར་ཞིག་ལ་ད་ང་ད་ཤི་ནའི་མི་གཅིག་རེད། ཡིན་ནའི་བོད་རྒྱ་ཆེ་མི་མང་ས་ཡ་དྲུག་དེ་ང་ལ་ཡ་ཅིག་རེ་བ་རུ་ཅིག་རེ་བའི་མིག་ལྟོས་བྱས། རེ་བའི་མིག་འབུར་ང་བལྟས་བསྡད་ཀྱི་ཡོད་རེད། ཨེ་ནི་ཅིག་ད་དེའི་དེ་ཞེ་པོ་ཅིག་བློ་ཕམ་ཞེ་པོ་བྱུང་གི་རེད་བསམ་ནས་ང་དེ་ཡང་རུ་ཟེར་སོང་། བྱས་ཙང་ངས་ཞེ་ཕུགས་ནས་བོད་རྒྱ་ཆེ་མི་མང་གི་དོན་དག་དེ་ངས་ནམ་ཡང་བརྗེད་ཀྱི་མ་རེད། ཤེས་སོང་ང་། བྱས་ད་ཨེ་ནི་ངས་ཆབ་སྲིད་ཀྱི་ལས་ཀ་བཞག་ཚར་རེད། ད་ང་ཚོ་བོད་ཀྱི་ཁོར་ཡུག་ཐོག་ལ་ངས་ཅིག་ག་ས་ག་ལ་གོ་སྐབས་ཡོད་དུས་ཙ་ནས་ངས་རྟག་པར་དེ་བཤད་བསྡད་ཀྱི་ཡོད། བྱས་ཙང་ཀ་བོད་ཀྱི་ང་ཚོ་མ་འོངས་པ་ལ་ཡ་བོད་ཅིག་ས་མཐོ་ས་གཙང་ས་དང་ཆུ་ཚང་མ་ལ་དངོས་གནས་དྲང་གནས་ཀྱི་གཙང་མ་ཞེ་པོ་ཅིག་ཡོད་བསྡད་པ། ད་དེ་ང་ཚོ་མུ་མཐུད་ནས་ཅིག་ཁོར་ཡུག་གཙང་མ་ཅིག་ཡོང་ཡ་ལ་ཡ་དེ་ལས་འགན་ཅིག་བརྩི་གི་ཡོད། ད་དེ་དང་ཆབས་ཅིག་ང་ཚོ་དེ་བཙན་བྱོལ་གཞིས་ཆགས་ཁག་དེ་ཡི་དེ་ག་ཚོད་ཐུབ་ཐུབ་ཀྱི་ཅིག་ཁོར་ཡུག་དང་གཙང་སྦྲའི་ཐོག་ལ་དོ་སྣང་བྱེད་ཀྱི་ཡོད་རེད་ལ། འདི་ཚང་མས་དོ་སྣང་བྱེད་ཡ་དེ་ཁྱེད་རང་ཚོ་སྤུ་གུ་གཞོན་སྐྱེས་ཚོས་དེ་དོ་སྣང་བྱེད་ཨ། ཤེས་སོང་ཨ། འདུག་སེ་ཅིག་རེད། དེ་ནས་ཨེ་ནི་ད་རྒྱ་རིགས་ཁོར་ཡུག་གི་སྐོར་གྱི་མཁས་པ་ཅིག་ཨི་ཁོ་ལོ་ཇིསི་ཊི། ཨི་ཁོ་ལོ་ཇིསི་ཊི་ཅིག་གིས་རྩོམ་ཡིག་ཅིག་བྲིས་ཤག་ལོ་ཁ་ཤས་ཤིག་གོང་ལ་རེད། རྩོམ་ཡིག་དེ་ནང་ལ་བོད་ཀྱི་ཨེ་ནི་ས་དེ་ཨེ་ནི་ད་བོད་ཀྱི་ད་ག་འདྲ་ཅིག་ས་མཐོའི་ད་བྱང་ཐང་དེ་བཤད་ཀྱི་འདུག་བྱས་འདི་ཨེ་ནི་འཛམ་གླིང་གི་ཚ་དྲོད་ལ་ཡ་འབྲེལ་བ་དེ་འཛམ་གླིང་ལྷོ་ཕྱོགས་དང་འཛམ་གླིང་བྱང་ཕྱོགས་ཀྱི་South Pole, North Pole གི་འཛམ་གླིང་ཅིག་ཚ་དྲོད་ལ་ཡ་འབྲེལ་བ་ཡོད་པ་ནང་བཞིན་བོད་ས་མཐོ་དེ་ད་ག་ནང་བཞིན་གྱི་འབྲེལ་བ་འདུག་བྱས་ཙང་ཁོང་གིས་རྩོམ་ཡིག་དེ་ནང་ལ་འདི་བྲིས་ཤག South Pole, North Pole ཨ་ནི་བོད་ཀྱི་པི་ལེ་ཊོ་དེ་Third Pole, པོལ་གསུམ་པ་དེ་རེད་ཟེར་འདི་བྲིས་ཤག་ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་བོད་ཀྱི་ཁོར་ཡུག་གཙང་མ་གཅིག་གིས་ང་ཚོ་སྲུང་སྐྱོབ་བྱ་ཟེར་དེ་བོད་མི་ས་ཡ་དྲུག་གི་ཨེ་ནི་བདེ་དོན་གཅིག་པོ་མ་ཡིན་པར་གང་ལྟར་འཛམ་གླིང་སྤྱི་ཡོངས་ལ་ཕལ་ཆེར་འབྲེལ་བ་ཡོད་བསྡད་པ་ཞིག་རེད་དེ་ཤག་ཨེ་ནི་གཉིས་ནས་རྒྱ་ནག་ནང་ལ་མར་ཡོང་བསྡད་པའི་ང་ཚོ་ཕལ་ཆེར་རྨ་ཆུ་རེད། རྨ་ཆུ་ཨེ་ནི་ཕལ་ཆེར་དེ་ཡ་ལོ་རི་ཝར་ཟེར་དེ་རྨ་ཆུ་དེ་ཡིན་པ་ཡོད། རྨ་ཆུ་ཡིན་པ་ཡོད། ད་དེ་ནས་ཨེ་ནི་ག་ས་དེ་མེ་ཀོང་རི་ཝར་དེ་ཕལ་ཆེར་འབྲི་ཆུ་ཡིན་པ་ཡོད། ཅེས་གང་ལྟར་རྨ་ཆུ་དང་འབྲི་ཆུ་དང་དེ་ནས་ཨེ་ནི་གཙང་ཆུ། དབུས་ནས་མར་ཡོང་བསྡད་པའི་གཙང་དང་དབུས་ནས་མར་ཡོང་བསྡད་པའི་ཨེ་ནི་གཙང་ཆུ། ད་ཨེ་ནི་སྟོད་ཁུལ་ལ་ཡོད་བསྡད་པའི་ཡ་དེ་ནས་མར་ཡོང་གཙང་པོ་གཅིག་ཡོད་རེད། འོ་ད་དེའི་དེ་ས་རྒྱ་ནག་ནས་པ་ཀི་སི་ཐན་བར་དུ་ས་ཁུལ་དེའི་དེ་ཚང་མ་ལོག་ལ་གང་ལྟར་བོད་ནས་ཡོང་བསྡད་པའི་གཙང་པོ་དེའི་དེ་གི་འབྲེལ་བ་ཆགས་འདུག་ག་བྱས་ཙང་ཀ་གཙང་ཆུ་དེའི་དེ་སྒང་ལ་ཡ་ཕལ་ཆེར་འཛམ་བུ་གླིང་འདིའི་སྒང་གི་མི་ཕལ་ཆེར་དུང་ཕྱུར་བཅུ་གྲངས་ཅིག་གི་ད་སྲོག་དང་འཐུང་ཆུ་ད་ཆུའི་ད་ལས་ཀ་ཆ་བྱེད་ཀྱི་རེད་བ། གང་ལྟར་བོད་ས་མཐོའི་སྒང་ནས་ཡོང་བསྡད་པའི་ཆུ་དེའི་དེ་ལ་འབྲེལ་བ་ཡོད་བསྡད་པ་རེད་འདུག་བ། ས་དེ་འདྲ་ཡིན་དུས་བོད་ཀྱི་ནི་ཁོར་ཡུག་སྐོར་དེ་ཨ་ནི་ཡག་པོ་ཅིག་གི་བདག་གཅེས་ཡག་པོ་ཅིག་དགོས་ཀྱི་འདུག་འོ་ད་དེ་ངས་ཤུགས་ཅིག་རྒྱབ་བསྡད་ཀྱི་ཡོད། དེ་ནས་བོད་ཀྱི་རིག་གཞུང་དེ། བོད་ཀྱི་སྐད་ཡིག་ང་རང་ཚོ་བོད་པའི་སྐད་ཡིག་ཟུར་གསལ་ཅིག་ཡོད་བསྡད་པ་ཅིག་བསྐལ་པ་ཡ་ཐོག་ཁ་ཐུག་ནས་ཕལ་ཆེར་བོད་པའི་སྐད་ཡིག་ཟུར་གསལ་ཅིག་ཡོད་བསྡད་པ་ཕལ་ཆེར་རེད། ད་ཚན་རིག་པ་དེ་འདྲས་ཀྱིས་ཁ་ཤས་དེ་འདྲས་བཤད་ཀྱི་འདུག་ མིའི་སྤྱི་ཚོགས་ཀྱི་ཡར་རྒྱས་འགྲོ་ཡ་དེ་ཐོག་མར་འགོ་ཚུགས་ས་དེ་ཨ་ཧྥེ་རི་ཁ་ནས་བྱུང་བ་རེད། དེ་ནས་འདུག་ག་ལེ་ལ་ཚུར་ཨེ་ནི་མིའི་རིགས་འདི་འདུག་ད་རྒྱ་སྐྱེད་ནས་གཅིག་ཤར་ཕྱོགས་ལ་ཡར་ཡོང་། གཅིག་དེ་བྱང་ཕྱོགས་ལ་ཕར་ཕྱིན་ནས་བྱང་ཕྱོགས་དེ་ཡུ་རོབ་ཀྱི་ད་མི་ཆགས་ཡ་དེ་བྱས། ཤར་ཕྱོགས་ལ་ཡར་འདུག་འགྲོ་མཁན་དེ་གི་ད་དེ་གང་ལྟར་ད་ཨ་རབ་ས་ཁུལ་ད་ཨེ་ནི་ད་བོད་ད་ཅིག་འདི་གི་དེ་བྱས་ཨེ་ནི་རྒྱ་ནག་བྱས་ཨེ་ནི་ཐར་པའི་ཉི་ཧོང་བར་དུ་འདུག་ཟེར་ནས་བཤད་ཀྱི་འདུག་བ། བྱས་ཙང་ཀ་ད་ས་འོག་ནས་མིའི་རུས་པ་རྙིང་པ་དེ་འདྲ་ཐོན་བསྡད་པ་དེ་ཚོ་ཐོག་ནས་འདུག་སེ་ཉམས་ཞིབ་བྱས་ཡོང་དུས་དེ་འདྲ་བཤད་ཀྱི་འདུག་ག་སྔ་ཤོས་དེ་ཨ་ཧྥེ་རི་ཁ་ནང་འདུག་ག་ཟེར་དེ་འདྲ་བྱས་ཡོང་དུས་ཕལ་ཆེར་རྒྱ་རིགས་མ་ཆགས་གོང་ལ་ཕལ་ཆེར་བོད་རིགས་ཆགས་ཡོད་པའི་བཟོ་འདྲ་ཅིག་དེ་འདྲ་ཞིག་འདུག་ག་བྱས་ནས་ད་གང་ལྟར་ད་བར་སྐབས་བ་ད་བོད་ཀྱི་ས་འོག་ནས་ཅིག་མིའི་རུས་པ་ཐོན་བསྡད་པ་དེ་འདྲ་ལ་ཉམས་ཞིབ་བྱས་ཡོང་དུས་རྒྱ་མི་མཁས་དབང་དེ་འདྲས་ཀྱིས་ཞིབ་འཇུག་བྱས་ཡོང་དུས་བོད་ས་མཐོའི་སྒང་ལ་མི་ཆགས་ནས་ལོ་ཕལ་ཆེར་སྟོང་ཕྲག་30 40་དེ་འདྲ་བཤད་ཀྱི་འདུག་བ། འདུག་ཟེར་ནས། གང་ལྟར་ད་འགྲོ་བ་མིའི་རིགས་ད་བོད་ལ་ཡ་སྔ་ས་ནས་ཡོད་བསྡད་པ་ཅིག་རེད། ཨབ་གྷ་ནི་སི་ཐན་དང་དེ་ཚོ་ནས་འདུག་སེ་ཡར་སླེབས་བྱས། ཨེ་ནི་ང་རང་ཚོ་ད་གདོད་མའི་སྐད་ཅིག་མེད་འགྲོ། ད་གང་ལྟར་ཨེ་ནི་རིམ་པས་རིམ་པས་ཀྱི་ཡི་གེ་ཆགས་ཡོང་དུས་ཙང་ནས། ཆོས་རྒྱལ་སྲོང་བཙན་སྒམ་པོའི་ཁ་ཐུག་ལ་ཡ། རྒྱ་གར་གྱི་ཡི་གེ་ལ་དཔེ་བལྟས་བྱས། རྒྱ་གར་གྱི་དེ་བ་ནཱ་ག་རི་ཟེར་གྱི་ཡི་གེ་དེ་དཔེ་བལྟས་ནས་ཨེ་ནི་ང་ཚོ་དབྱངས་དང་གསལ་བྱེད་ཨེ་ནི་གསལ་བྱེད་30་ཟེར་ཚོའི་གྲས་རྒྱ་གར་ཡི་གེ་ལ་དཔེ་བལྟས་བྱས་བཟོས་འདུག་ག་རྒྱ་ནག་ཡི་གེ་ལ་དཔེ་བལྟས་མི་འདུག་ག་ཆོས་རྒྱལ་སྲོང་བཙན་སྒམ་པོ་རང་ཉིད་ཆ་བཞག་ན་མི་རྒྱ་བཟའ་དང་འཁྲུངས་ས་སྐྱོན། ང་ཚོ་ལྷ་ལྡན་སྤྲུལ་པའི་གཙུག་ལག་ཁང་ལ་ཡོད་བསྡད་པའི་ཨ་མདའ་ཇོ་བོའི་ཨ་ནི་ཇོ་བོའི་སྣང་བརྙན་འདི་རྒྱ་བཟས་གདན་འདྲེན་ཞུས་བྱས། འདི་གདན་འདྲེན་ཞུ་ས་འདི་ཤིས་ངན་ཟེར་ཡག་གི་སྔ་མོ་ཐང་རྒྱལ་རབས་ཁ་ཐུག་གི་རྒྱལ་ས་དེ་རེད། འདི་ནས་གདན་འདྲེན་ཞུས་པ་ཞིག་བྱས་ནས་ང་སྔས་མ་རྒྱ་ནག་ལ་55ལོ་ལ་ང་ཡར་རྒྱ་ནག་ནས་ཡར་ལོག་ཡོང་དུས་ཙང་ནས་ཤིས་ངན་ལ་ང་དེ་དུས་སླེབས་པ་རེད། འོ་འདི་ལྷ་ཁང་ཅིག་སྔ་མོ་ཇོ་བོ་འདི་ནས་གདན་འདྲེན་ཞུས་པ་རེད་ཟེར་ནས་ཟེར་གྱི་འདུག་ནང་པའི་ལྷ་ཁང་བྱས་དཀྱིལ་དེ་བཞུགས་ཁྲི་སྟོང་པ་ཞིག་འདུག་འོ་ལྷ་སའི་ཇོ་བོ་དེ་འདི་ནས་གདན་འདྲེན་ཞུས་པ་རེད་ཟེར། བྱས་ནས་འོ་ད་ཞེ་པོ་ཅིག་གི་འབྲེལ་བ་ཡོད་བསྡད་པ་ཆགས་བསྡད་ཡོད་རེད། རེད་དེ་ཡིན་ནའི་ཡི་གེ་ཚོས་དེ་རྒྱ་གར་གྱི་ཡི་གེ་ལ་དཔེ་བལྟས་བྱས་བཟོས་འདུག་བ། ཤེས་སོང་བ། དེ་ནས་དུས་རབས་བརྒྱད་པའི་ནང་ལ་ཨ་ནི་ནང་ཆོས་རྒྱ་ཆེར་སྤེལ་ཡག་ཅིག་གནང་བའི་ཁ་ཐུག་ལ་ཡ་ཨ་ནི་རྒྱ་ནག་ལ་ནང་པ་དར་ནས་ལོ་མང་པོ་ཕྱིན་ཚར་རེད། དཔེར་ན་ང་ཚོས་ཅིག་དབུ་མ་རྩ་བ་ཤེས་རབ་ལྟ་བུ་ཆ་བཞག་ན་བོད་ཡིག་ལ་མ་བསྒྱུར་གོང་ལ་རྒྱ་ནག་ལ་རྒྱ་ཡིག་ནང་ལ་བསྒྱུར་ཚར་རེད་འདུག་ག་རེད་དེ་ཡིན་ནའི་ནང་པའི་ཆོས་དེ་རྒྱ་གར་རང་ནས་ཐད་ཀར་བཞེས་ཡག་གི་དགོངས་པ་བཞེས་ནས་མཁན་ཆེན་ཞི་བ་འཚོ་བགྲེས་སོང་དེ་ཨེ་ནི་ནཱ་ལེནྡྲ་ནས་ཚུར་གདན་ཞུ་གནང་བྱས། ཨེ་ནི་ང་རང་ཚོ་ནམ་རྒྱུན་ཡོངས་གྲགས་མཁན་སློབ་ཆོས་གསུམ་བྱས་ནས་ད་གསུང་ཡག་དེ་དེ་བྱས། ཨེ་ནི་མཁན་ཆེན་ཞི་བ་འཚོ་ནཱ་ལེནྡྲའི་མཁས་པའི་དབང་པོ་རེད། བྱས་ནས་ཨེ་ནི་ཁོང་གིས་ངོ་སྤྲོད་གནང་ནས་ཨེ་ནི་ཀླུ་སྒྲུབ་ཀྱི་རིགས་ཚོགས་བྱམས་ཆོས་སྡེ་ལྔ་ལ་སོགས་པ་ཨེ་ནི་ཕྱོགས་གླང་ཆོས་གྲགས་ཀྱི་ཚད་མའི་གཞུང་འདི་ཚོའི་གྲས་ནི་ཨེ་ནི་ཁོང་གིས་ད་ཕལ་ཆེར་ངོ་སྤྲོད་སྲོལ་གཏོད་གནང་བྱས་ཨེ་ནི་ང་ཚོ་བོད་ལ་ཡ་གཞུང་ཆེན་འདི་ལྟ་ཡག་ཅིག་འདུག་འགོ་ཚུགས་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་བོད་ཀྱི་ཆོས་རྒྱལ་ཚོས་རྒྱ་ཡི་རྒྱལ་པོ་དང་ཐུན་མོང་མ་ཡིན་པའི་ད་འབྲེལ་བ་ཡོད་བསྡད་པ་བྱས་འདུག་ས་རེད། རེད་དེ་ཡིན་ནའི་ཡི་གེ་དང་ཨེ་ནི་སངས་རྒྱས་པའི་ཆོས་གསུང་དུས་ཙང་ནས་རྒྱ་གར་རང་ནས་ཐད་ཀར་བཞེས་ཡག་གི་དགོངས་པ་བཞེས་འདུག་བ། དེ་འདྲའི་ཅིག་གི་ད་གནས་སྟངས་འོག་ནས་ང་ཚོ་བོད་པ་ང་ཚོ་བོད་ཡིག་ང་ཚོ་ཟུར་དུ་ཡོད་རེད་བ། རེད་བ་ཡ། ཨེ་ནི་བོད་སྐད་ཡོད་ཡོད་པ་བྱས་ཨ་འདུག་བྱས་ནས་ཞེ་པོ་ཅིག་རེད་ཤག་ད་བོད་ཡིག་འདིའི་ནང་ལ་ཨེ་ནི་མཁན་ཆེན་ཞི་བ་འཚོའི་སྐུ་དུས་ནས་བྱས་ནས་བཀའ་དང་བསྟན་བཅོས་ཚུ་བསྒྱུར་ཡག་གི་འགོ་ཚུགས་ནས་ད་རིམ་པས་རིམ་པས་ཀྱི་གང་ལྟར་ང་རང་ཚོ་ནམ་རྒྱུན་ཡོངས་གྲགས་ཀྱི་ བཀའ་འགྱུར་པོ་ཏི་100། བསྟན་འགྱུར་པོ་ཏི་220་རྩ་གྲངས་བྱུང་ཡོད། ད་པོ་ཏི་300་ལྷག་ཙམ་རྒྱ་གར་ནས་ཚུར་བསྒྱུར་འདུག་ག། དེའི་དེ་ང་ཚོ་བོད་ཡིག་ནང་ལོགས་ལ་ཚུར་བསྒྱུར་བ་ཙམ་དུ་མ་ཟད་པའི་ད་རེས་ཁ་སང་ཅིག་སྔར་གྱི་ལེགས་སྦྱར་གྱི་མ་ཡིག་དེ་འདྲ་ཁ་ཤས་ཁ་ཤས་རྙེད་ཡོང་དུས་དེའི་བརྗོད་བྱ་ཏོག་ཙམ་གོ་ཁག་པོ་བྱས་ནས་ཤེས་ཁག་པོ་དེ་ཚོ་གྲས་དེ་བོད་ཡིག་ལ་བསྡུར་བ་ཡིན་ན་བོད་ཡིག་གི་འགྱུར་དེ་ཡག་ཤོས་རེད་ཤག་དེ་མཁས་པ་དེ་འདྲ་གིས་ཟེར་གྱི་འདུག་ག། བོད་ཡིག་གི་འགྱུར་འདི་རྒྱ་ནག་གི་འགྱུར་ལས་བོད་ཡིག་གི་འགྱུར་འདི་ཞེ་དྲག་ཡག་ག་ཟེར་ཏེ་བཤད་ཀྱི་འདུག་ག། ཟེར་བ་གང་ལྟར་ཕལ་ཆེར་རྒྱ་ནག་ནང་ལ་ཅིག་གཞུང་འགའ་ཤས་བོད་ཡིག་ནང་ལ་མ་བསྒྱུར་དེ་འདྲའི་ཨ་འདྲ་ཡོད་ས་རེད། རེད་དེ་ད་སྤྱི་ཡོངས་ཀྱི་སྡོམ་བརྒྱབ་ན་ཕལ་ཆེར་ང་ཚོ་བཀའ་འགྱུར་བསྟན་འགྱུར་པོ་ཏི་300་ལྷག་ཙམ་ཡོད་བསྡད་པ་དེ་འདྲ་ནང་བཞིན་ཅིག་གི་གཞུང་ཕལ་ཆེར་ཨ་ཡོད་བསམ་པ་ཞིག་འདུག། ཨེ་ནི་གཉིས་ནས་བོད་གངས་ཅན་གྱི་ལྗོངས་ལ་ཡ། ཨེ་ནི་ཆོས་རྒྱལ་སྲོང་བཙན་སྒམ་པོ་དང་ཨེ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གཙོ་ཆེ་ཤོས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐབས་ནས་ད་སངས་རྒྱས་པའི་ཆོས་ཕར་དར་འཕེལ་འགྲོ་ཡག་གི་དཔེ་ལས་གཞི་རུ་ཆེན་པོ་ཅིག་སྤེལ་གནང་ནས་ད་དེ་ནས་མར་བྱས་ནས་ག་ད་ཨེ་ནི་བཀའ་འགྱུར་བསྟན་འགྱུར་པོ་ཏི་300་ལྷག་ཙམ་ཡོད་རེད་ལ། དེ་ཡི་དེ་གི་དགོངས་འགྲེལ། ང་རང་ཚོ་བོད་རང་གི་ཨེ་ནི་བསྟན་པ་སྔ་དར་གྱི་སྐབས་བསྟན་པ་ཕྱི་དར་གྱི་སྐབས་ག་གང་ལྟར་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་མཁས་པའི་སྐྱེས་བུས་གཞུང་འགྲེལ་བརྩམས་བཞག་པ་དེ་ཕལ་ཆེར་ད་ངས་པོ་ཏི་ཞིབ་ཕྲའི་གྲངས་ཀ་ག་ཚད་ངས་ཡང་ཤེས་ཀྱི་མེད་དེ་གང་ལྟར་ཚོད་དཔག་བྱས་ན་པོ་ཏི་ད་ག་ཚོད་ཁྲི་སྐོར་ཅིག་ཏན་ཏན་ཡོད་རེད། དེ་རྒྱ་ཡིག་ནང་ལ་རྒྱ་ཡི་མཁས་པ་མང་པོ་བྱུང་ཡོད་རེད་དེ། དེ་འདྲའི་གི་གཞུང་གི་རྩོམ་པ་ལྷག་དོན་དུ་ཡང་གཞུང་ཆེན་གྱི་འགྲེལ་པ་བརྩམས་བཞག་པ་དེ་ཞེ་དྲག་རང་ཨ་ཡོད་བསམ་གི། ས་འདི་འདུག་སྡོམ་བརྒྱབ་ཡོང་དུས་ཙ་ནས་སྔར་ལོ་རྒྱུས་ཀྱི་ནང་ལ་Egyptian Civilization ཟེར་ཡ་དེ་སྔ་ཤོས་ཤིག་བརྩི་གི་ཡོད་རེད། Indus Valley Civilization ཟེར་ཡ་དེ་སྔ་ཤོས་གཅིག་རེད། དེ་རྒྱ་གར་གྱི་Civilization འབྱུང་ཁུངས་འདི་རེད་པ་ད། དེ་ནས་རྒྱ་ནག་གི་Civilization དེའི་དེ་གསུམ་འདུག་བསྡུར་ཡོང་དུས་ཙ་ནས་གང་ལྟར་Indus Valley གི་Civilization དེ་མཁས་པ་མང་པོ་བྱུང་བསྡད་པ་ཅིག་ཕལ་ཆེར་རེད་ཤག། ད་ང་ཚོ་ཡོངས་གྲགས་དཔེར་ན་པཎ་གྲུབ་17་དེ་ཡི་དེ་གང་ལྟར་ད་རྒྱ་གར་གྱི་རིག་གཞུང་ཐོག་ནས་བྱུང་བསྡད་པ་རེད། རྒྱ་གར་གྱི་རིག་གཞུང་འདི་གི་གང་ལྟར་མཁས་པའི་སྐྱེས་བུ་མང་པོ་ཞེ་པོ་ཅིག་ཐོན་འདུག་བ། ཕལ་ཆེར་Egyptian Civilization ཕལ་ཆེར་དེ་འདྲ་ཡོད་མ་རེད། རྒྱ་ནག་གི་Civilization དེ་འདྲ་རང་ཨ་ཡོད་བསམ་གི། ས་དེ་འདྲ་ཡིན་དུས་ད་རྒྱ་གར་གྱི་ཨེ་ནི་ད་སངས་རྒྱས་པའི་ཆོས་གཙོ་བོ་རེད། ཨེ་ནི་སངས་རྒྱས་པའི་ཆོས་གཙོ་བོ་རེད་དེ། ཨེ་ནི་པཎ་གྲུབ་17་གྱི་གཞུང་དེ་ཡི་དེ་མ་གཏོགས་བལྟས་ཡོང་དུས་ཙ་ནས་དེའི་ཚེ་དེའི་དུས་ལ་ཡོད་བསྡད་པའི་མུ་སྟེགས་པའི་ལྟ་གྲུབ་དེ་ཚོ་གྲས་མང་ཆེ་ཐོན་ཡོང་གི་འདུག་བ། དཔེར་ན་སློབ་དཔོན་ལེགས་ལྡན་གྱི་དབུ་མ་སྙིང་པོ་རྩ་འགྲེལ་འདུག་སེ་མར་བལྟས་ཡོང་ན་དེའི་ཚེ་དེའི་དུས་ཀྱི་རྒྱ་གར་གྱི་ཨེ་ནི་ཕྱི་རོལ་པའི་གྲུབ་མཐའ་ག་འདྲ་ག་འདྲ་ཡོད་པ་དེ་ཚོའི་གྲས་དེ་མར་བཀོད་ནས། ད་ག་ནང་བཞིན་ཚད་མ་རྣམ་འགྲེལ་ནང་ལ་ཡིན་ནའི་རེད། འོ་དེ་ཚོ་ནང་ལོགས་ལ་མུ་སྟེགས་པའི་ཕྱོགས་སྔ་བླངས་ཡོང་དུས་ཙ་ནས་ད་ག་ད་མང་པོ་ཅིག་འདི་ནང་ཐོན་ཡོང་གི་འདུག་བ། དེའི་ཚེ་དེའི་དུས་ཀྱི་རྒྱ་གར་གྱི་མཁས་པ་ཚོས་ཅིག་ག་ཚོད་པའི་ཅིག་བཞེད་པ་མི་འདྲ་མི་འདྲ་ཡོད་པ་དེ་ཚོ་ཐོན་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཕལ་ཆེར་ང་ཚོ་བོད་ཀྱི་བོད་ཡིག་ནང་ལ་ཡོད་བསྡད་པའི་རྒྱ་གར་མཁས་པའི་གཞུང་འདི་གི་དེ་ཕལ་ཆེར་གསལ་ཤོས་དང་རྒྱས་ཤོས་ཡིན་པའི་བཟོ་ཞིག་འདུག། ཁྱོད་གོ་གི་འདུག་གས། ཁྱེད་ཚོ་གོ་གི་འདུག་གས། ཕྲུ་གུ་ཚོ་གོ་གི་འདུག་གས། ཨོ། བྱས་ཙང་ངས་དེང་སང་རྩེད་མོ་རྩེ་བྱས་རྒྱ་གར་ཚོ་ངས་རྩེད་མོ་རྩེ་བཤད་བསྡད་ཀྱི་ཡོད། སྔ་མོ་ང་ཚོ་བོད་པ་ག་གེ་ཤེས་ཀྱི་ཡོད་མ་རེད། དེ་ན། ཅིག་གྲི་ཅིག་ཁྱེར་མདུང་ཅིག་ཁྱེར་ཨེ་འདུག་ཟེར་ནས་སེམས་ཅན་དགའ་རབ་ཅིག་བསྡད། འདུག་ཟེར་ནས་ང་ཚོ་འབྲོག་པའི་བཟོ་འདྲ་ཅིག་རེད། སོག་པོ་དང་བོད་པ་ཕལ་ཆེར་འདྲ་པོ་འདྲ་པོ་རེད། བྱས། ཅིག་ཏོག་ཙམ་འགལ་རྐྱེན་འཕྲད་པ་ཡིན་ན་བསད་བཅོམ་འདུག་ཟེར་ཐལ་བའི་དོན་འགྲེལ་ཤིན་ཏུ་བརླག་གི་ཡོད་རེད། ང་ཚོ་བོད་པ་དང་སོག་པོ་བོད་འདྲ་པོ་ཞེ་དྲག་རེད་ཤག། ས་རྡོའི་སྒང་གི་ད་འབྲོག་པའི་བཟོ་འདྲ་ཅིག་བསྡད་མཁན་ཅིག། སོག་པོའི་རིག་གཞུང་ནང་དང་། བོད་ད་ག་ད་རིག་གཞུང་ཟེར་བ་རེད་པས། ད་ཅིག་གོམས་གཤིས་དེ་འདྲས། དཔེར་ན་ང་ཚོ་ཐུག་ཁང་པའི་ཐུག་ཟེར་ཡ་དེ་བོད་སྐད་ནང་ལ་གོ་ཡ་ཟེར་གྱི་མི་འདུག་ག། དེ་སོག་སྐད་ནང་ནས་ཚུར་ཡོང་བ་རེད་ཤག་ཐུག་ཟེར་ཡ་དེ། བྱས་ཙང་ང་ཚོ་སོག་པོ་དང་བོད་པ་འབྲེལ་བ་ཞེ་པོ་ཞིག་འདུག། ཕལ་ཆེར་མི་ཚེ་འགྲོ་སྟངས་དེ་གཅིག་པ་གཅིག་པའི་བཟོ་འདྲ་ཅིག་ཕལ་ཆེར་ཡིན་ས་རེད། བྱས་ཙང་ཀ་བྱ་བ་འདུག་ཟེར་ནས་ཨེ་ནི་རིམ་པས་རྗེ་རིན་པོ་ཆེས་གསུངས་པ་ནང་བཞིན་རེད། ཨེ་ནི་རྒྱ་གར་གྱི་ཨེ་ནི་རྣམ་དཔྱོད་འདི་བོད་ལ་སླེབས་ནས་ཨེ་ནི་བོད་མུན་པའི་གླིང་འདི་ཨེ་ནི་རྦད་དེ་དངོས་གནས་ཅིག་གི་རྣམ་དཔྱོད་ལྡན་པའི་ལུང་པ་ཆགས་པ་རེད་ཟེར་ནས་རྗེ་རིན་པོ་ཆེས་གསུང་ཡ་དེ་བདེན་པ་རེད་འདུག་བ། ཨོ། བྱས་ཙང་ཀ་བྱས་ནས་འོ་ད་གང་ལྟར་བོད་པས་ང་ཚོ་དེར་སྐྱེས་ས་ཅིག་ད་གཞུང་ཆེན་འདི་ཡི་འདི་གང་ལྟར་རྒྱ་གར་ནས་བསྒྱུར་རེད། ང་ཚོ་བསམ་བློ་གཏོང་ཡག་རུ་ཏོག་ཙམ་ཡོད་པ་དེ་འདི་གཞུང་ཆེན་འདི་ཡི་འདི་ཐོག་ནས་བྱུང་བ་རེད། འདི་འདྲ་ཡིན་དུས་ང་ཚོས་ཅིག་བསམ་ཡག་དང་སྒོམ་ཡག་བཤད་ཡག་དེ་ཡི་འདི་རྒྱ་གར་ནས་བྱུང་བ་ཤ་སྟག་རེད། བྱས་ཙང་ཀ་ལོ་རྒྱུས་ཀྱི་ཐོག་ནས་ཨེ་ནི་རྒྱ་གར་ཚོ་ང་ཚོའི་སློབ་དཔོན་རེད་ཟེར་བསྡད་ཀྱི་ཡོད། ང་ཚོ་ཨེ་ནི་སློབ་དཔོན་མཁས་པའི་དགེ་ཕྲུག་རེད། ཡིན་ནའི་ང་ཚོ་དགེ་ཕྲུག་འདྲ་འདྲའི་ནང་ནས་བློས་འཁེལ་བའི་དགེ་ཕྲུག་ཅིག་ཡིན་ད་ཟེར་ངས་བཤད་བསྡད་ཀྱི་ཡོད། རྒྱ་གར་སློབ་དཔོན་རང་གི་ཡུལ་ལ་ཡ་པའི་རིག་གཞུང་དེ་ཚོ་དར་རྒུད་སྣ་ཚོགས་ཡོད་པའི་ཁ་ཐོག་ལ་ང་ཚོ་བོད་པས་གྲ་གྲུ་མ་ཉམས་པ་ཅིག་ང་ཚོ་བདག་པོ་རྒྱབ་ཅིག་བསྡད་པ་རེད་བ། བྱས་ཙང་བློས་འཁེལ་བའི་སློབ་མ་རེད་འདུག་བ། ད་འདུག་ཟེར་ནས་དེར་སྐྱེས་སའི་དུས་ཚོད་ལ་ཡ། སྔོན་ང་ཚོ་རྒྱ་གར་མཁས་པའི་རྩ་ནས་ཚུར་སློབ་སྦྱོང་བྱས་པ་རེད་བ། ང་ཚོ་དགེ་ཕྲུག་རེད་བ། ད་དེར་སྐྱེས་སའི་དངོས་ཡོད་གནས་ཚུལ་ལ་ཡ། ང་ཚོ་དགེ་ཕྲུག་ཚོའི་ཤེས་ཡོན་འདི་དགེ་རྒན་ཚོ་ཡིད་བརྗེད་ཚར་རེད། བྱས་ཙང་ངས་རྩེད་མོ་རྩེ་ནས་རྒྱ་གར་ང་ཚོ་གནའ་རབས་ལ་ཡ་ང་ཚོའི་དགེ་རྒན་རེད། ང་ཚོ་དགེ་ཕྲུག་རེད། དེར་སྐྱེས་ས་འདུག་ཨ་རྒྱུ་ལོག་བྱས། དགེ་ཕྲུག་ཚོ་མཁས་པ་ཆགས་ཡོད་ད། རྒྱ་གར་གྱི་རིག་གཞུང་དགེ་ཕྲུག་ཚོས་མང་ཤེས་ཀྱི་ཡོད་རེད། ཁྱེད་རང་ཚོ་བརྗེད་ཚར་རེད་ཟེར་ངས་འདི་འདྲ་བཤད་བསྡད་ཀྱི་ཡོད། ཕལ་ཆེར་འདི་རེད། ཡག་པོ་ཅིག་བསམ་བློ་གཏོང་དང་། མཁས་དབང་མང་པོ་ཐུག་འདུག་གོ་བསྡུར་བྱས་ན་ཤེས་ཀྱི་རེད། བྱས་ཙང་ཀ་དེ་གྱིས་དེ་གང་ལྟར་བོད་མི་རིགས་ཀྱི་རྣམ་དཔྱོད་ཀྱི་རྩལ་ལས་ད་ཐོན་པ་ཞིག་ཡིན་པ་དེ་གསལ་པོ་ཞིག་རེད། ཨེ་ནི་ང་རང་ཚོའི་བོད་ཡིག་འདི་རྒྱ་གར་མཁས་པའི་རིག་གཞུང་ཚད་མའི་སྐོར་དང་ཨེ་ནི་ལྟ་གྲུབ་སྐོར་དང་འོ་དེ་འདྲས་ཀྱི་ཨེ་ནི་སེམས་ཁམས་རིག་པ་དེ་འདྲས་འགྲེལ་བཤད་རྒྱག་དགོས་བྱུང་ན་བོད་ཡིག་དང་བོད་སྐད་དེ་ཡག་ཤོས་ཆགས་འདུག་ག། ད་འདི་ང་ཚོ་བོད་མི་རིགས་ཀྱི་གཟི་བརྗིད་རེད་ད། ཁྱེད་རང་ཚོ་གོ་གི་འདུག་གས། སྤུ་གུ་ཚོ་གོ་གི་འདུག་གས། དངོས་གནས་དྲང་གནས་ང་ཚོའི་མེས་པོ་ཚོས་དཀའ་ལས་ཞེ་པོ་ཞིག་བརྒྱབ་པ་རེད། རྣམ་དཔྱོད་ཧ་ལས་པ་རེད་ཤག། དངོས་གནས། ད་ལྟ་དེ་ང་ཚོ་བོད་མི་རིགས་ཀྱི་གཟི་བརྗིད་རེད་ཤག། དེར་སྐྱེས་ས་རྒྱ་ནག་ནང་ལ་ད་ནང་པའི་ཆོས་ལ་དོ་སྣང་བྱེད་མཁན་མི་ས་ཡ་400་སྐོར་འདུག་བ། དུང་ཕྱུར་ག་ཚོད་རེད། 40་ཙམ་ད་ཡོང་བསྡད་ཀྱི་འདུག་བ། རྒྱ་ནག་ནང་ལ་40་རེད་པས། ད་དུང་ཕྱུར་4་ཡིན་པ་རེད། བྱས་ནས་བ་ད་དེ་ཚོ་མང་པོ་ཅིག་གིས་བོད་ཀྱི་ནང་ཆོས་ལ་གཞི་ནས་ཅིག་གི་ངོ་མཚར་རུ་སྐྱེས་ནས་བོད་ཀྱི་ནང་ཆོས་ཀྱི་ཐོག་ནས་ནང་ཆོས་འགྲེལ་བཤད་རྒྱག་ཡ་འདུག། རྒྱ་ནག་ནམ་རྒྱུན་ཨ་ད་ཅིག་ཆོས་པ་དང་དགོན་པ་དེ་ཚོ་གྲས་ཀྱིས་ཅིག་འདོན་པ་འདོན་མདོ་འདོན་བསྡད་ཡ་དང་ཆོ་ག་འདོན་བསྡད་ཡ་འདྲ་མ་གཏོགས་འགྲེལ་བཤད་རྒྱག་ཡ་མི་འདུག་དེ་འདྲ་བཤད་ཀྱི་འདུག་ག། ས་དེ་འདྲའི་བསམ་བློ་བཏང་དུས་ང་ཚོ་བོད་ལོ་རྒྱུས་ཐོག་ནས་ང་ཚོ་བརྩིས་པ་ཡིན་ན་དངོས་གནས་ཅིག་བོད་མི་རིགས་འདི་རླབས་ཆེན་གྱི་མི་རིགས་ལོ་རྒྱུས་ཡོད་བསྡད་པ། ཨ་ནི་དངོས་གནས་ཅིག་གི་རྣམ་དཔྱོད་ཀྱི་ཐོག་ནས་ཅིག་གི་སྤུས་ཀ་རུ་ཆ་ཚང་བསྟན་ཐུབ་ཡག་ཅིག་གི་འདི་རེད་ཤག། བྱས་ཙང་ཀ་ང་ཚོ་སྤུ་གུ་ཚོས་ད་དེ་འདྲའི་གི་ང་ཚོ་བོད་མི་རིགས་ལོ་རྒྱུས་ཡོད་པ། དངོས་གནས་ཅིག་གི་གཟི་བརྗིད་ལྡན་པ། ཤེས་ཡོན་ཡོད་པ། རྣམ་དཔྱོད་ཡོད་པ། འོ་དེ་འདྲས་ཀྱི་ད་གང་ལྟར་རིག་གཞུང་འདི་ཁྱེད་རང་ཚོ་འཛིན་མཁན་ཆགས་བསྡད་ཡོད་རེད། གཙོ་ཆེ་ཤོས་ད་དགེ་འདུན་པ་ཚོ་ད་དེ་ཡི་དེ་གང་ལྟར་རྩ་བ་བློ་ལ་ཟིན། འགྲེལ་པ་ཚིག་རེ་རེ་ནས་མར་འགྲེལ་བཤད་བརྒྱབ། ཨ་ནི་དེ་ཡི་དེ་མར་ཞིབ་འཇུག་བྱས་ནས་མཐའ་དཔྱད་ཡོང་དུས་ཙང་ནས། གཞན་ལུགས་དགག་པ། རང་ལུགས་བཞག་པ། དེ་ལ་རྩོད་པ་སྤོང་བ་ཟེར་ནས་གཏན་ཚིགས་རིག་པའི་ཐོག་ནས་བཅོམ་ལྡན་འདས་ཀྱིས་གསུངས་པ་རེད་ཟེར་ལུང་ཙམ་ལ་སྐྱབས་སུ་མི་མཆི་བ། རྒྱུ་མཚན་གྱི་ཐོག་ནས་བརྟག་དཔྱད་བྱས་བརྟག་དཔྱད་བརྟག་དཔྱད་བྱས་འདུག་བྱས་ནས་ད་གཞི་ལམ་འབྲས་གསུམ་གྱི་རྣམ་གཞག་གཏན་ལ་ཕབ་ཡག་ཆགས་ཀྱི་འདུག་བ། ས་དེ་འདྲ་ཡིན་དུས་དེ་རིང་ཁ་སང་ཚན་རིག་པ་མཉམ་དུ་ལ་ང་ཚོ་ད་སྐད་ཆ་བཤད་ཅིག་ཡོད་བསྡད་པ་དེ་ང་ཚོས་སློབ་སྦྱོང་རིག་པའི་ལམ་ནས་བརྟག་དཔྱད་བྱེད་ཡག་ཅིག་དེའི་བཅོམ་ལྡན་འདས་ཁོ་རང་གིས་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཅེས་ནས་གསུངས་པ་འདིའི་ཐོག་ནས་ང་ཚོ་ད་ཅིག་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ག་རེ་ཡིན་ནའི་ཁོ་རྒྱུ་མཚན་གྱི་ཐོག་ནས་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ་ཅིག་ཆགས་ཀྱི་འདུག་བ། དེ་དཔེ་གལ་ཆེན་པོ་རེད་ཤག། ང་རང་ཚོ་ཚད་མའི་གཞུང་ནས་ཅིག་ལྐོག་གྱུར་རྗེས་དཔག་གི་ཐོག་ནས་ཤེས་དགོས་ཡ་དེ་ཚོ་གྲས་དེ་ད་གཏན་ཚིགས་འགྲོ་གི་ཡོད་རེད། ཨ་ནི་རྗེས་དཔག་ལོང་བ་གྱུར་པ་ཟེར་ལབ་པ་རེད། མཐར་མྱོང་བ་ལ་གཏུགས་དགོས་ཡ་དང་མངོན་གྱུར་ལ་གཏུགས་དགོས་ཡ་ཅིག་རེད་པ་ཡ། བྱས་ཙང་ད་མཐོང་བ་མངོན་གྱུར་ཆགས་ཡིན་དུས་ཚན་རིག་པས་མཐོང་བ་མངོན་གྱུར་དེ་རྩད་གཅོད་བྱེད་འགྲོ་བསྡད་ཀྱི་འདུག་བ། བྱས་ཙང་ཀ་ང་ཚོ་ཕ་གིའི་མཐར་ཨེ་ནི་མཐོང་བ་མངོན་གྱུར་ལ་གཏུགས་ནས་འགྲོ་གི་ཡོད་པ་ཡིན་དུས་ཙང་ནས་ཚན་རིག་པས་ཕ་གིའི་ཞིབ་འཇུག་བྱས་ནས་གཏན་ལ་ཕབ་བཞག་པ་དེའི་དེ་ང་ཚོ་ལག་སྦྲེལ་བྱས་ནས་འགྲོ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཅེས་ཨ་ད་བར་དུ་ངའི་ངོས་ནས་ཆ་བཞག་ན་ད་ལོ་30་ལྷག་ཙམ་རིང་ལ་ཚན་རིག་པ་མཉམ་དུ་འབྲེལ་བ་བྱས་བྱས་འདུག་སེ་རེད། རེད་བ། འགོ་སྟོད་ང་དེ་ཚན་རིག་པ་མཉམ་དུ་ལ་འབྲེལ་བ་བྱེད་ཡག་གི་བསམ་བློ་ཐོག་མར་འཁོར་བ་བྱས། ངས་ཨེ་ནི་ངོ་ཤེས་པ་དེ་འདྲ་ཁ་ཤས་ལ་ངས་དེ་ལབ་ཡིན། ང་དེ་འདྲའི་གི་བསམ་བློ་ཞིག་འཁོར་གི། ཚན་རིག་པ་མཉམ་དུ་འབྲེལ་བ་བྱེད་ཡག་གོ་བསྡུར་བྱེད་ཡག་དེ་ཕྱི་རྒྱལ་མི་དེ་འདྲ་ཕྱི་རྒྱལ་གྱི་མི་ཅིག་རེད། ནང་པའི་ཆོས་བྱེད་མཁན་ཅིག་ཟེར། ཨེ་ནི་ང་ཡང་ཨོ་ད་གཟབ་གཟབ་བྱས་ན་མ་གཏོགས་ཚན་རིག་ཟེར་ཡག་དེ་ཨེ་ནི་ཆོས་མེད་པ་བཟོ་མཁན་དེ་རེད་ད། ང་དེ་འདྲ་བཤད་སོང་། ངའི་བསམ་བློའི་ནང་ལ་ཡ། ཨེ་ནི་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ་ཟེར་ནས་གསུངས་བཞག་ང་ཚོ་འདི་གཞུང་ག་ཁྱོན་ནས་མི་འདུག་བ། རེད་བ། ད་དཔེར་ན་ཚན་རིག་མཉམ་དུ་ལ་གྲོགས་པོ་བསྒྲིགས། ཚན་རིག་མཉམ་དུ་ལ་ཡ་གོ་བསྡུར་བྱས་ནས་ད་གྱོང་ག་པར་རག་ཡོད་ལབ་ན་རི་རབ་གྱོང་རག་པ་རེད། རི་རབ་བཞག་ས་ཡོད་མ་རེད། ཉི་ཟླ་ལྷུན་པོའི་ཕྱེད་ན་འོག་དཔག་ཚད་51་དང་བཅས། ལྷུན་པོ་རང་བཞིན་ཞེས་རང་བཞིན་ཆུ་ཡི་ནང་དུ་བརྒྱད་ཁྲི་དང་། ནུབ་བོ་དེ་བཞིན་སྟེང་དུ་ཡང་། དཔག་ཚད་དག་ནི་8་ཁྲིའོ་ཟེར་ཡ་དེ་ད་སློབ་དཔོན་དབྱིག་གཉེན་ལ་ཡ་སྐྱབས་སུ་མཆི། ད་འདུག་བཞག་བཞག་རྒྱུ་རེད་མ་གཏོགས་དེ་ང་ཚོ་ཁས་ལེན་བྱ་ཡོད་མ་རེད། དེ་ཐད་ས་ག་གེ་མི་འདུག་ག་རེད་བ། མགོན་པོ་ཀླུ་སྒྲུབ་ཀྱིས་ཨེ་ནི་ཅིག་མདོ་སྡེ་དགོངས་དག་མ་རེད་ད། གང་ལྟར་ཅིག་སེམས་ཙམ་པའི་གཟུང་འཛིན་གཉིས་སྟོང་གི་དེ་ཁོ་ན་ཉིད་བཅོམ་ལྡན་འདས་ཀྱི་བཀའ་ལ་ཡོད་རེད། ཡིན་ནའི་དེ་ནི་དྲང་དོན་རེད་ཟེར་བཞག་བཞག་འདུག་བ། དབུ་མ་འཇུག་པའི་ནང་ལ་ཡང་རྣམ་པ་དེ་ལྟའི་མདོ་སྡེ་གཞན་ཡང་ནི། དྲང་དོན་ཉིད་དུ་ལུང་འདིས་གསལ་བར་བྱེད་ཟེར་ནས་བཅོམ་ལྡན་འདས་ཀྱི་བཀའ་ཡིན་ནའི་དེ་སྒྲ་ཇི་བཞིན་པ་ཁས་བླངས་རུང་གི་མ་རེད་ཟེར་ནས་བཤད་ཀྱི་འདུག་བ། ད་འདི་སྤྱིར་ནང་པ་དེའི་ནང་ཚན་ནས་ནཱ་ལེནྡྲའི་ཆོས་བརྒྱུད་ལ་དེ་འདྲ་ཅིག་གི་ད་གང་ལྟར་རིགས་པའི་ལམ་ནས་འགྲོ་ཡག་གི་སྲོལ་དེ་འདྲ་ཞིག་ཡོད་རེད། ནང་པའི་ཆོས་བརྒྱུད་གཞན་དག་ལ་ཡོད་མ་རེད། པཱ་ལིའི་ནང་དེ་འདྲ་ཡོད་མ་རེད། ལུང་ལས་ག་རེ་གསུངས་ཡོད་ནའི་དེ་ག་འདུག་སེ་ངོས་འཛིན་བྱེད་པ་མ་གཏོགས། དེ་ལ་ཡང་ཨེ་ནི་སྒྲ་ཇི་བཞིན་པ་ཁས་བླངས་དུ་རུང་དུ་མི་རུང་གི་རྣམ་དབྱེ་ཞིབ་དཔྱད་བྱེད་ཀྱི་མི་འདུག་བ། ང་ཚོ་བོད་ལ་དེ་ཡོང་གི་ཡོད་རེད། ཧ་ལས་པ་རེད་ཤག་ཟེར། དེ་འདྲ་ཡིན་དུས་ཙང་ནས། གང་ལྟར། དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ཐོག་ནས་མར་འདུག་མཐོང་བ་མངོན་གྱུར་ལ་གཏུག་རྒྱུ་ཡོད་བསྡད་པ་ཅིག་ད་ཆགས་ཡོང་དུས་ད། ང་རང་ཚོའི་དབང་པོ་རྣོན་པོའི་ཁྲིད་ལུགས་དེ་བྱས་ནས་དཔེར་ན། འགྲེལ་པ་དོན་གསལ་གྱི་དབུ་ད་ག་ཨེ་ནི་དབང་རྟུལ་དད་པའི་རྗེས་འབྲང་དང་དབང་རྣོན་ཆོས་ཀྱི་རྗེས་འབྲང་ཞེས་གསུང་གི་ཡོད་པ། དབང་རྣོན་ཆོས་ཀྱི་རྗེས་འབྲང་ལ་མར་ཁྲིད་སྟངས་འདི་གཞི་ལམ་རྣམ་གསུམ་གཅིག་དུ་བྲལ་གྱི་གཏན་ཚིགས་ཀྱི་ཐོག་ནས་གཞི་ལམ་རྣམ་གསུམ་བདེན་མེད་དུ་གྲུབ་ནས་བཤད་ཀྱི་འདུག་ག་ཟེར། ད་དེ་དབང་པོ་རྣོན་པོ་ལ་ཡང་འདི་བཤད་ཡོང་གི་ཡོད་རེད་པ། རེད་པ། ཟེར། དེ་འདྲ་ཡིན་དུས་ཙང་ནས་ང་ཚོས་ནི་སངས་རྒྱས་པའི་ཆོས་ཁྲིད་སྟངས་དང་ལམ་སྟོན་བྱེད་སྟངས་འདི་དབང་རྣོན་གྱི་དབང་དུ་བྱས་ནས་ཐེ་ཚོམ་ཡར་བསླང་རུ་བཅུག་དོགས་པ་ཡར་བསླང་རུ་བཅུག་ཨེ་ནི་གསལ་བཤད་བྱ་དེ་དཔེ་གལ་ཆེན་པོ་རེད། ཅིག་བླ་མས་གསུངས་པ་རེད། ཨེ་ནི་སངས་རྒྱས་ཀྱིས་གསུངས་པ་རེད་ཟེར་ནས་ཅིག་ལམ་སང་ཨེ་ནི་དེ་དཔེ་དད་པ་དང་ཡིད་ཆེས་བྱས་འགྲོ་དགོས་རེད་ལབ་ན། ག་ལེ་ག་ལེ་ལ་ཡང་ཨེ་ནི་ཁོ་གང་ལྟར་སངས་རྒྱས་ཀྱི་ཆོས་ལ་གནོད་ཀྱི་རེད། ཡིན་གཅིག་མིན་གཅིག་དོགས་པ་དགོས། ཡིན་གཅིག་མིན་གཅིག་ཡ། དེ་ལ་ཡ་ཨེ་ནི་ག་སོག་རེད་ཕ་གི། ད་དོགས་པ་རྣམ་རྟོག་ཡར་བསླངས་ནས་ཨེ་ནི་དེའི་ཐོག་ནས་བརྟག་དཔྱད་བྱས་ནས་ཕར་འགྲེལ་བཤད་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཟེར། ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། དབང་རྣོན་ཆོས་ཀྱི་རྗེས་འབྲང་གི་ཁྲིད་སྟངས་དེ་བྱས་ནས་སངས་རྒྱས་པའི་ཆོས་ཡག་པོ་ཞིག་ང་ཚོ་ངོ་སྤྲོད་བྱས་ཁྲིད་པ་ཡིན་ན། དུས་རབས་22་པ་དང་23་པ་དེ་ཚོ་ལས་ཕལ་ཆེར་བསྡད་ཀྱི་རེད། དབང་རྟུལ་དད་པའི་རྗེས་འབྲང་གི་ཨེ་ནི་ཅིག་བླ་མ་ཚོས་ད་དེ་འདྲ་ལབ་ན་ང་ཁ་སྡིག་པ་ཟ་གི་འདུག་ག་ཞེས། བླ་མ་ཚོ་བླ་མ་ཚོ་ཅིག་གིས་སློབ་མ་ཨེ་ནི་རྨོངས་དད་ཅན་ཅིག་ལ་མ་ཅིག་གིས་ག་ཚོད་ཅིག་གསུངས་པ་ཡིན་ནའི་དེའི་སངས་རྒྱས་ཀྱི་བསྟན་པ་ཡུན་དུ་གནས་ཟེར་དེ་ཕལ་ཆེར་ཁག་པོ་རེད་ད། ཤེས་སོང་ང་། ས་རྒྱ་མིས་སྔས་མ་འདི་སྤྱི་ལོ་1900་ཕལ་ཆེར་60ནང་དུ་བ་ཡིན་པ་ཡོད། བོད་རང་སྐྱོང་ལྗོངས་ཀྱི་ལྷ་ས་ནས་ཡིག་ཆ་ཅིག་ངས་མཐོང་སོང་། ཨ་ནི་བོད་ལ་སངས་རྒྱས་པའི་ཆོས་ལ་དད་པ་བཞག་ཡོད་རེད། དེ་ཨ་ནི་ཕར་ཆེད་མངགས་ཀྱིས་འདི་ཕར་ ཕར་མེད་པ་བཟོ་ཡག་གི་འབད་རྩོལ་བྱེད་དགོས་མ་རེད། ཆོས་དད་དེ་རྨོངས་དད་རེད། ཟེར་དེ་འདྲ་ཡིན་དུས་ཚན་རིག་གི་སློབ་སྦྱོང་རིམ་པས་ཀྱི་ཡར་རྒྱས་ཕྱིན་པ་ཡིན་ན་རྨོངས་དད་རང་བཞིན་གྱིས་མེད་པ་ཆགས་འགྲོ་གི་རེད། དེ་འདྲ་ངས་ཡི་གེ་ཞིག་མཐོང་སོང་། ད་ལོ་40 50་ཕྱིན་པའི་རྗེས་ལ་དེ་རིང་ཁ་སང་ཚན་རིག་པས་ནང་པའི་ཆོས་ལ་ཚུར་མོས་པ་བྱེད་ཡ་ད། ཚན་རིག་པ་ཁ་ཤས་ངས་ངོ་ཤེས་པ་དེ་འདྲ་ཡོད། དངོས་གནས་སྙན་གྲགས་ཅན་གྱི་ཚན་རིག་པ་རེད། རེད་དང་། ཚན་རིག་པ་སོ་སོའི་མི་ཤེས་ཡོན་གྱི་ཆ་ནས་ཚན་རིག་པ་ཆགས་བསྡད་ཡོད་རེད། ནང་བསམ་བློའི་ཅིག་སོ་སོ་ཕ་གི་བསམ་བློ་བསྒྱུར་བཅོས་གཏོང་ཡག་དང་ཉམས་ལེན་བྱེད་ཡག་དེ་འདྲ་ལ་ནང་པའི་ཆོས་བྱེད་མཁན་དེ་འདྲ་ངས་ངོ་ཤེས་པ་དེ་འདྲ་དགའ་རབ་ཡོད། ས་དེ་འདྲ་ཡིན་དུས། གང་ལྟར་རིགས་པའི་ལམ་ནས་འགྲོ་ཡག་དེ་དཔེ་གལ་ཆེན་པོ་རེད། བྱས་ཙང་ང་རང་ཚོ་གྲྭ་སའི་དཔེ་ཆ་ཚོའི་གཞུང་ཆེན་འདི་ཡི་དེ་སྦྱང་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ད། ཤེས་སོང་ཨ། ཨ་ནི་གལ་ཆེ་ཤོས་ཅིག་ཕྱག་དཔེ་ཁྲིད་མཁན་ཚོས་ཡ་ཅིག་དབང་རྣོན་ཆོས་ཀྱི་རྗེས་འབྲང་ལ་ཁྲིད་སྟངས་ནང་བཞིན་བྱས་ནས་ཁྲིད་ཡག་ཅིག་དེ་དཔེ་གལ་ཆེན་པོ་རེད། དེ་དང་ཆབས་ཅིག་རྗེ་རིན་པོ་ཆེ་གིས་དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོས། ཚུལ་འདི་བསམ་བཞིན་འདུན་མ་ལེགས་གནས་དང་། བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པས་དེ་གསུངས་པ་ནང་བཞིན་གྱི་ཐོག་མར་ཐོས་བསམ་གྱི་སྒྲོ་འདོགས་བཅད། ཐོས་བསམ་གྱི་སྒྲོ་འདོགས་བཅད་པའི་དགོས་དོན་འདི་རྒྱུད་འདུལ་དགོས་ཀྱི་ཡོད་རེད། དང་། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར་བའི་སྒོ་ནས་ཨེ་ནི་རིམ་པས་རིམ་པས་ཀྱི་སེམས་ལ་འགྱུར་བ་ཐེབས་ཡ་ཅིག་ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས། དེ་འདྲའི་ཅིག་གི་ཐོག་ནས་ཨེ་ནི། མཁས་མཆོག་དབྱིག་གཉེན་གྱིས་སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དུ། བདེན་འཛིན་ཕྱེད་པ་སྨྲ་ཤེས་པ། སྒྲུབ་པ་བྱེད་པ་ཁོ་ན་ཡིན་གསུང་ཡ་དེ་གི་ཨེ་ནི་དངོས་གནས་ཅིག་གི་ད་རྒྱལ་བའི་ལུང་རྟོགས་ཀྱི་བསྟན་པ་བཤད་སྒྲུབ་གཉིས་ཀྱི་ཐོག་ནས་ཨེ་ནི་འཛིན་སྐྱོང་སྤེལ་གསུམ་བྱེད་ཡ་ཅིག་གི་འདུག་སེ་འགྲོ་དགོས་ཀྱི་འདུག་བ། ཡང་ཚིག་སྐམ་པོའི་མཁས་པ་རྐྱང་རྐྱང་བྱས་ནས་དགོས་པ་ཆེ་གི་ཡོད་མ་རེད། དེར་དེ་ད་དགེ་ལུགས་ཀྱི་དཔེ་གདན་ས་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། འཁྲུལ་ཞིག་རིན་པོ་ཆེ་ཁོང་རྙིང་མ་རེད། ཆོས་ལུགས་རིས་མེད་གནང་གི་ཡོད་རེད་ད། དེ་སྔ་བོད་ལ་ཡོད་པའི་ཁ་ཐུག་ནས་རིས་མེད་གནང་མཁན་ཞིག་རེད་ཤག་ངས་ཆོས་མང་པོ་ཞུས་པ་རེད། བསམ་གྱིས་མི་ཁྱབ་པ་རེད། ང་ཚོ་ཨ་ནི་བཀའ་མོལ་སྙན་པོ་ཞེ་དྲག་ཡོད་རེད། ང་ཚོ་སྐུ་རྩེད་ཞུས། རྩེད་མོ་ག་ཚོད་འདུག་བཀའ་མོལ་ཞུས་པའི་ཁ་ཐུག་ལ་ཡ་རིན་པོ་ཆེ་གིས་སྐུ་རྩེད་གནང་བྱས། དགེ་བཤེས་ཚིག་གི་མེ་ཏོག་ཡིན། འབྲས་བུ་མི་འདུག་ས་མ་ཡ་ཟེར་ནས་ཁ་ཐུག་འདི་གསུང་གི་རེད། དེ་ཡང་བས་དེ་ག་ཚོད་བས་མ་རེད་ཟེར་ཡ་རང་བས་རྟགས་མ་གྲུབ་ཟེར་ཡ་རང་མེད་པའི་བཟོ་ཞིག་རེད། ད་ང་ཚོ་གཟབ་གཟབ་མ་བྱས་ན་ཤེས་སོང་བ། ཁ་ནས་བཤད་རྒྱུ་ཞེ་པོ་ཅིག་ཡོད་དེ་ངས་འོ་ད་རྒྱུད་མ་ཐུལ་བྱས་བྱས་བས་དགེ་བཤེས་མགོ་ལོག་བཙལ་མཁན་དེ་འདྲ་བྱུང་བ་ཡིན་ན་ད་ཞབས་འདྲེན་རེད་བ། དངོས་གནས་སློབ་སྦྱོང་བྱེད་པ་དེ་ཡིན་ཏེ་ཚིག་གི་མེ་ཏོག་ཙམ་མ་ཡིན་པར་དོན་གྱི་འབྲས་བུ་དེ་རྒྱུད་ལ་སྐྱེས་པ་ཞིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཤེས་སོང་ཨ། ས་དེ་འདྲ་ཡིན་དུས། ཁ་སང་དུ་རྡ་རམ་ས་ལ་ངས་དུ་བཀའ་ཆོས་བཤད་བྱས། ང་སྟོང་ཉིད་ཀྱི་ལྟ་བ་ལ་དབྱིངས་ལ་ཏོག་ཙམ་ཡོད་རེད། དོ་སྣང་ཞེ་པོ་བྱེད་ཀྱི་ཡོད། ཅིག་ང་རའི་རྣམ་རྟོག་འགྱུར་བ་འགྲོ་ཡ་ལ་སྟོང་ཉིད་ཀྱི་ལྟ་བ་དེ་ཏན་ཏན་ཕན་གྱི་ཡོད་པའི་བཟོ་ཞིག་འདུག་བྱས་ཙང་ཨེ་ན་ཉི་མ་གཅིག་བཀའ་ཆོས་བྱས་བྱས་ཨེ་ནི་སྟོང་ཉིད་ཀྱི་ལྟ་བ་ཏོག་ཙམ་བཤད་པ་རེད་ག་དེ། ཟེར་ནས་ཨེ་ནི་གཞུག་གུ་དེ་མར་བཀའ་ཆོས་ཚར་ནས་མར་ཡོང་དུས་ཟེར་ནས་དེ་ངས་དགེ་བཤེས་ངོ་ཤེས་པ་ཞིག་ཡོད། ཨེ་ནི་སྟོང་ཉིད་ཀྱི་ལྟ་བ་ག་རེ་བསམ་བློ་འཁོར་གྱི་འདུག་ཟེར་ལབ་ཡིན། གོ་ཁག་པོ་ཞེ་དྲག་འདུག་ཟེར། ཨེ་མགོ་དེ་མུར་སོ་ཞུས་བྱས་དགེ་བཤེས་ཀྱི་ཞབས་འདྲེན་རེད་ཟེར་ལབ་ཡིན། དགེ་བཤེས་ཀྱིས་མ་ཤེས་ན་སུས་ཤེས་ཀྱི་རེད་ད། ཤེས་སོང་ང་། ང་ཚོ་དབུ་ཕར་གཞུང་འདི་དེ་སྦྱངས། དབུ་ཕར་རྣམ་འགྲེལ་འདི་དེ་སྦྱངས་ནས་ད་འདི་ཡི་འདི་ལ་སྟོང་ཉིད་ཀྱི་ལྟ་བ་ལ་ང་ཚོ་སྒྲོ་འདོགས་བྱ་ཡིན་པའི་སྐད་ཆ་རེད་བ། དངོས་བསྟན་སྟོང་ཉིད་ཀྱི་རིམ་པ་དང་སྦས་དོན་ཨེ་ནི་མངོན་རྟོགས་ཀྱི་རིམ་པ་ཟེར་ཡ་དེ་དེ་དབུ་ཕར་གྱི་གཞུང་གཉིས་པོ་དེ་སྦྱངས་ནས་ད་དེ་དེ་ཐོག་ནས་ང་ཚོ་ཅིག་ད་ག་སོག་རེད། ཅིག་དངོས་གནས་པའི་གཤིས་ཀ་ལྷ་མོ་རེ་ཡིན་ནས་ད་འཁྱེར་རྒྱུ་ཡོད་པ་ཅིག་དེ་ཡིན་བསམ་པ་ཅིག་དྲན་ཐུབ་ཡ་ཅིག་ཡོང་གི་རེད་བ། བྱས་ཙང་ཨེ་ནི་ཞེ་དྲག་མ་ཤེས་པ་བཟོ་བསྡད་དུས་ཙང་ནས་ངས་ཡང་དེ་རྩེད་མོ་རྩེ་བྱས་མ་གཞི་ང་ནང་ཚགས་རེད། ངས་མགོ་དེ་མུར་སོ་ཞུས་བྱས་དགེ་བཤེས་ཀྱི་ཞབས་འདྲེན་རེད་ཟེར་གྱི་འདུག་ཟེར་ལབ་ཡིན། བྱས་ཙང་ག་འོ་དེ་འདྲ་ཡིན་དུས་གང་ལྟར་དཔེ་ཆ་ཚོ་ཨེ་ནི་དེའི་རྗེ་རིན་པོ་ཆེ་གིས་འདི་དཔེ་གལ་ཆེན་པོ་རེད་ད། དེ་ཕྱིར་རྒྱན་དྲུག་མཆོག་གཉིས་ཞེས་གྲགས་པའི། གཞུང་ལ་ཕྱོགས་རེ་བ་དང་རགས་པ་རེ། ཚིམ་པར་མ་བྱས་ཀུན་ལ་ཞིབ་ཏུ་སྦྱངས། ཚུལ་འདི་བསམ་བཞིན་འདུན་མ་ལེགས་གནས་དང་ཞེས་གསུངས་བཞག་སྟེ། ད་གཞུང་ལ་ཕྱོགས་རེ་བ་ཨེ་ནི་ང་རང་ཚོའི་དུ་བ་དཔེ་ཆ་ལྟ་དུས་སྐབས་རེ་ཕྱོགས་རེ་བའི་གཡའ་རུ་ཏོག་ཙམ་མེད་འགྲོ་བསམ་གི། སོ་སོའི་ཡིག་ཆ་དེ་ད་ཡིག་ཆའི་ནང་ལ་ཅིག་མཚན་ཉིད་དང་ངོ་བོ་དང་ས་མཚམས་ཟེར་ཚུལ་དེ་གསལ་པོ་ཡོད་པ་ཡིན་དུས་ཙང་ནས་ད་ཡིག་ཆ་དེ་གཙོ་བོ་བྱས། ཨེ་འདིའི་ཁུངས་གཏུགས་ས་ རྗེ་ཡབ་སྲས་ཀྱི་གཞུང་འདི་ཡིད་བྱས། འདི་ཡིད་ཀྱི་ཁུངས་གཏུགས་ས་ཨེ་ནི་ཀླུ་སྒྲུབ་ཡབ་སྲས་གཙོ་བོར་གྱུར་པའི་གང་ལྟར་རྒྱ་གར་མཁས་པའི་གཞུང་འདི་ལ་གཏུགས་ནས་འགྲོ་དགོས་རེད་བ། དེ་ཚོའི་གྲས་དེ་ཞེ་དྲག་རང་ལྟ་མ་ཐུབ་པ་བྱས་བྱས། སང་དེ་འདྲ་ཡིན་དུས་ང་ཚོས་གཞུང་ལ་ལྟ་གི་ཡོད་རེད་དེ། ཡིན་ནའི་གཞུང་ལ་ཕྱོགས་རེ་བའི་གཡའ་རུ་ཏོག་ཙམ་ཡོད་རེད། ཤེས་སོང་ང་། ཡིན་གཅིག་མིན་གཅིག་སྔས་མ་ནས་ངས་དེ་ཞུས་པ་ཡིན། ལྷག་པར་ད་ཆོས་གྲྭ་འགྲིམ་བཞིན་པ་ཚོ་དུས་ཚོད་མེད་པ་ཡིན་ན་ཡང་། དགེ་བཤེས་ཡ་ཅིག་དགེ་བཤེས་ཆེ་ཆུང་ལ་མ་ལྟོས་པའི་དགེ་བཤེས་ཐོན་བསྡད་པ་ཚོས་དེ་ཚོའི་གྲས་ཟུར་སྦྱོང་བྱས་ནས་ཟབ་སྦྱོང་རུ་ཏོག་ཙམ་བྱས་བྱས། གང་ལྟར་བཀའ་འགྱུར་བསྟན་འགྱུར་གྱི་གཞུང་འདི་དེ་ཁོག་ལ་ཆུད་པ་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་བྱས་ཙང་གཞུང་ལ་ཕྱོགས་རེ་བ་དང་། རགས་པ་རེ་ཚིམ་པར་མ་བྱས། མགོ་རྒྱ་གར་སྐད་དུ་བྱ་དེ་ནས་མཇུག་རྫོགས་སུ་བར་དུ་མ་ཚིག་འགྲེལ་ཅིག་ཐད་ལས་རྒྱག་ཡ་ཡོད་པ་ཙམ་གྱིས་ཡོང་གི་ཡོད་མ་རེད། ངས་དེ་གི་ཟེར་ཏེ་དགག་བཞག་སྤོང་གསུམ་གྱི་ཐོག་ནས་ཨེ་ནི་ཐག་ཆོད་པ་ཅིག་གིས་སོ་སོའི་སེམས་ལ་ཡ་ངེས་ཐུབ་ཡ་ཅིག་དང་། ཨེ་ནི་གཞན་ལ་ཡིན་ནའི་སྟོན་ཐུབ་པ་ཅིག་དགོས་ཡ་དེ་གལ་ཆེན་པོ་འདུག་གཞུང་ལ་ཕྱོགས་རེ་བ་དང་རགས་པ་རེ། ཚིམ་པར་མ་བྱས་ཀུན་ལ་ཞིབ་ཏུ་སྦྱངས། ད་འདིར་རྒྱལ་བསྟན་ལྔ་མཆོད་ཀྱི་མི་དུས་ཚོད་འཁེལ་ཏེ་ཡོད་རེད་ལ། རྗེ་རིན་པོ་ཆེའི་གཞུང་དཔེར་ན་དེ་འཇུག་ག་ར་རྩ་འཇུག་གི་ཨེ་ནི་རྣམ་བཤད་གཉིས་པོ་དེ་འདུག་མ་ཡག་པོ་ཅིག་ལྟོས་དང་། ཧ་ལས་པ་རེད་ཤག་ཁ་ཐུག་ཁ་ཐུག་གི་གཞུང་འདི་གཅིག་པོ་མ་ཡིན་པ། ད་གཅིག་གི་འཇུག་པ་རང་འགྲེལ་ལ་སོགས་པ་ཅི་དེ་ཚོ་མང་པོ་ཅིག་མ་གུང་བསྒྲིགས། བུདྡྷ་པཱ་ལི་ཏ་ལ་སོགས་པ་དེ་ཚོ་མང་པོ་ཅིག་གུང་བསྒྲིགས། ཨེ་ནི་སློབ་དཔོན་ལེགས་ལྡན་གྱི་གཞུང་དེ་ཚོ་མ་འགྲེལ་པ་ཤེས་རབ་སྒྲོན་མེ་དང་དེ་ཚོའི་མ་གཞུང་མ་གུང་བསྒྲིགས་ནས་གསུང་ཡ་དེ། དེ་རྗེ་རིན་པོ་ཆེ་གི་ཕལ་ཆེར་རྣམ་དཔྱོད་ཅིག་རེད་ཤག་ཅིག་གཞུང་ག་རེ་གསུངས་པའི་ཁ་ཐུག་ལ་ཡིན་ནའི། ཁོ་འདི་དང་འབྲེལ་ཡོད་ཀྱི་གཞུང་ཚང་མ་མ་གུང་བསྒྲིགས་ནས་གསུངས་བཞག་དེ་གི་ཨེ་ནི་གོ་བ་རླབས་ཆེན་པོ་སླེབས་ཡ་ཅིག་གི་ཁྱད་ཞེ་དྲག་འདུག་ག་དེ་སོང་བ། གཞན་གཞུང་གཅིག་རྐྱང་རྐྱང་གི་མ་ཚིག་འགྲེལ་ཙམ་གསུངས་པ་ཡིན་ནའི་ཡང་ཁོ་ར་ཁ་ཐུག་ཁ་ཐུག་ད་མ་དོན་དག་ཅིག་ད་མི་ཤེས་ཀྱི་རེད་མ་གཏོགས་གཞན་ཡང་ཞིབ་ཚགས་པོ་དེ་མི་འདུག་ག་དེ་འདྲ་ཡིན་དུས་ད་དེ་ང་རང་ཚོ་རྗེ་རིན་པོ་ཆེ་གི་ད་རྗེས་འཇུག་ཆགས་བསྡད་ཡོད་རེད། གཞུང་ཆེན་འདི་ཡི་འདི་ཟླ་བ་གཅིག་གཉིས་སྐད་ཆ་མ་རེད། ལོ་གཅིག་གཉིས་སྐད་ཆ་མ་རེད། ལོ་བཅུ་ཕྲག་གི་རིང་ལ་ད་ལྟ་གི་ཡོད་རེད། དེ་ཡི་འདི་ཨེ་ནི་གཙོ་ཆེ་ཤོས་དཔེ་ཁྲིད་དགེ་རྒན་རྣམ་པ་ཚོ་ཁྱེད་རང་ཚང་མ་ལོག་གི་མེད་ཧུར་ཐག་པ་དང་གནང་བྱས་རེད། བཀའ་དྲིན་ཆེ་ཟེར་ཞུ་གི་ཡིན། ཨེ་ནི་ད་དུང་ཡང་ཅིག་གི་བསྟན་པའི་དོན་དག་ལ་དམིགས་ནས། ད་བསྟན་པ་དང་འགྲོ་བའི་དོན་དག་ལ་དམིགས་ནས་ཨེ་ནི་ད་དུང་ཡིན་ནའི་ཚང་མས་ཨེ་ནི་ཧུར་སྐྱེད་གནང་ཡག་ད་ཨེ་ནི་ཁོ་མི་རབས་རྫོགས་འགྲོ་གི་རེད། ད་ཁྱེད་རང་ཚོ་མི་རབས་གཞོན་པ་ད་དཔེ་ཆ་ཚོ་ནང་ནས་ཐོན་དགོས་རེད་བ། བྱས་ཙང་ཨེ་ནི་ཁྱེད་རང་ཚོས་སློབ་གཉེར་གནང་ཡག་དེ་ཡིན་དེ་གཟབ་གཟབ་བྱས་བྱས་རེད་ད། སྟོན་པ་འཇིག་རྟེན་མིག་ནི་ཟུམ་གྱུར་ཅིང་། སྤངས་གྱུར་སྐྱེ་བོ་ཕལ་ཆེར་མཛོད་པ་ན། དེ་ཉིད་མ་གཏོགས་རང་ག་ཡོད། ངན་སོང་རྣམས་ཀྱི་བསྟན་པ་འདི་དཀྲུགས་སོ། དེའི་ཕྱིར་ག་རེ་ད་ངས་ཚིག་འདི་ཡག་པོ་ཞིག་འགྲོ་གི་མི་འདུག་སྟེ། བསྟན་པ་རྒྱལ་བའི་བསྟན་པ་ལྐོག་མར་སྲོག་ཕྱིན་པ་དང་འདྲ་བ་གསུངས་དུས་ཙང་ནས། ད་སློབ་མའི་དབྱིག་གཉེན་གྱི་དུས་ཚོད་ལ་ཡ་ད་ག་ཅིག་གི་ཞེ་ས་མ་ཞུས་ན་ད་སྡུག་སྐད་ཤོར་གི་ཡོད་རེད། ད་ང་ཚོ་ད་དུས་ཚོད་འདི་དགའ་རོགས་བསྡད་འདུག་ག་ཡང་ཕྱོགས་གཅིག་ནས་བསམ་བློ་བཏང་ན་དེར་སྐད་སེ་འཛམ་བུ་གླིང་འདི་རྨོངས་དད་གཅིག་པོར་འགྲོ་གི་ཡོད་མ་རེད། རྣམ་དཔྱོད་ལ་གཙོ་བོ་བསྟེན་གྱི་ཡོད་རེད། རྣམ་དཔྱོད་ལ་གཙོ་བོ་བསྟེན་པའི་ཁ་ཐུག་ལ་འོ་ད་རྣམ་དཔྱོད་ལ་བརྟེན་པའི་སངས་རྒྱས་པའི་ཆོས་ལུགས་ལྷག་པར་དུ་ལེགས་སྦྱར་གྱི་ཆོས་བརྒྱུད་འདི་དངོས་གནས་དྲང་གནས་ཀྱི་ང་ཚོས་ནང་ཆོས་སྤེལ་ཡག་གི་སྐད་ཆ་མེད། མ་རེད་དེ་ཡིན་ནའི་དོན་གཉེར་བྱེད་མཁན་མང་རུ་མང་རུ་ཕྱིན་པའི་ཁ་ཐུག་ལ་དེ་ཡི་དེ་གི་འདོད་པ་སྐོང་ཡག་དེ་ད་ང་ཚོའི་ལས་འགན་རེད་བ། ར་དེ་འདྲ་ཡིན་དུས་གོ་སྐབས་དང་མདུན་ལམ་ཆེན་པོ་ཡོད་པའི་བཟོ་འདྲ་ཞིག་འདུག་ཚང་མས་ཨ་ནི་དཔེ་ཆ་ཡག་པོ་བྱས་གཟིགས་ཤེས་སོང་ང་། ཨ་ནི་ཐོས་དོན་སྒྲུབ་ལ་གཞོལ་ནས་ཐོས་དོན་རྒྱུད་ཐོག་ལ་སྦྱར་ནས་ཨ་ནི་ཧུར་ཐག་གནང་ཤོག་ཨ། ཨ་ནི་དེ་སློབ་གྲྭ་ཕྲུ་གུ་ཚོ། ང་ཚོ་དཔེ་ཆ་ལྟ་ཡག་ཟེར་ཡག་དེ་ཨ་ནི་ཕྱོགས་གཅིག་ནས་དགེ་འདུན་དེའི་ནང་ནས་མཚན་ཉིད་པ་རྐྱང་རྐྱང་གི་སྐད་ཆ་མ་རེད། དཔེ་ཆ་ལྟ་ཡག་ཟེར་ཡག་དེ་ཞིག་སྐྱ་སེར་ཕོ་མོ་དབྱེ་བ་མེད་པ་བྱས་བྱས་དཔེ་ཆ་ལྟ་དགོས་རེད། ཤེས་སོང་ང་། ད་ན་ནིང་ང་ཚོ་དགེ་བཤེས་མ་ལག་འཁྱེར་སྤྲད་ཡག་འདུག་བྱུང་བ་རེད། བྱས་ནས་ད་ལོ་40གོང་ནས་ངས་འདི་ནོ་འདི་ག་ས་བཙུན་མ་ཚོས་དཔེ་ཆ་ལྟ་དགོས་རེད་ཟེར་ལབ་ནས་མི། ད་ཟླ་ཉིན་དགེ་བཤེས་མ་འདུག་ཐོན་ཐུབ་བྱུང་བ་རེད། བྱས་ཙང་ད་མི་སྐྱ་ཕོ་མོ་ཚོའི་ནང་ལོགས་ལ་ཡིན་གཅིག་མིན་གཅིག་དཔེ་ཆ་ལྟ་ཡག་དེ་གལ་ཆེན་པོ་རེད་ད། ཤེས་སོང་ང་། བྱས་ཙང་ང་ཚོ་བོད་རིགས་སྐྱ་སེར་དབྱེ་བ་མེད་པ་ཅིག་ཚང་མས་ཅིག་བོད་པའི་མཁན་ཆེན་ཞི་བ་འཚོས་ང་ཚོ་ རྩིས་སྤྲོད་གནང་བཞག་པའི་སངས་རྒྱས་པའི་ཆོས་པའི་རིགས་པའི་ལམ་ནས་གཏན་ལ་ཕབ་རྒྱུ་ཡོད་བསྡད་པ་འདི་ཚང་མས་ག་ཚོད་ཐུབ་ཐུབ་ཀྱིས་དོ་སྣང་བྱས་ཤེས་པ་ཞིག་བྱེད་དགོས་རེད་ད། ཤེས་སོང་ཨ། འདུག་སེ་ཨ། དེ་ནས་འོ་ད་དེའི་རིང་ང་ད་ག་ད་འོ་ད་བྱས་ཙང་ཨེ་ནི་ངས་ཡང་ད་ལྟའི་བོད་ཀྱི་ཆོས་དང་རིག་གཞུང་བདག་པོ་རྒྱབ་ཡ་ཟེར་ཡ་དེ་བོད་པ་གཅིག་པོ་གི་དོན་དག་མ་རེད། སྔོན་ལ་རིམ་པ་དང་པོ་དེ་རྒྱ་གར་ནང་ལ་རྒྱ་གར་གྱི་ཕ་མེས་ཀྱི་རིག་གཞུང་བསྐྱར་གསོ་བྱེད་ཡ་ཅིག་ངས་འདི་བཤད་བསྡད་ཀྱི་ཡོད། བར་སྐབས་ད་ལོ་གཅིག་གི་ལྷག་ཙམ་ཕྱིན་སོང་། ངས་རྟག་པར་དེ་བཤད་བསྡད་ཀྱི་ཡོད། ང་ཚོས་ཅིག་འཛམ་བུ་གླིང་འདི་སྒང་ལ་ཡ་ཅིག་གི་འགྲེལ་བཤད་རུ་རྒྱག་ཡ་དང་ཅིག་ཏོག་ཙམ་ཅིག་ཕན་ཐོགས་རུ་བྱེད་ཐུབ་ཡ་དེ་ཡོད་དེ་རྩ་བ་རྒྱ་གར་གྱི་མཁས་པའི་ད་རིག་གཞུང་རེད། བྱས་ཙང་ཀ་དེ་འདྲས་ཡིན་དུས་མི་ལ་ཕྲན་བུ་ཕྲན་བུ་ཕན་ཡ་ཡོད་བསྡད་པ་འདི་གི་ག་རེ་ད་བསྟན་དགོས་རེད་ལབ་ན། རྒྱ་གར་གྱི་གནའ་རབས་ཀྱི་རིག་གཞུང་འདི་གནའ་རབས་ཀྱི་རིག་གཞུང་ཙམ་དུ་མ་ཟད་པའི་ད་ལྟའི་འཛམ་བུ་གླིང་འདི་སྒང་ལ་ཕན་ཐོགས་ཡོད་བསྡད་པ་ཞིག་རེད་ཤག་དེ་འདྲས་ཡིན་དུས་རྒྱ་གར་མཁས་པའི་གནའ་རབས་ཀྱི་རིག་གཞུང་འདི་དང་རྒྱ་གར་ནང་ལོགས་ལ་བསྐྱར་གསོ་བྱས་ཏེ་ཞེ་དྲག་གལ་ཆེན་པོ་འདུག་བྱས་ནས་ང་འདི་བཤད་བསྡད་ཀྱི་ཡོད། དོ་སྣང་ཞེ་དྲག་བྱེད་ཀྱི། ད་ལྟ་རྒྱ་གར་གྱི་ཡུ་ནི་ཝར་སི་ཊི་མང་པོ་ཅིག་གི་ཅན་སི་ལར་ཚོའི་གྲས་ད་ང་ཚོ་ཐུག་ཡག་དང་དེ་འདྲས་ཀྱི་ད་ད་ལོ་ལོ་འདིའི་ནང་ལོགས་ལ་ད་ང་ཚོ་ལས་འགུལ་མང་པོ་ཅིག་བྱེད་ཡག་གི་རྩིས་བྱེད་ཀྱི་ཡོད་རེད། ངས་ཁོང་ཚོར་ཟེར་གྱི་ཡོད། ད་རྒྱ་གར་གྱི་རིག་གཞུང་བསྐྱར་གསོ་བྱེད་ཡག་ཅིག་གི་ད་ང་ཚོ་འདི་ལས་འགུལ་རིམ་པས་རིམ་པས་ཅིག་སྤེལ་རེ་ཡིན་ན། དེའི་ཐོག་ལ་ཡ་ཞབས་འདེགས་སྒྲུབ་ཐུབ་མཁན་དེ་ད་ལྟ་ང་ཚོ་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེ་ནང་ལ་ཡ་དགེ་འདུན་པ་ཁྲི་སྐོར་ཅིག་གིས་དཔེ་ཆ་བལྟས་བྱས་དཔེ་ཆ་ཤེས་མཁན་ཆགས་བསྡད་ཡོད་རེད། ད་ང་ཚོ་སྐད་ཡིག་གི་ཐོག་ནས་དཀའ་ངལ་ཡོད་རེད་མ་གཏོགས་རིམ་པས་ཀྱི་འདི་གི་ཞབས་འདེགས་སྒྲུབ་ཐུབ་ཀྱི་རེད་ཟེར་ནས་ཞབས་འདེགས་སྒྲུབ་མཁན་གྱི་མིག་དཔེ་ཆགས་བསྡད་ཡོད་རེད། ངས་དེ་འདྲ་བཤད་བསྡད་ཀྱི་ཡོད། བྱས་ཙང་རིམ་པ་དང་པོ་དེ་ང་ཚོས་བསླབ་བཞག་པའི་རིག་གཞུང་འདི་ཡི་དེ་རྒྱ་གར་གྱི་ཕ་མེས་ཀྱི་རིག་གཞུང་རེད། འདི་འཛམ་བུ་གླིང་འདི་སྒང་ལ་ཕན་ཐོགས་ཡོད་བསྡད་པ་ནི་རེད་ཤག་རིག་གཞུང་འདི་ཡི་དེ་འབྱུང་ཁུངས་དེ་ང་ཚོས་སློབ་སྦྱོང་བྱས་ཏེ་ནང་པའི་དཔེ་ཆ་རེད་དེ། ནང་ཆོས་སྤེལ་ཡག་སྐད་ཆ་མ་རེད། ནང་པའི་གཞུང་ལུགས་ནས་ཐོན་བསྡད་པའི་སེམས་ཁམས་རིག་པ། ཚད་མ་རིག་པ་དེ་ཚོའི་གྲས་དེ་སྤྱིར་ཤེས་ཡོན་གྱི་འདུ་ཤེས་རང་བྱས་ནས་སློབ་སྦྱོང་སྤྲོད་ཡག་ཅིག་གི་ཏན་ཏན་ཁོ་བྱེད་དགོས་ཀྱི་འདུག་བ། ཨོ་ད་འདུག་སེ་བྱེད་ཀྱི་ཡོད། རྒྱ་གར་ནང་ལོགས་ལ་དགའ་རོགས་ཤུགས་རྐྱེན་ཞིག་ཐེབས་པ་ཡིན་ན་རྒྱ་ནག་ནང་ལ་མི་རྒྱ་ནག་ལོ་རྒྱུས་ཀྱི་ཐོག་ནས་ནང་པའི་ལུང་པ་རེད། དེ་རིང་ཁ་སང་དངོས་སུ་ནང་པ་ས་ཡ་400་སྐོར་ཅིག་ཡོད་བསྡད་པ་རེད། ལོ་གསུམ་བཞི་ཅིག་གོང་ལ་ཡ་པེ་ཅིང་གི་སློབ་གྲྭ་ཆེན་མོ་ཅིག་གིས་རྒྱ་ནག་ནང་ལ་ནང་པ་ག་ཚོད་ཡོད་མེད་ཉམས་ཞིབ་བྱས་པ་རེད། འོ་དེའི་ཉམས་ཞིབ་བྱས་པའི་སྙན་ཐོའི་ནང་ལ་ཡ་དེ་དུས་ད་ལོ་བཞི་ཙམ་གོང་ལ་རེད། དེ་དུས་འོ་ས་ཡ་300་ལྷག་ཡག་ཅིག་འདུག་ནང་པའི་ཆོས་བྱེད་མཁན། དམིགས་བསལ་ཅིག་འདི་བཤད་ཤག་དེ་འདྲའི་གི་ད་ས་ཡ་300་ལྷག་ཅིག་གི་ནང་ཆོས་ལ་དོ་སྣང་བྱེད་མཁན་དེ་ཚོ་མང་པོ་ཅིག་སློབ་སྦྱོང་ཡོད་བསྡད་པ་རེད་ཤག་རེད་ད། ཅིག་ཕ་མེས་ནས་ང་ཚོ་ནང་པ་ཡིན་ཟེར་ཅིག་རྨོངས་དད་རུ་བྱས་ནས་བྱས་པ་འདི་མིན་པ་བྱས་ཅིག་སློབ་སྦྱོང་ཡོད་པ་རེད་ཤག་དེ་འདྲ་ཞིག་བཀོད་ཤག་གོ་འདི་གནད་འགག་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་ད་ལྟ་ཡིན་ནའི་དཀའ་ངལ་ཆེན་པོའི་འོག་ལ་ཡ་རྒྱ་རིགས་མང་པོ་ཅིག་གིས་ག་ད་བོད་ཀྱི་ནང་ཆོས་ཐོག་ལ་དོ་སྣང་བྱས་ནས་སློབ་སྦྱོང་བྱེད་ཡག་ད་ཅིག་དེ་འདྲའི་ཐོག་ལ་ད་དོ་སྣང་ཞེ་དྲག་ཅིག་ཡོང་བསྡད་ཀྱི་ཡོད་རེད། ཅིག་རིམ་པས་རིམ་པས་ང་ཚོ་རྒྱ་གར་ནང་ལོགས་ལ་དེ་ཅིག་དམིགས་བསལ་ཆོས་དང་མ་འབྲེལ་བའི་ཅིག་ཡ་རབས་སྤྱོད་བཟང་གོང་འཕེལ་གཏོང་ཡག་དེ་ཡི་གཙོ་བོ་སེམས་ཁམས་རིག་པ་དང་ཚད་མ་རིག་པའི་ཐོག་ནས་འདུག་སྤེལ་ཡག་ཅིག་གིས་ང་ཚོ་འདི་ག་ལེ་ག་ལེ་ཅིག་བྱུང་ཐུབ་ན་རྒྱ་ནག་ནང་ལ་ཤུགས་རྐྱེན་ཏན་ཏན་ཐེབས་ཀྱི་རེད། ཟེར་རྒྱ་དཀར་ནག་གཉིས་ཚུར་བསྡོམས་ཡོང་དུས་མི་དུང་ཕྱུར་20་རྩ་གྲངས་ཅིག་ཆགས་ཀྱི་ཡོད་རེད་བ། ཟེར་འཛམ་བུ་གླིང་གི་མི་དུང་ཕྱུར་70་ཅིག་70་ཙམ་ཡོད་བསྡད་པ་དེའི་འདི་གི་ད་ཅིག་གི་མ་འོངས་པ་ལ་ཡ་ཅིག་གི་བྱམས་བརྩེ་ལྡན་པ་ཅིག་བྱུང་ན་བསམ་པའི་རེ་བ་བརྒྱབ་བསྡད་དེ་གི་ལག་ལེན་བཀལ་ཡོང་དུས་རྒྱ་གར་ནང་ལོགས་ལ་རེ་བ་ཅིག་འདུག་ག་རྒྱ་ནག་ནང་ལ་རེ་བ་ཅིག་འདུག་ག་འོ་ད་དེ་གཉིས་པོ་དེ་ཚུར་བསྡོམས་ཡོང་དུས་དུང་ཕྱུར་70་ནང་གི་ ཨ་ནི་དུང་ཕྱུར་20་ལྷག་ཙམ་ག་ད་ཆགས་ཡོང་གི་ཡོད་རེད་པ། ས་གོ་གནད་འགག་ཆེན་པོ་ཞེ་དྲག་འདུག་འདི་ཡིན་དེ་ཁྱེད་རང་ཚང་མ་ལོག་དགོངས་པ་བཅངས། ཤེས་སོང་ཨ། ཨ་ནི་ང་རང་ཚོ་སེམས་ཅན་ཐམས་ཅད་ཟེར་ནས་སྨོན་ལམ་ཚང་མས་བརྒྱབ་བསྡད་ཀྱི་ཡོད་རེད། རེད་པ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་བར་གྱུར་ཅིག་འདི་སེམས་ཅན་ཐམས་ཅད་ཟེར་ཡ་དེ་གཞན་དག་ཅིག་ལ་ཡོད་པའི་བཟོ་འདྲ་ཅིག་རེད་པ། སོ་སོའི་འཁྲིས་ལ་ཡོད་པ་དེ་ཡིན་དེ་ཤ་རང་དེ་སྐད་མེད་དེ་ངས་བཟོ་འདྲ་ཅིག་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་བྱེད་སའི་སེམས་ཅན་འདི་དུ་བ་ཅིག་ལ་བཞག་ཨ་ནི་སྡུག་ས་ནས་བཤད་པ་ཡིན་ན། མི་ཡི་ཤེས་གཞི་མི་རེད། བྱས་ཙང་ང་རང་ཚོ་མི་ནང་ཚགས་ད་ཡས་ཤག་མཐོ་ཤག་དམན་ཤག་ཟེར་ནས་ང་རང་ཚོ་འདི་ཡིན་དེ་མ་འགྲིག་པ་ཐུབ་པ་ཞིག་ད་བཤད། སེམས་ཅན་ཐམས་ཅད་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་ཏེ་ཕ་ཟེར་བ་ཞིག་ཡོད་པའི་བཟོ་འདྲ་ཅིག་ཨ་ཙི་འདི་བཟོ་ཞིག་འདུག་ག་ཡ། ས་དེ་འདྲ་ཡིན་དུས། ང་རང་ཚང་མ་ལོག་གི་ད་ག་ད་སྤྱིར་སངས་རྒྱས་པའི་ཆོས་ཡང་སྒོས་ཡིན་ནི། བྱང་ཆུབ་སེམས་དཔའི་ཆོས་བྱས་ནས་སེམས་ཅན་ཐམས་ཅད་ཟེར་ཡ་ཅིག་ཟེར་གྱི་ཡོད་རེད། བྱས་ཙང་ང་སེམས་ཅན་ཐམས་ཅད་ཟེར་ཡ་ཅིག་ཁ་ཞེ་གཉིས་མེད་ཀྱི་ཟེར་གྱི་ཡོད་པ་ཡིན་ན། ད་ཁ་ཡོད་ལག་ཡོད་ཀྱི་གོམ་པ་རིམ་གྲོས་བྱས་ནས་ཅིག་འགྲོ་ཐུབ་ཡ་ཅིག་གི་དེ་བསམ་བློ་བཏང་སྟེ་གལ་ཆེན་པོ་ཞིག་རེད། འོ་ཡ། ད་བྱས་ན། དེ་རིང་ཡང་འདི་གཙོ་བོ་རུ་འདི་ཡང་འདི་སློབ་ཕྲུག་སྤུ་གུ་ཚོ་ད་ངས་ཟུར་དུ་ཁྱེད་རང་ཚོ་ཐུག་ཡག་གི་གོ་སྐབས་ཡོད་མ་རེད་ཙང་ཨེ་ནི་དེར་བསྡད་འདུག་ཐུག་ཡག་དེ་འདི་ཡིན། བྱས་ཙང་ད་ཁྱེད་རང་ཚོ་འདི་བྱས་ད་མི་མང་སྤྱི་བྱིངས་ཆ་བཞག་ནས་ད་ང་དེ་སེམས་བསྐྱེད་ཅིག་བཏོན་ན། རེད་བ། སེམས་བསྐྱེད། སངས་རྒྱས་ཆོས་ཚོགས་མའི་ཐོག་ནས་སྨོན་ལམ་ཡག་པོ་ཞིག་བརྒྱབ་ནས་སེམས་བསྐྱེད་སྨོན་ལམ་གྱི་ཚུལ་དུ་བསྐྱེད་པ་ཟེར་ཡ་ཅིག་ཕུར་ལྕོག་ངག་དབང་བྱམས་པ་དེ་ཚོའི་ཁ་ཐུག་དེ་འདྲ་ཅིག་ཕྱག་ལེན་ཞིག་འདུག་བ། བྱས་ཙང་ཀ་སངས་རྒྱས་ཆོས་ཚོགས་མའི་ཐོག་ནས་ཨེ་ནི་སེམས་བཟང་པོ་ཅིག་བསྐྱེད། ཨེ་ནི་དེའི་གཞུག་གུ་དེ་གཟུངས་སྔགས་ཁ་ཤས་ཅིག་གིས་བཟླས་ལུང་བྱེད་དགོས་བསམ་དྲན་སོང་། བྱས་ན་སྔོན་ལ་དེ་ཨེ་ནི། རང་གི་མོས་པ་གཙོ་ཆེ་བ་དེ་ཡིན་དུས་ན་ཐུབ་པ་བཞུགས་གསུངས་པ་ནང་བཞིན་རེད། སངས་རྒྱས་བཅོམ་ལྡན་འདས་ཨེ་ནི། ལོ་2600ཨེ་ནི་གོང་ལ་ཡང་བྱུང་བསྡད་པ་ད་དེ་འདྲའི་གི་སངས་རྒྱས་བཅོམ་ལྡན་འདས་དེ་སོ་སོའི་མོས་པ་ཡར་སྐྱེས་ནས་ད་ལྟ་དེ་ཡོད་བསམ་པ་བྱས། ད་དེའི་མཐའ་འཁོར་ལ་ཡང་ཨེ་ནི། ཨེ་ནི་བསྟན་པའི་གཏད་རབས་འོད་སྲུང་ཆེན་པོ་ལ་སོགས་པ་བསྟན་པའི་གཏད་རབས་བདུན། ད་ག་ནང་བཞིན་གྱི་ཀླུ་སྒྲུབ་དང་ཐོགས་མེད་ཡབ་སྲས་ལ་སོགས་པ་འདི་འདྲའི་རིགས་ཀྱི་ཨེ་ནི་རྒྱན་དྲུག་མཆོག་གཉིས་ཟེར་ནའི་འདྲ་པཎ་གྲུབ་17དེའི་དེའི་ཡོད་དགོངས་པ་བྱས། ཨེ་ནི་གྲུབ་ཆེན་ས་ར་ཧ་ལ་སོགས་པ་འོ་གྲུབ་ཆེན་80དེའི་དེའི་ཡོད་དགོངས་པ་བྱས། དེ་ནས་བོད་གངས་ཅན་གྱི་ལྗོངས་ལ་ཨེ་ནི་མཁན་སློབ་ཆོས་གསུམ་གྱི་སྐབས་ནས་ཨེ་ནི་གཞི་ནས་མར་སངས་རྒྱས་ཀྱི་ཆོས་ཡར་དར་ནས་སྔ་འགྱུར་རྙིང་མ། དེ་ནས་ཨེ་ནི་གླང་དར་གྱི་སྐབས་ལ་ཉམས་ཆག་ཆེན་པོ་བྱུང་བསྡད་པ་འདི་གཞི་ནས་ཡར་ཨེ་ནི་དེ་གསར་མ་ཟེར་ད་དེ་ཡར་འདུག་དར་ནས་ཨེ་ནི་མར་མི་དྭགས་གསུམ་གྱིས་མཚོན་པའི་བཀའ་བརྒྱུད། ས་ཆེན་གོང་མ་རྣམ་ལྔས་མཚོན་པའི་ས་སྐྱ། ཨ་ནི་ལམ་འབྲས་ཀྱི་བླ་བརྒྱུད། དེ་ནས་ཨེ་ནི་ཇོ་བོ་རྗེ་དི་པཾ་ཀ་ར་ལྷ་རྗེ་དི་པཾ་ཀ་རས་ཨེ་ནི་མཚོན་པའི་གང་ལྟར་ཨེ་ནི་བཀའ་གདམས་ཀྱི་བླ་མ། ཨེ་ནི་འཇམ་མགོན་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོས་ཨེ་ནི་དབུ་མཛད་ནས་གང་ལྟར་ཨེ་ནི་དགེ་ལྡན་བཀའ་བརྒྱུད་ཀྱི་ད་བླ་མ་དེའི་དེ་ཚང་མ་ལ་ཡོད་དགོངས་པ་བྱས། ཨེ་ནི་དེ་རིང་དེ་འབྲས་སྤུངས་ལ་ང་ཚོ་ད་ཚོགས་བསྡད་ཡོད་རེད། དེ་འདྲ་ཡིན་དུས་རྒྱལ་དབང་དགེ་འདུན་རྒྱ་མཚོ་བཀྲ་ཤིས་ལྷུན་པོ་ལ་ཡ་ཕྲན་བུ་ཅིག་གིས་བཞུགས་མ་བདེ་རུ་བྱུང་། བྱས་ཙང་ངས་དེ་དཀའ་ཆེན་བཟོད་པ་ལགས་ཡོད་པ། ཁྱེད་ཚོ་ཁ་ཤས་དྲན་གྱི་ཡོད་འགྲོ། བཀྲ་ཤིས་ལྷུན་པོའི་དཀའ་ཆེན་བཟོད་པ་ལགས། བྱས་ནས་ཨེ་ནི་སྔ་མོ་ང་ཡང་དེ་གསུང་གི་ཡོད། ཨེ་ནི་བཀྲ་ཤིས་ལྷུན་པོ་རྒྱལ་དབང་རང་གི་དགོན་པ་ཡིན་ད་ཟེར། དེ་རྒྱལ་དབང་རང་གི་ཡིན་ད་ཟེར་ནས་གསུང་གི་ཡོད། ཨེ་ནི་དགེ་འདུན་རྒྱ་མཚོ་བཀྲ་ཤིས་ལྷུན་པོ་ནས་ཕུད་མཁན་དེ་སུ་རེད་ཟེར། པཎ་ཆེན་ཡེ་ཤེས་རྩེ་མོ་དང་ཁོ་རང་ཚོའི་ཐུན་མོང་སྣང་ངོ་ལ་རེད་ད། ཏོག་ཙམ་ཅིག་གི་ཐུགས་མ་བདེ་བཟོ་འདྲ་བྱུང་བྱས་ཐུགས་མི་མཐུན་པའི་བཟོ་འདྲ་བྱུང་བ་རེད། ཡིན་ནའི་འདི་དགོས་པ་ཆེན་པོ་རེད་འདུག་ག། དགེ་འདུན་རྒྱ་མཚོ་བཀྲ་ཤིས་ལྷུན་པོ་རང་ལ་བཞུགས་པ་ཡིན་ན། བཀྲ་ཤིས་ལྷུན་པོའི་དགོན་པ་འདི་དཔེ་ཞེ་པོ་རྒྱ་སྐྱེད་ཀྱི་ཡོད་རེད། རེད་མ་གཏོགས་ དབུས་ཁུལ་ནས་མར་བྱས་ཨེ་ནི་དྭགས་ཀོང་ཁུལ་ནས་མར་བྱས་མཐར་ཨེ་ནི་པའི་ཁམས་དང་ཨ་མདོ་དང་པའི་སོག་པོ་དང་བཅས་པ་དེ་ཡི་དེ་ཁྱབ་ཡག་དེ་ཕལ་ཆེར་ཡོང་གི་མ་རེད། དེ་ཚོ་གསང་བ་བསམ་གྱིས་མི་ཁྱབ་པ་རེད་ཤག་དགེ་འདུན་རྒྱ་མཚོ་ཡི་གེ་བཀྲ་ཤིས་ལྷུན་པོ་ལ་ཡ་ཏོག་ཙམ་བཞུགས་མ་བསྡད་བཟོ་འདྲ་བྱུང་ནས་ཨེ་ནི་དབུས་ལ་མར་ཕེབས། ཨེ་ནི་དེ་དུས་ལེགས་པ་ཆོས་འབྱོར་ཡིན་ན་གཅིག་རེད། འབྲས་སྤུངས་ཀྱི་ཨེ་ནི་ཁྲི་པ་དེ་ཨེ་ནི་ཁོང་གི་མཚན་ལམ་ཞེ་པོ་བྱུང་བ་རེད་ལ་འདུག་ཟེར་ནས་ཨེ་ནི་དགེ་འདུན་རྒྱ་མཚོ་འབྲས་སྤུངས་ལ་ཡ་གདན་ཞུ་གནང་། ཨེ་ནི་འབྲས་སྤུངས་ལ་བཞུགས། ཨེ་ནི་འབྲས་སྤུངས་ཀྱི་ཁྲི་པ་གནང་། ཨ་ནི་སེ་རའི་ཁྲི་པ་གནང་བྱས། ད་གང་ལྟར་དགེ་འདུན་རྒྱ་མཚོ་འབྲས་སྤུངས་ལ་རྟེན་གཞི་གནང་ནས་ཨ་ནི་ལྷོ་ཁ་ཁུལ་མར་ཨ་ནི་སྔོན་ལ་ཆོས་འཁོར་རྒྱལ་ཨ་ནི་མངའ་རིས་གྲྭ་ཚང་འདི་ཡི་འདི་ཕྱག་བཏབ་པ་རེད། ཨ་ནི་དྭགས་པོ་གྲྭ་ཚང་ལ་འབྲེལ་བ་བྱུང་བ་རེད། འདུག་བྱས་བྱས་ཨ་ནི་དབུས་ལྷོ་ཁ་དྭགས་ཀོང་ཁུལ་འདི་ཡི་འདི་འགྲོ་དོན་ཁྱབ་འདུག་ག་ཨེ་ནི་ཆོས་འཁོར་རྒྱལ་གྱི་ལྷ་མོའི་བླ་མཚོ་དགེ་འདུན་རྒྱ་མཚོས་ཨེ་ནི་ཐུགས་ཁ་སོགས་ལ་བོད་སྐད་གཏན་འབེབས་གནང་བ་རེད། བྱས་ནས་ལྷ་མོའི་བླ་མཚོ་ང་འདི་སླེབས་ཡོད་མ་རེད། སྔས་མ་བོད་ཡོང་པའི་ཁ་ཐུག་ལ་གཅིག་སླེབས་ན་བསམ་དྲན་བྱུང་དེ་ཨེ་ནི་དུས་ཚོད་འགོར་མི་འདུག་ག་ཛ་དྲག་ཞེ་པོ་ཅིག་རེད་པ་དེ་དུས། བྱས། གང་ལྟར་ང་ཨ་མདོའི་སྤུ་གུ་དེ་འདྲ་ཅིག་གིས་ཨེ་ནི་རྒྱལ་དབང་ཁྲི་ལ་སླེབས་ཡ་དེ་ལྷ་མོའི་བླ་མཚོའི་ནང་ལ་ཡ་ཨ་ཀ་མ་ཟེར་ཡི་གེ་གསུམ་བསྟན་བྱས། ཨ་མདོ། ཀ་སྐུ་འབུམ། ཨེ་ནི་མ་དེ་གསལ་པོ་ཞིག་ཡོད་མ་རེད། ཅེས་ང་རས་འདུག་ཟེར་ཡང་ང་རང་ཡང་མངོན་པའི་ང་རྒྱལ་བྱས་ནས་ཕྱིན་ས་ནས་ངའི་མིང་འདི་ལྷ་མོ་དོན་གྲུབ་ཟེར་ལབ་པ་རེད། བྱས་ཙང་ཀ་མཁར་རྡོ་བཟོད་པ་རྒྱ་མཚོ་ཡིན་ན་གཅིག་གིས་ལུང་བསྟན་ཞིག་ནང་ལོགས་ལ་སྐྱེས་པའི་བུ་ལ་བུ་མོའི་མིང་ཐོགས་པ་ཟེར་ཞིག་ཡོད་རེད། བྱས་ཙང་ཀ་འདི་ང་རེད་ཟེར་ཟེར་གྱི་ཡོད་རེད་ད་ག་ད། ལྷ་མོ་དོན་གྲུབ་ཟེར་ནས་ལབ་བསྡད་དེ། བྱས་ཙང་ངའི་མིང་གཞིའི་ནང་གི་ཨ་ནི་མོ་ཟེར་ཡ་དེ་ཏོག་ཙམ་དམིགས་བསལ་རུ་ཆགས་པ་ཡིན་དུས་ཙང་ནས་ཨ་ནི་ཨ་ཀ་མ་ཟེར་མ་དེ་འདི་མེད་འགྲོ་བསམ་ནས། ད་འདི་ང་རང་ཡར་སྐྱེལ་གྱི་ཡོད་པའི་བཟོ་ཞིག་འདུག་ག་འདུག་སེ་རེད། བྱས་ཨེ་ནི་ཆོས་འཁོར་རྒྱལ་གྱི་ལྷ་མོའི་བླ་མཚོའི་ནང་ལ་ཡ་ཨེ་ནི་རྭ་སྒྲེང་རིན་པོ་ཆེ་བོད་ཀྱི་དབུ་བཞུགས་གནང་ནས་ཨེ་ནི་མཚོ་གཟིགས་གནང་བའི་ཁ་ཐུག་ལ་ཡ་ཡུལ་ལྗོངས་བསྟན་པ་རེད། ཨེ་ནི། དབུས་ཁུལ་ལ་ཡོད་པའི་ཁང་པའི་བཟོ་ལྟ་མེད་མཁན་ཅིག་གིས། ཨེ་ནི། གཞུག་གུ་ད། ཁོང་ཚོ་འདི་ཕལ་ཆེར་ཐོ་ཅིག་བཀོད་ཡོད་ས་རེད། གཞུག་གུ་ཀེའུ་ཚང་རིན་པོ་ཆེ་དང་ཁོང་ཚོ་མ་གིའི་སྐུ་འབུམ་ལ་མ་གིར་ཕེབས་འདུག་ཟེར་དུས་ཙང་ནས་འདི་ཐོ་ལ་བཀོད་བཞག་པའི་ཡུལ་ལྗོངས་འདི་ཏག་ཏག་ང་སྐྱེ་སའི་གྲོང་གསེབ་འདི་ཕལ་ཆེར་ཡིན་པ་འདྲ། ཨོ་དེ་འདྲ་ཞིག་འདུག་ག་བྱས་ཙང་ཀ་ང་དེ་ཨ་མདོའི་སྤུ་གུ་ཅིག་ཨེ་ནི་རྒྱལ་དབང་ཁྲི་ལ་སླེབས་ཡ་དེ་དང་པོ་ལྷ་མོའི་བླ་མཚོའི་ཐོག་ནས་ཨེ་ནི་བོད་ཀྱི་བརྡ་རུ་བསྟན་བྱས་རེད་དང་དེ་འདྲའི་གི་ཐོག་ནས་ཡ་ད་སླེབས་པ་ཅིག་ཆགས་བསྡད་ཡོད་རེད། འོ་དེ་འདྲ་རེད། བྱས་འདི་འདྲ་ཡིན་དུས་ད་རྒྱལ་དབང་དགེ་འདུན་རྒྱ་མཚོ་དེ་ནས་བསོད་ནམས་རྒྱ་མཚོ་བྱས་ནས་ཨེ་ནི་ཆབ་མདོ་ཕལ་ཆེར་ཡིན་པ་ཡོད་ལི་ཐང་དང་དེ་ཡི་དེ་མ་བྱས་ནས་མཛད་འཕྲིན་ཤ་རྒྱས་འདུག་ག་ཨེ་འདི་ནས་སོག་ཡུལ་ལ་ཕེབས། ཨེ་ནི་ས་ཆེན་གོང་མ་འགྲོ་མགོན་ཆོས་རྒྱལ་འཕགས་པ་དེ་ཚོའི་ཁ་ཐུག་ལ་ཡ་སོག་ཡུལ་ལ་ཡ་སངས་རྒྱས་ཀྱི་བསྟན་པ་དར་ཡག་ཅིག་གི་འགོ་ཅིག་ཚུགས་བསྡད་ཡོད་རེད། ཡིན་ནའི་ད་བསྟན་པ་དར་འཕེལ་ཤུགས་ཆེན་པོ་འགྲོ་ཡ་དེ་ཕལ་ཆེར་བསོད་ནམས་རྒྱ་མཚོའི་སྐབས་ནས་རེད་ཤག་ཨེ་ནི་ཡོན་ཏན་རྒྱ་མཚོ་སོག་པོའི་དཔོན་པོ་གཅིག་གི་ཨེ་ནི་སྲས་ལ་ཡ་འཁྲུངས། དེ་ཕྱི་དྲག་གི་ཅིག་ཆོས་ཕྱོགས་ཐོག་ནས་མཛད་འཕྲིན་རྒྱས་ད་ཞག་གི་བྱུང་མི་འདུག་སྟེ་ཡིན་ནའི་བོད་སོག་གི་ཐུན་མོང་མ་ཡིན་པའི་འབྲེལ་བ་ཅིག་ད་འདུག་སེ་ཡང་ཆགས་འདུག་ག་དེ་འདྲས་ཀྱི་ཐོག་ནས་ཨེ་ནི་གོང་ས་ལྔ་པ་ཆེན་པོ་ངག་དབང་བློ་བཟང་རྒྱ་མཚོ་ཨེ་ནི་སྡེ་པ་གཙང་པ་དང་ཅིག་དེ་འདྲས་ཀྱི་རྙོག་དྲ་རུ་ཡོང་པའི་ཁ་ཐུག་དེ་ཨེ་ནི་གུ་ཤྲི་ཁང་དང་དེ་ཚོའི་གྲས་ཀྱི་ད་རྒྱབ་སྐྱོར་དེ་འདྲས་ཅིག་ཡོད་པའི་ཐོག་ནས་ད་གང་ལྟར་ཨེ་ནི་གོང་ས་ལྔ་པ་ཆེན་པོ་ད་བོད་ཆོས་སྲིད་གཉིས་ཀྱི་དབུ་ཁྲིད་འདུག་སེ་ཆགས་པ་རེད། གང་ལྟར་འབྲས་སྤུངས་ནས་ཕེབས་པའི་ད་བླ་མ་ཆགས་བསྡད་ཀྱི་ཡོད་རེད། ཨེ་ནི་སེ་ར་དང་འབྲེལ་བ་ཡོད་རེད། འོ་འདུག་སེ་བྱས། ས་དེ་འདྲ་ཡིན་དུས་ཙང་ནས་ད་དེ་རིང་དེ་ཨེ་ནི་ཁྱེད་རང་ཚོ་ད་རྒྱལ་དབང་སྐུ་ཕྲེང་རིམ་བྱོན་དེ་དེ་ཡོད་བསམ་པ་བྱས་ན་འབྲེལ་བ་ཞིག་མེད་འགྲོ་བསམ་དྲན་སོང་། ཤེས་སོང་ཨ། འོ་དེ་འདྲ་རེད། བྱས། ད་འོ་དེ་སྐྱབས་ཡུལ་སེམས་བསྐྱེད་ཞུ་སའི་ཡུལ་ ད་སྟོན་པ་བཅོམ་ལྡན་འདས་ནས་བཟུང་བ་ཅིག་གི་ཨེ་ནི་འཕགས་བོད་ཀྱི་ད་སྐྱེས་བུ་དམ་པ་དེའི་དེ་ཡོད་བསམ་པ་བྱས་ཤེས་སོང་ང་། འདུག་སེ་བྱས། ད་དེ་ནས་ཨེ་ནི་དེ་སེམས་བསྐྱེད་བཟུང་ཡག་གི་ཚིག་དེ་སངས་རྒྱས་ཆོས་ཚོགས་མ། དེ་ང་ཚོ་ཚང་མ་ལ་བློ་ལ་ཡོད་རེད་པ། ཡ་ཡ། ད་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཡ་དེ་གི་སྐྱབས་འགྲོ་བཤད་པ་རེད། སྐྱབས་འགྲོ་ཟེར་ཡ་དེ་ཨེ་ནི་ད་སངས་རྒྱས་པའི་ཆོས་ཀྱི་དཔེ་རྩ་བ་རུ་དེ་སྐྱབས་འགྲོའི་སྒང་ནས་སླེབས་ཀྱི་ཡོད་རེད། དེའི་གཙོ་བོ་ཨོ་སངས་རྒྱས་ཨེ་ནི་ལོ་2600གོང་ལ་རྒྱ་གར་ཅིག་བྱུང་བ་རེད་ཟེར་འདིའི་སྐད་ཆ་མིན་པ་བྱས། ཆོས་དཀོན་མཆོག་ཟེར་ཡ་དེ་ཤེས་དགོས་རེད། དང་ཆོས་དཀོན་མཆོག་ཡག་པོ་ཤེས་པ་ལ་འགོག་བདེན་ཤེས་དགོས་པ་རེད། འགོག་བདེན་ཤེས་པ་ལ་བདེན་འཛིན་ཟེར་ཡ་དེ་ག་འདྲ་ཅིག་ཡིན་པ་རེད་དང་། དེའི་དེ་ཤེས་དགོས་ཡ་ཞིག་འདུག་བ། དེ་ལ་ཡང་དངོས་པོ་གང་དང་གང་ལ་ཡིན་ནའི་ཁོ་སྣང་ཚུལ་ཙམ་མ་ཡིན་པའི་དོན་གྱི་སྡོད་ལུགས་ཡིན་ལུགས་ཅིག་གི། ད་དེ་རིང་ཁ་སང་ཚན་རིག་པའི་ཐོག་ནས་ཀོན་ཊམ་ཕི་སིག་སི་ད་ག་བཤད་ཀྱི་འདུག་བ། སྣང་ཚུལ་ཙམ་ལ་ཆ་མ་བཞག་པ་བྱས། གནས་ཚུལ་དོན་གྱི་ཡིན་ལུགས་ཀྱི་གནས་ཚུལ་ག་འདྲའི་ཞིག་ཕར་རྩད་གཅོད་བྱས་ཡོང་དུས་གང་ཡང་རྙེད་ཡ་མེད་བསྡད་པ་ཅིག་ཀོན་ཊམ་ཕི་སིག་སི་ཐོག་ནས་བཤད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་འོ་ད་གང་ལྟར་ཅིག་འགོག་བདེན་ཟེར་ཡ་དེ་གི་སྣང་ཚུལ་འདི་གཅིག་པོ་མ་ཡིན་པ་ཁོ་དོན་གྱི་ཡིན་ལུགས་སྒང་ནས་འདུག་རྩད་གཅོད་བྱས་ཡོང་དུས་ཨེ་ནི་ང་རང་ཚོ་ལ་སྣང་བསྡད་ཡག་གི་ཕྱི་དང་ནང་གི་ཆོས་ཅིག་སྣང་བསྡད་ཡག་དེ་དེ་སྣང་བ་ལྟར་དུ་དོན་གྱི་ངོས་ནས་ཡོད་དམ་མེད་ཟེར་ད་དེ་རྩད་གཅོད་བྱ་དེ་རེད། དེ་རྩད་གཅོད་བྱས་ནས་ཨེ་ནི་གང་ལྟར་ཕྱི་དང་ནང་གི་ཆོས་གང་དང་གང་ཡིན་ནའི་ང་རང་ཚོ་བློ་ལ་ཡ་དོན་གྱི་ངོས་ནས་ཡོད་པ་ཞིག་སྣང་གི་ཡོད་རེད་དེ། དོན་གྱི་ངོས་ནས་གྲུབ་ཡོད་ན་ཨེ་ནི་བུདྡྷ་པཱ་ལི་ཏའི་ནང་ལ་ཡ་ངོ་བོ་ཉིད་ཀྱིས་གྲུབ་ན་དེ་ཉིད་བཞག་པས་ཆོག་པས་བརྟེན་ནས་བཏགས་པས་ཅི་བྱ། རེད་དང་། ཁོ་རང་ཕ་གི་མཛུབ་གུ་བཙུགས་ས་ཅིག་གི་ཕར་ངོས་ནས་ཡོད་བསྡད་ན་དེ་བརྟེན་ནས་བཏགས་དགོས་ཡ་གང་མི་འདུག་བ། ཕར་ངོས་ནས་མཛུབ་གུ་བཙུགས་ས་མེད་པ་རེད། ཕན་གནོད་འགྲིག་གི་ཡོད་རེད། དེ་འདྲ་ཡིན་དུས་བརྟེན་ནས་བཏགས་པ་མ་གཏོགས་འགྲོ་ས་མི་འདུག་བ། ཟེར་རྗེ་རིན་པོ་ཆེ་རྩ་ཤེ་ཊཱིཀ་ཆེན་ནང་ལོགས་ལ་ཡོད་ཚུལ་གཉིས་ལས་མ་འདས། ཡང་ན་རང་ངོས་ནས་ཡོད་དགོས་རེད། ཡང་ན་མིང་བརྡས་ཕར་བཞག་ཙམ་ཞིག་རེད། ཡོད་ཚུལ་གཉིས་ལས་མ་འདས། ཡོད་ཚུལ་སྔ་མ་ལ་རིགས་པས་གནོད་པས་ཕྱི་མ་ལས་འོས་མེད་དོ་སྙམ་དུ་བློ་དེའི་ཕྱོགས་སུ་དྲང་བར་བྱའོ་ཞེས་ནས་གསུངས་བཞག་ད་དེ་བདེན་པ་རེད་འདུག་བ། བྱས་ཙང་ཨེ་ནི་ཀླུ་སྒྲུབ་ཀྱིས་རྟེན་ཅིང་འབྲེལ་བར་འབྱུང་བ་གི་དེ་ནི་ག་ས། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ་གསུངས་བཞག་ཁོ་ཏག་ཏག་འགྲོ་བསྡད་ཀྱི་ཡོད་རེད། ཤེས་སོང་ང་། ད་འདི་སྟོང་ཉིད་སྟོང་ཉིད་ཟེར་ཡ་དེ་གལ་ཆེན་པོ་ཡིན་པ་དེ་ག་རེ་ཟེར་ལབ་ན། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་འགག་པར་འགྱུར་ཟེར། ད་འདི་གང་ལེགས་འདུག་བ། ད་འདི་ཚན་རིག་པས་ད་ག་བཤད་ཀྱི། སེམས་ཀྱི་མཁས་པ་དེ་འདྲས་ཅིག་ཞེ་སྡང་ལངས་བསྡད་མཁན། ཞེ་སྡང་གི་སེམས་དཀྲུགས་བསྡད་མཁན་གྱི་ནད་པ་དེ་འདྲས་ལ་ཡ་སྨན་བཅོས་བྱེད་མཁན་གྱི་ཚན་རིག་པ་སྤོ་ལགས་ཅིག་ཡོད། ད་ག་རང་བཤད་ཀྱི་འདུག་བ། ཅིག་ཞེ་སྡང་ལངས་ནས་སེམས་འཁྲུགས་བསྡད་དེ། ཞེ་སྡང་ལངས་སའི་ཡུལ་དེ་རྦད་དེ་མི་སྡུག་པ་ཞེ་པོ་ཅིག་ཁོ་སྣང་གི་ཡོད་རེད། འོ་དེ་མི་སྡུག་པའི་ཆ་90%ཐམ་པ་རྣམ་རྟོག་གིས་བཅོས་བཞག་མ་གཏོགས་བདེན་པ་རེད་མི་འདུག་ཁོས་འདི་བཤད་ཀྱི། ད་དེ་ཏག་ཏག་རེད་དེ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་སྒྲོ་བཏགས་ཟེར་ཡ་དེ། བྱས་ཙང་ཀ་སྟོང་ཉིད་བསྒོམས་ནས་ཉོན་མོངས་ལྡོག་གི་རེད་ཟེར་ཡ། ཉོན་མོངས་ཀྱི་གཉེན་པོ་བྱེད་ཀྱི་རེད་ཟེར་ཡ་དེ་ད་འདི་གིས་ཡག་པོ་ཅིག་ཤེས་པ་བྱས་ནས་རེད་དང་། འདུག་ཟེར་ནས་ད་འགྲོ་ཡ་དེ་འདུག་བྱས་ཡོང་དུས་གང་ལྟར་འགོག་བདེན་ཟེར་ཡ་དེ་ཡོད་པ་དེ་སྟོང་ཉིད་ཀྱི་ལྟ་བ་ལ་བརྙས་བཅོས་ནས་ཨེ་ནི་འགོག་བདེན་ཟེར་ཡ་ཅིག་ཨོ་ད་དེ་ཡོད་ས་རེད་བསམ་པ་ཅིག་ཨེ་ནི་གཞི་ནས་བློ་ལ་བཞག་ཡ་ཅིག་ཡོང་དགོས་འདུག་བ། བྱས་ཙང་ཀ་སངས་རྒྱས་པའི་ཨེ་ནི་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་དེ་ནང་གི་ད་དཔེ་གཞི་རྩ་རུ་རྩ་བ་ཡོད་ས་རྩ་བ་ཐོན་ས་རུ་དེ་ཆོས་ལ་སྐྱབས་སུ་མཆིའོ་ཟེར་དེའི་ཐོག་ནས་ཐོན་དགོས་རེད། ཤེས་སོང་ང་། ལོ་2500གོང་ལ་བཅོམ་ལྡན་འདས་རྒྱ་གར་ལ་བྱུང་བ་ཟེར་ལོ་རྒྱུས་ནང་ལ་ཡོད་རེད། འོ་ད་དེ་དུས་པའི་སྐྱེས་བུ་དམ་པ་ཁྱད་དུ་འཕགས་པ་བྱུང་ཟེར་དེ་ཙམ་གྱིས་འགྲིག་གི་མ་རེད། ཤེས་སོང་ང་། གང་ལྟར་ཆོས་དཀོན་མཆོག་ཟེར་མཁན་འདི་གི་ཨ་ནི་སློབ་པའི་དགེ་འདུན་འདིའི་ཐོག་ནས་ཡོང་གི་ཡོད་རེད། མི་སློབ་པའི་དགེ་འདུན་འདིའི་ཐོག་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཆོས་དཀོན་མཆོག་ཟེར་དེ་ངོ་ཤེས་པ་བྱ་དེ་གལ་ཆེན་པོ་རེད་འདུག་བ། ཤེས་སོང་ང་། འོ་འདུག་སེ་རེད། བྱས་དེ་འདྲ་ཡིན་དུས་སངས་རྒྱས་ཆོས་དང་། ཚོགས་ཀྱི་མཆོག་རྣམས་ལ། ང་ཚོ་བོད་སྐད་ནང་ལོགས་ལ་ཆོས་ཆོས་ཟེར་ཡག་གི་ཚིག་ཞིག་འདུག་ང་། ཆོས་ཟེར་ཡག་དེ་སྤྱོད་པའི་སྐད་ཆ་རེད། རེད་ད། བྱས་ཙང་ཀ་གདུལ་བྱའི་ཤེས་རྒྱུད་ཉོན་མོངས་པ་ལས་ཆོས་ཤིང་ཟེར་གསུང་ཡག་གི་ཆོས་ཟེར་ཡག་ཕལ་ཆེར་འདི་རེད་ཤག་ ན་དེ་འདྲ་ཡིན་དུས་ཆོས་དཀོན་མཆོག་ཟེར་ཡག་གི་ཆོས་ཆོས་ཟེར་ཡག་དེ་སེམས་ལ་འགྱུར་བ་བཏང་ནས་འགྲོ་དགོས་ཡག་ཅིག་སེམས་ལ་འགྱུར་བ་བཏང་ནས་གང་ལྟར་བདེ་སྐྱིད་སྒྲུབ་དགོས་ཡག་ཅིག་དང་སྡུག་བསྔལ་མ་ཡོང་ཡག་ཅིག་གི་སེམས་ལ་འགྱུར་བ་བཏང་ནས་བྱེད་དགོས་རེད། དཀོན་མཆོག་ལ་གསོལ་བ་བཏབ་ནས་སྡུག་བསྔལ་མེད་པ་ཆགས་ཀྱི་མ་རེད། ད། བཅོམ་ལྡན་འདས་ཁོ་རང་གིས། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་ཞར་ལ་སྤོབས་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཟེར་འདི་མ་གཏོགས། བླང་དོར་གྱི་གནས་སྟོན་ནས་འདི་གདུལ་བྱས་ཤེས་པ་བྱས་བྱས་ཨེ་ནི་བླང་དོར་གྱི་ལག་ལེན་མ་འཁྲུལ་བ་ཅིག་བྱུང་བའི་ཐོག་ནས་སྡུག་བསྔལ་ལས་ཐར་བྱས་མ་གཏོགས་བཅོམ་ལྡན་འདས་ཁོ་རང་གིས་གནང་ཡག་གང་ཡང་མི་འདུག་ཞེས་གསུང་གི་འདུག་བ། བཅོམ་ལྡན་འདས་རང་གིས་ང་ཚོར་བདེ་སྐྱིད་སྦྱིན་གྱི་རེད་ཟེར་ལབ་པ་ཡིན་ན་འཇིག་རྟེན་བཀོད་པ་པོ་འདོད་པ་དང་གཅིག་པ་རེད། འཇིག་རྟེན་བཀོད་པ་པོ་འདོད་པ་ཡིན་ན་རྣམ་འགྲེལ་ནང་ལ་རྟག་གཅིག་རང་དབང་བའི་མ་རེད། ག་ས། འོ་ད་ག་ད་རྟག་པ་རང་བྱུང་གི་སྐྱེས་བུ་འགོག་ཡག་གི་རྒྱུ་མཚན་མང་པོ་ཞིག་བཀོད་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་འོ་དེ་འདྲ་ཡིན་དུས་ད་ག་ད་ཆོས་དཀོན་མཆོག་ཟེར་ཡག་དེ། བློ་འདི་ག་ལེ་ག་ལེ་ཕར་བཅོས་ནས། དཔེར་ན། ང་རང་ཚང་མ་ལོག་ཤེས་ཀྱི་རེད་བ། ཨེ་ནི། སྙིང་རྗེའི་བློ་དེ་དང་། གཞན་ལ་ཞེ་སྡང་བའི་ཞེ་སྡང་གི་བློ་མཉམ་དུ་འགྲོ་ཐུབ་ཀྱི་འདུག་མི་འདུག་ག་ཨ་ཡི་ཀེ་མགོ་གཡུག་ག་བྱེད་ཀྱི། བྱས་ཙང་ཀ་སྙིང་རྗེའི་བློ་བྱམས་བརྩེའི་བློ་ཟེར་ན་དེ་ལ་དེ་ཡིད་དུ་འོང་བའི་རྣམ་པ་ལ་བརྟེན་ནས་དེ་ལ་ཕན་འདོད་ཀྱི་བློ་ཡོད་པ་ཅིག་རེད་པ། རེད་པ། ཞེ་སྡང་ལབ་དུས་དེ་ལ་དཔེ་རྒྱབ་ཀྱིས་ཕྱོགས་ནས་མི་འདོད་པའི་རྣམ་པ་ཅིག་རེད་པ་ད། བྱས་ཙང་བློ་གཉིས་པོ་དེ་ཡུལ་གཅིག་ལ་དམིགས་ནས་དུས་གཅིག་ལ་ཡོང་ཐུབ་ཀྱི་མི་འདུག་པ། བྱས་ཙང་ཀ་བློ་འགལ་ཟླ་རེད་འདུག་པ། བྱས་ཙང་བྱམས་པ་དང་བརྩེ་བ་དང་ཨ་ནི་ཞེ་སྡང་ཟེར་དེ་དེ་མཉམ་དུ་ལ་འགྲོ་ཐུབ་ཡ་མེད་མཁན་ཅིག་གི་དེ་ད་གསལ་པོ་ཞིག་རེད་ཤག་ཟེར་དེ་འདྲ་ཡིན་དུས་སྒྲིབ་དང་ཕུལ་བྱུང་བསྟན་པ་ཀུན་ཟེར་གསུངས་བཞག་དེ་རེད། བློ་འགལ་ཟླ་ཡིན་དེ་ངེད་ཀྱི་བློ་གཉིས་ག་ཚད་ཀྱི་བྱམས་བརྩེའི་བློ་དེ་ཡར་འཕེལ་ཡིན་ན་ཞེ་སྡང་གི་བློ་དེ་མར་ཤུགས་ཆུང་ཤུགས་ཆུང་འགྲོ་བསྡད་ཡ་ཅིག་གི་ཆགས་འགྲོ་གི་ཡོད་རེད། ཤེས་སོང་ང་། སོ་དེ་འདྲ་ཡིན་དུས། ཆོས་ཟེར་ནས་སྤྱོད་སྟངས་དེ་ག་འདྲ་ཟེར་ལབ་ན་སྔོན་ལ་བློའི་ནང་ལ་འགལ་ཟླ་ག་འདྲ་ག་འདྲ་ཡོད་པ་ཡིན་ཤེས་པ་བྱས། ཅིག་སེམས་ཁམས་རིག་པའི་ཐོག་ནས་བློ་ཡི་ནང་ལ་འགལ་ཟླ་ག་འདྲ་ག་འདྲ་ཡོད་པ་ཡིན་ཤེས་པ་བྱས། ཨེ་ནི་དེའི་ཐོག་ནས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཐོག་བསམ་བློ་བཏང་ནས་ཞེ་སྡང་ཟེར་ཡ་དེ་གི་ཕན་ཐོགས་ག་རེ་འདུག་ག་ཤེས་སོང་ང་། ཞེ་སྡང་ལངས་པ་ཡིན་ན། ཁབ་སུ་དེ་ཁབ་སུ་འཕྲལ་དུ་སེམས་མ་སྐྱིད་པ་མེད་པ་ཆགས་བྱས་སེམས་རྦད་དེ་མ་སྐྱིད་པ་བྱེད་བསྡད་ཀྱི་རེད། སེམས་ཁྲོ་བསྡད་ཀྱི་རེད་པ། ཨེ་ནི། ད་དེའི་ལྡོག་ཟླ་བྱམས་བརྩེའི་བློ་སྐྱེས་པ་ཡིན་ན་སེམས་ལ་ཞི་བདེ་སླེབས་ཀྱི་རེད་པ། གྲོགས་པོ་སླེབས་ཀྱི་རེད་པ། ངས་དེང་སང་འདི་བཤད་བསྡད་ཀྱི་ཡོད། ང་ཚོས་ད་གཟུགས་སྐུའི་ཨེ་ནི། དཔེར་ན། ང་ཚོ་འཕྲོད་བསྟེན་ལབ་ཀྱི་ཡོད་རེད་པ། རེད་དང་། Physical hygiene རེད་པ། ལབ་ཀྱི་ཡོད་རེད་པ་ད། ད་དེ་ནང་བཞིན་hygiene of emotion དགོས་ཀྱི་བཤད་བསྡད་ཀྱི་ཡོད། ལྟོ་ཆས་འདི་ཟས་ན་གནོད་ཀྱི་རེད། པའི་ཉི་མའི་དཀྱིལ་མང་བསྡད་དྲགས་ན་གནོད་ཀྱི་རེད་ཟེར་བཟོ་འདྲ་འདི་ད་ལུས་པོའི་འཕྲོད་བསྟེན་རེད་པ། ག་རེ་ཟེར་ན་ལུས་བདེ་བ་དེ་ང་ཚོ་དགོས་ཀྱི་ཡོད་རེད་པ། དེ་ནང་བཞིན་སེམས་ཀྱི་འཕྲོད་བསྟེན་དེ་དཔེ་གལ་ཆེན་པོ་རེད་ཤག་སེམས་མ་སྐྱིད་པ་བྱས་ནས་འཁྲུག་ཡོང་མཁན་དེ་ག་ད་ག་ལེ་ག་ལེ་གཟུགས་པོ་ལ་གནོད་བསྡད་མཁན་ཅིག་གི་གཟུགས་པོའི་འཕྲོད་བསྟེན་ལ་གནོད་བསྡད་མཁན་ཞིག་འདུག་པ། ས་དེ་འདྲ་ཡིན་དུས། སེམས་ཀྱི་འཕྲོད་བསྟེན་རྣམ་རྟོག་གི་འཕྲོད་བསྟེན་དེ་དཔེ་གལ་ཆེན་པོ་རེད་ཤག་དེང་སང་ངས་འདི་བཤད་བསྡད་ཀྱི་ཡོད། རེད་པ། Hygiene of physical, more important, hygiene of emotion. སྐྱེ་བ་ཕྱི་མའི་སྐད་ཆ་བཤད་ཀྱི་ཡོད་མ་རེད། ཚེ་ཕྱི་མའི་འདི་འདྲའི་ག་ཚོད་ང་ཚོ་ཆོས་སྐད་ཆ་ག་བཤད་ཀྱི་ཡོད་པ་ད་ལྟ་ད་ལྟ་ཁ་ཡོད་ལག་ཡོད་ལ། ད་ལུས་པོ་བདེ་ཞིང་སྐྱིད་པ། གྲོགས་པོ་མང་པོས་བསྐོར་བསྡད་ཡག་ཅིག་ཡོང་བ་ལ་བྱམས་བརྩེ་དགོས་ཀྱི་འདུག་བ། ཁོང་ཁྲོ་ཟ་བྱས་བསྡད་ན་གྲོགས་པོ་ཡོང་མ་རེད་བ། མི་དེ་ཕར་བཞག་ནས་ཁྱི་ཅིག་ནས་གདོང་ནག་པོ་བསྟན་པ་ཡིན་ན་ཁྱི་དེ་གཞུག་གུ་ད་གི་རི་རི་ཞིག་འདུག་ཟེར་ནས་ངས་དེ་གཞུག་གུ་དེ་མར་ག་རེ་འདུག་སོང་ཁོ་ཚོ་སྤོབས་ཡོང་གི་འདུག་ག་འདུག་ག་ཡ། ས་དེ་འདྲ་ཡིན་དུས་མི་དང་ཨ་ཅག་ཅག་དེ་དུད་འགྲོ་ཚོ་ཡིན་ནའི་བྱམས་པ་དང་བརྩེ་བ་ཟེར་དེ་དུད་འགྲོ་ཚོ་ཡིན་ནའི་དགའ་པོ་བྱེད་ཀྱི་རེད་བ། ཞེ་སྡང་ཟེར་དེ་དུད་འགྲོ་ཚོ་ཡིན་མ་དགའ་བྱེད་ཀྱི་འདུག་བ། སོ་འདི་གཉིས་པོ་དེ་མཉམ་དུ་ལ་འགྲོ་ཐུབ་ཡ་མེད་མཁན་ཅིག་དེ་འདྲ་ཡིན་དུས་ད་བྱམས་པ་བྱམས་བརྩེ་ཟེར་དེ་འཕྲལ་ལ་དགེ་མཚན་ག་རེ་འདུག་ག་ཕུགས་ལ་དགེ་མཚན་ག་རེ་འདུག་ག་ཞེ་སྡང་ཟེར་དེ་གི་ འཕྲལ་ལ་གནོད་པ་ག་རེ་འདུག་ག་ཕུགས་ལ་གནོད་པ་ག་རེ་འདུག་ག་ད་དེ་ཆོས་རབ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་རྩད་གཅོད་བྱས་བྱས། ད་དེ་འདྲའི་གི་ད་བྱམས་བརྩེའི་སློབ་སྟོན་གྱི་གཞུང་ད་ཡག་ཤོས་སྤྱོད་འཇུག་རེད། ད་སྤྱོད་འཇུག་གི་ཐོག་ནས་འདུག་བསམ་བཏང་ན། སྤྱོད་འཇུག་ལེའུ་དྲུག་པ་དང་ཨ་ནི་ལེའུ་བརྒྱད་པ་དེ་འདུག་བསམ་བཏང་ད། ཨ་ནི་ད་ཞེ་སྡང་ཟེར་ཡ་དེ་ང་ཟེར་ཡ་དེ་དང་འབྲེལ་ཡོང་གི་འདུག་བ། རང་ཕྱོགས་ལ་ཆགས་གཞན་ཕྱོགས་ལ་སྡང་ཟེར་ཡ་དེ་སླེབས་ཀྱི་ཡོད་རེད་བ། བདག་ཡོད་ན་ནི་གཞན་དུ་ཤེས། བདག་གཞན་ཆགས་ལས་འཛིན་དང་སྡང་ཞེས་གསུངས་པ་ནང་བཞིན་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་གང་ལྟར་ཅིག་ཁོང་ཁྲོ་ལངས་ཡ་ཞེ་སྡང་ལངས་ཡ་དེ་རྩ་བ་རང་གཅེས་འཛིན་ལ་ཐུག་འདུག་བ། འོ་ད་འདི་སྤྱོད་འཇུག་གི་ཨ་ནི་བསམ་གཏན་ལེའུའི་ནང་ལ་རང་གཅེས་འཛིན་གྱི་སྐྱོན། གཞན་གཅེས་འཛིན་གྱི་ཡོན་ཏན་དེ་ཞིབ་གསུངས་འདུག་ག་འོ་ད་དེ་ཚོའི་གྲས་དེ་ལྟ་དགོས་རེད། ཨ་ནི་མི་ལ་ཡང་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཡོད་པ་ཡིན་དུས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་བེད་སྤྱོད་བྱས་ནས་ཨ་ནི་བྱམས་བརྩེ་གོང་མཐོར་སྤེལ་ཡག་དང་། བྱམས་བརྩེ་ཇི་ཙམ་གྱིས་གོང་མཐོར་འཕེལ་བའི་ཚོད་ཀྱིས་ཞེ་སྡང་ཤུགས་ཆུང་འགྲོ་བསྡད་དེ་ཡོང་གི་ཡོད་རེད། འོ་སེམས་ལ་བསྒྱུར་བཅོས་གཏོང་ཡག་ཟེར་དེ་དེ་འདྲ་ཅིག་ལ་ཟེར་བ་རེད། ཤེས་སོང་ཨ། འོ་ཡ། ད་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ནས། ད་དེ་རྣམས་ལ་ཡ་ཨ་ནི་སྐྱབས་སུ་མཆི་སྟངས་དེ། གཙོ་བོ་མ་འོངས་པ་ན་རང་གི་ཐོབ་བྱར་གྱུར་པའི་ཨ་ནི་སངས་རྒྱས་ཆོས་དགེ་འདུན་དེ་རང་གི་ཐོབ་བྱར་ཁས་ལེན་པའི་ཐོག་ནས་སྐྱབས་སུ་འགྲོ་བ་འབྲས་བུའི་སྐྱབས། ཨ་ནི་ད་ལྟ་གཞན་རྒྱུད་ལ་གྲུབ་ཟིན་པའི་སངས་རྒྱས་ཆོས་དགེ་འདུན། དེ་འདྲས་ཀྱི་ད་འབྲས་བུ་མངོན་དུ་འགྱུར་ཡག་གི་རྒྱུ་རྐྱེན་གནང་གི་ཡོད་པ་ཡིན་དུས་ཙང་ནས་རྒྱུ་སྐྱབས་བྱས་ནས། འོ་ན་དེ་ལྟ་བུའི་གང་ལྟར་སངས་རྒྱས་ཆོས་དགེ་འདུན་གསུམ་པོ་དེ་ལ་ཡ་ཨ་ནི་ད་གཙོ་བོ་ཆོས་དཀོན་མཆོག་གི་ཡོན་ཏན། ཨ་ནི་སྐབས་འདིར་ཐེག་པ་ཆེན་པོའི་ཆོས་བཤད་དུས་ཙང་ནས་ཨ་ནི་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཧ་ལས་པ་རེད་འདུག་བ། ཧ་ལས་པ་རེད་འདུག་བ། བྱང་ཆུབ་ཀྱི་སེམས་དེ་འདྲ་ཅིག་མེད་ན། སྟོང་ཉིད་རྟོགས་པའི་ལྟ་བ་དེ་ཤེས་སྒྲིབ་ཀྱི་གཉེན་པོ་ལ་སྐྱེ་ཐུབ་ཡ་ཡོང་གི་ཡོད་མ་རེད། ས་དེ་འདྲ་ཡིན་དུས་ཞེ་པོ་ཅིག་རྩ་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་བསམ་བློ་འདུག་བཏང་པ་ཡིན་ན། འོ་འདུག་ཟེར་ནས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། རང་ཉིད་བྱང་ཆུབ་མ་ཐོབ་ཀྱི་བར་ལ་སྐྱབས་སུ་མཆི་གི་ཡིན། བྱས་ནས་འོ་དེ་འདྲ་ཅིག་རེད། ད་དེ་ལྟ་བུའི་ཨ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡག་གི་ཨ་ནི་ག་ཅི་སོང་། སྐྱོན་མི་འདུག་ཚ་བ་སྐྱོན་མི་འདུག་ཚ་བ་སྐྱོན་ར་མི་འདུག་བྱང་ཆུབ་མ་ཐོབ་ཀྱི་བར་ལ་ཨ་ནི་སྐྱབས་སུ་མཆི་གི་ཡིན་ད། དེ་འདྲ་ཡིན་དུས་བྱང་ཆུབ་ཐོབ་ཡག་གི་ཐབས་ལ་བསླབ་དགོས་རེད་པ། བྱང་ཆུབ་ཐོབ་ཡག་གི་ཐབས། རྒྱུ་ཚོགས་ཚང་བ་ཞིག་བྱེད་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་ཟེར་དེ་དེ་བཤད་ཀྱི་ཡོད་རེད། དེའི་ནང་ནས་གཙོ་བོ་ཤེས་རབ་རེད། ཡན་ལག་འདི་དག་ཐམས་ཅད་ནི། ཐུབ་པས་ཤེས་རབ་དོན་དུ་གསུངས། དེ་ཡི་ཕྱིར་ན་སྡུག་བསྔལ་དག། ཞི་བར་འདོད་པས་ཤེས་རབ་བསྐྱེད་ཟེར་ད་གཙོ་བོ་ཤེས་རབ་རེད་འདུག་བ། རེད་འདུག་བ། ནང་པའི་ཆོས་ཀྱི་ཁྱད་ཆོས་གཙོ་བོ་སྟོན་ས་དེ་ཤེས་རབ་ཀྱི་ཐོག་ནས་སྟོན་ཡ་རེད། འོ་དེ་འདྲ་ཡིན་དུས་ཙང་ནས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། ད་ཤེས་རབ་བྱས་ནས་གཙོ་བོ་ཨེ་ནི། བདག་མེད་པའི་གོ་བ་རུ་ཕྲན་བུ་ཡོད་པ་བྱས་ནས་དེ་འདྲ་ཅིག་གི་ཐོག་ནས་ཨེ་ནི། བསམ་བློ་བཏང་པ་ཡིན་ན་ཨེ་ནི། ཡེ་ཤེས་ཀྱི་ཚོགས་ཀྱི་ཅིག་དུས་ཐོག་རུ་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་དུས། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས་ཟེར་ནས་བསོད་ནམས་ཟེར་མ་ལབ་པ་བྱས། བསོད་ནམས་ཟེར་ན་རྒྱ་ཆུང་ཆུང་ཆགས་ཀྱི་འདུག་བ། ཡེ་ཤེས་ཀྱི་ཚོགས་དེ་བ་འཕེལ་འགྲོ་གི་འདུག་བ། བྱས་ཙང་ཀ། ཡེ་ཤེས་ཀྱི་ཚོགས་ལས་སླ་པོ་ད་ཡོད་མ་རེད་དེ། ཡིན་ནའི་ག་ཚོད་ཐུབ་ཐུབ་ཀྱིས་ཅིག་ཡེ་ཤེས་ཀྱི་ཚོགས་ཟེར་དེ་མ་བརྗེད་པ་བྱས་ནས་བྱེད་དགོས་ཅིག་གལ་ཆེན་པོ་འདུག་བ། བྱས་ཙང་བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས་ཟེར་ཡ་རུ་དེ་འདྲ་ནམ་རྒྱུན་ཁ་ལ་ཡོད་རེད་དེ། འདི་མ་ལབ་པ་བྱས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། སྦྱིན་པ་ལ་སོགས་པའི་བསོད་ནམས་ཀྱི་ཚོགས་དང་ཨེ་ནི། སྟོང་ཉིད་བདག་མེད་པའི་ལྟ་བ་བསམ་བློ་བཏང་ནས་ཡེ་ཤེས་ཀྱི་ཚོགས། འོ་འདི་འདྲ་འདྲ་བའི་ད་ཚོགས་གཉིས་བསགས་པའི་སྒོ་ནས་ཨེ་ནི་འབྲས་བུ་མངོན་དུ་བྱེད་ཀྱི་ཡིན། བདག་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་དེ་འདྲ་ཡིན་དུས་ཙང་ནས་ཨེ་ནི། འོ་དེ་འདྲ་ཡིན་དུས་ད། འོ་ད་འདི་གི། ཨ་ནི་ཡེ་ཤེས་ཀྱི་ཚོགས་འདི་ཚིག་འདིའི་ནང་ལོགས་ལ་གལ་ཚིག་མཐུན་གྱི་མི་འདུག་ག་ཟེར་ན་འདི་མཐུན་གྱི་ཡོད་རེད། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་གི་བདག་ཟེར་ཚིག་ཐོན་གྱི་འདུག་བ། བདག་དེ་ག་པར་འདུག་ཟེར་ལབ་ན། ནམ་རྒྱུན་པའི་ང་ང་ཟེར་ནས་པའི་དེ་ཞེ་པོ་ཅིག་ཅིག་པའི་རྡོག་རྡོག་རུ་ཞེ་པོ་ཅིག་དེ་འདུག་ག་ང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 ་ཟེར་ཅིག་ད་ཁོང་ཁྲོ་ཚོར་ལངས་པ་ཡིན་ན་ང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 ་ཟེར་ནས་ང་ཚོ་ཞེ་པོ་ངར་ཁ་ཅིག་རེད་བ། ཅིག་མ་བརྟགས་མ་དཔྱད་པའི་ངང་ལ་ཡ་ང་ཟེར་འདུག་བ་ཅིག་ཡོད་བསྡད་པའི་བཟོ་ཞིག་འདུག་བ། དེ་ག་པར་ཡོད་རེད་བསམ་བློ་བཏང་ན། ང་ལུས་དེ་ང་མ་རེད། སེམས་དེ་ང་མ་རེད། ཨེ་ནི་སེམས་ལ་ད་ཏོག་ཙམ་ནང་པའི་གཞུང་ནང་ལོགས་ལ་ཐ་སྙད་དུ་རང་མཚན་བཞེད་མཁན་ཚང་མ་ལོག་གིས་ང་ཡི་མཚན་གཞི་མཐར་ཐུག་འདི་ཡིད་ཀྱི་ཤེས་པའི་སྒང་ནས་བཞག་ཡོང་གི་འདུག་ག། ད་ཤེས་པའི་སྒང་ལ་དོགས་པ་ཡོད་རེད། ད་ཤེས་པ་སྒོ་ལྔའི་དབང་ཤེས། ཨེ་ནི་ཡིད་བློ། ཤེས་པ་དེ་རྒྱུན་གྱི་ཆ་ནས་རྒྱུན་བསགས་ནས་ཡོང་གི་ཡོད་རེད། གཟུགས་ཅན་ཨེ་ནི་ཕྱོགས་ཀྱི་ཆ་ཡོད་རེད། ཤེས་པ་ལ་ཡང་རྒྱུན་གྱི་ཆ་ཡོད་རེད། ཏོག་ཙམ་དཔེར་ན་གཟུགས་ཅན་གྱི་ཆོས་ཕྱོགས་ཀྱི་ཆ་ཕར་བསལ་ན་རྙེད་ཡ་མི་འདུག་ག། ད་ཀོན་ཊམ་ཕི་སིགས་ད་ག་རང་བཤད་ཀྱི་འདུག་ག། ད་ཤེས་པ་ལས་ཁོ་རྒྱུན་གྱི་ཆ་དེ་ཏོག་ཙམ་བསལ་ཡོང་ན་ཁྱོན་ནས་ཤེས་པ་རྙེད་ཡ་མི་འདུག་ག། འདི་འདྲ་ཡིན་དུས་ཙང་ནས། ཕྱི་གཟུགས་ངོ་ལ་ཆ་བཞག་ནས། གང་ལྟར་བཏགས་དོན་བཙལ་ན་རྙེད་ཡ་མེད་དེ་ངས། ནང་འཛིན་པ་ལ་ཆ་བཞག་ནས་བཏགས་དོན་བཙལ་ན་རྙེད་ཡ་མེད་དེ་བ་ཅིག་གསལ་པོ་ཆགས་འདུག་བ། འདི་ཇོ་ནང་གི་ཚོགས་ལུགས་འདི་དཔེ་ཡག་པོ་རེད། སྒྱུ་མའི་རང་སྣང་རྗེན་ནེ་ནི། གཏད་མེད་རིག་པ་ས་ལ་ལ། བརྗོད་མེད་དབྱིངས་སུ་ཐ་ལ་ལ། བདེ་བ་ཆེན་པོ་ཁྲི་ལི་ལི་ཞེས་གསུངས་བཞག་སྟེ། ཇོ་ནང་ཏཱ་ར་ནཱ་ཐས་ཕལ་ཆེར་གསུངས་ཡིན་པ་ཡོད། དེ་ཡང་ཡག་པོ་ཆགས་འདུག། གཞན་སྟོང་དང་གཅིག་གང་ལྟར་རང་སྟོང་དང་གཞན་སྟོང་ཟེར་ནས་ངས་འདི་རེད་འདི་ད་གང་ལྟར་བསམ་བློ་ཡག་པོ་ཞིག་བཏང་ན་ཁོར་ཁོར་ཡང་ཡག་པོ་འདུག་ག། ཚིག་དེ་ཡག་པོ་ཆགས་འདུག། འོ་འདུག་སེ་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ཡིན་ནི་ང་ཟེར་ཡ་དེ་བཏགས་དོན་བཙལ་ན་རྙེད་ཡ་མེད་དེ་བ་ཅིག་ཁོ་ཆགས་ཡོང་གི་འདུག་ག། བདག་གི་དེའི་གཤམ་དེ་ཡིན་ནི་ག་ས་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཡ་གི་བདག་ཅིག་ཐོན་གྱི་ཡོད་རེད། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། ངས་སྦྱིན་པ་དང་ངས་ཚུལ་ཁྲིམས་སྲུང་ཟེར་གྱི་ཡོད་རེད་ད། སྦྱིན་པ་དང་ཚུལ་ཁྲིམས་སྲུང་མཁན་གྱི་ང་དེ་ག་པར་འདུག་བསམ་བློ་བཏང་ན་རྙེད་ཁྱོན་ནས་མི་འདུག། ཡོད་ནི་ཡོད་ན། ཡོད་རེད་ཡོད་ན། ཡིད་ཀྱི་ཤེས་པའི་སྒང་ནས་ཡོང་དགོས་རེད། ཡིད་ཀྱི་ཤེས་པ། ཕྱོགས་གཅིག་ནས་སྐད་ཅིག་སྔ་ཕྱི་ཆ་བྱས་ནས་རྙེད་ཡ་ཡོད་མ་རེད། གཉིས་ནས་སྔགས་བླ་མེད་ཀྱི་གཞུང་ནས་སེམས་ཕྲ་རགས་སྐད་བཤད་ཡོང་གི་འདུག་བ། འདི་ང་ཚོ་དངོས་སུ་མཐོང་ཡ་འདུག་བ། འཆི་བ་འོད་གསལ་ཟེར་ནས་དངོས་སུ་མཐོང་ཡ་འདུག་བ། ད་འདུག་སེ་བསམ་བློ་བཏང་ཡོང་དུས། ཨེ་ནི། འཆི་བ་འོད་གསལ་ཁོ་ཡ། དེ་སྐད་ཅིག་སྔ་ཕྱི་ཡོད་རེད། ད་འདུག་བསམ་བློ་བཏང་ཡོང་ན་ག་གེ་དམིགས་གཏད་བྱ་ས་རྡུལ་ཙམ་ཡང་མེད་པ་ཅིག་ཆགས་ཡོང་གི་འདུག་བ། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ཕྱི་གཟུང་བའི་ཆོས་ལ་བསམ་བློ་བཏང་པ་ཡིན་ནའི་ང་ཟེར་མཛུབ་བཙུགས་ཁྱོན་ནས་ཡོད་མ་རེད། ནང་འཛིན་པའི་ནང་ཆ་བཞག་ནས་ང་མཛུབ་བཙུགས་ཁྱོན་ནས་ཡོད་མ་རེད། དེ་འདྲ་ཡིན་དུས་འདི་ཏོག་བསམ་བློ་འཁོར་བྱས་བྱུང་ན་ནི། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ལབ་དུས་མིང་རྐྱང་བཏགས་ཡོད་ཙམ་གྱི་བདག་ཅིག་མ་གཏོགས་མེད་དེ་ངས་ཅིག་བློ་ལ་ཤར་གྱི་རེད་བ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ལབ་དུས་མིང་རྐྱང་བཏགས་ཡོད་ཙམ་གྱི་བདག་མ་གཏོགས་མི་འདུག་ག། རེད་བ། བྱས་ཙང་འོ་ད། སངས་རྒྱས་ཆོས་གསུམ་ཡང་ད་ཚིག་འདི་གིས་ད་བསོད་ནམས་ག་ས་དེ་རེད། ག་ད་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྒོ་ནས་ཨེ་ནི། བདག་གིས་ད་སྦྱིན་པ་ལ་སོགས་པའི་ཅིག་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གང་བསགས་པ་དེ་ཚང་མ་ལ་ཨེ་ནི། འགྲོ་བ་སེམས་ཅན་ལ་ཕན་པའི་ཆེད་དུ་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པའི་རྒྱུར་འགྱུར་བར་ཤོག་ཅེས་ནས་སྨོན་ལམ་བརྒྱབ་པ་རེད། གོ་སོང་ཨ། འོ་ད་དེ་སྨོན་ལམ་དེ་ཁ་ཙམ་ཚིག་ཙམ་མ་ཡིན་པར་སྨོན་ལམ་བརྒྱབ་པ་ནང་བཞིན་ངས་ལག་ལེན་གྱི་ཐོག་ནས་ག་ཚོད་ཐུབ་ཐུབ་ཅིག་བྱེད་ཀྱི་ཡིན་བསམ་པ་ཅིག་གི་སེམས་ལ་དམ་བཅའ་བཞག་ན་ཨེ་ནི་སེམས་བསྐྱེད་སྨོན་ལམ་གྱི་ཚུལ་དུ་བཟུང་བ་ཟེར་དེ་འགྲིག་འགྲོ་འགྲིག་པ་རེད། བྱས་འདུག་སེ་ཡིན་ད། ད་བྱས་ན་སྔོན་ལ་ཡ་དེ་ད་གིན་ཞུས་ཟིན་པའི་ཨེ་ནི་རྒྱལ་བ་སྲས་དང་བཅས་པ་དེ་ཡོད་བསམ་པ་བྱས། དེ་འདྲ་བྱས་ཡོང་དུས། ཡང་དེ་བོད་གངས་ཅན་གྱི་ཨེ་ནི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་གི་བླ་མ་གོང་མ་དེ་ཡོད་བསམ་པ་འདུག་བྱས་ཡོང་དུས། ཅིག་ཆོས་ལུགས་མཐུན་སྒྲིལ་ལ་ཞེ་དྲག་ཕན་གྱི་རེད། གཞན། ཅིག་རྒྱ་ཆེ་བསམ་བློ་མ་འཁོར། རྒྱ་ཆུང་ཆུང་ཅིག་ག་ལ་མར་ཕྱིན་བྱས། ཨེ་ནི་ང་ཚོ་དགེ་ལུགས། ང་ཚོ་རྙིང་མ། ང་ཚོ་ས་སྐྱ། ང་ཚོ་ཇོ་ནང་། ཨེ་ནི་ང་ཚོ་བཀའ་བརྒྱུད་ཟེར་སོགས་རོ། ཨེ་དེའི་ནང་གསེས་ཕར་ཕྱེ་ཡོང་དུས་ཨེ་ནི་ས་སྐྱ་ལ་ཨེ་ནི་ས་ངོར་ཚར་གསུམ། ཨེ་ཕལ་ཆེར་བཀའ་གདམས་པ་ལ་བཀའ་གདམས་རྒྱུད་གསུམ་བྱས་ནས་བཀའ་གདམས་གཞུང་པ་བ། བཀའ་གདམས་ལམ་རིམ་པ། བཀའ་གདམས་མན་ངག་པ་ཟེར་མེད་ན་མ་སླེབས་འདུག་བ། ཨེ་ད་ག་ནང་བཞིན་བཀའ་བརྒྱུད་ལ་ཆ་བཞག་ནས་བཀའ་བརྒྱུད་ཆེ་བཞི་ཆུང་བརྒྱད་ཟེར་མང་པོ་སླེབས་ཡོང་འདུག་བ། ཨེ་ནི་སྔ་འགྱུར་རྙིང་མ་ལ་ཆ་བཞག་ནས་ཅིག་གི་རིང་བ་བཀའ་མ། ཉེ་བརྒྱུད་གཏེར་མ། ཟབ་མོ་དག་སྣང་ཟེར་ནས་མི་འདྲ་མི་འདྲ་མི་འདྲ་ཐོན་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཅིག་འོ་ད་འདི་འདུག་བསམ་བཏང་ན་འདི་ཚང་མ་ལོ་སྟོན་པ་བཅོམ་ལྡན་འདས་གཅིག་གི་རྗེས་སུ་འབྲངས་བསྡད་མཁན། འོ་ད་གང་ལྟར་གསུང་གི་འཕྲིན་ལས་འདི། བཀའ་འགྱུར་བསྟན་འགྱུར་གྱི་དོན་དག་འདི་དེ་མར་གསུངས་བསྡད་མཁན་ཅིག་གཅིག་གྱུར་ཆགས་བསྡད་ཀྱི་འདུག་བ། འོ་འདུག་སེ་བྱས། ཚིག་ཕྲན་བུ་ཕྲན་བུ་ད་མི་མཐུན་པ་ཡོང་གི་རེད། ད་འདི་ད་ཁུ་ནུ་བླ་མ་རིན་པོ་ཆེས་གསུང་གི་ཡོད། ངེས་དོན་ལུང་རིགས་ལ་མཁས་ཤིང་། ཉམས་མྱོང་ཅན་གྱི་རྣལ་འབྱོར་པས། དཔྱད་ན་དགོངས་པ་གཅིག་ཏུ་བབས། ད་ངེས་དོན་གྱི་མདོ། ཨ་ནི། མདོ་རྐྱང་རྐྱང་མེད་པ་བྱས། སྔགས་ཀྱི་གཞུང་དེ་འབྲེལ་ནས་ག་རེ་ཟེར་ན། ཕྱག་ཆེན་དང་རྫོགས་ཆེན་ཟེར་ཡ་དེ་གཙོ་བོ་ ཡུལ་ཅན་གྱི་འོད་གསལ་སྒང་ནས་ཤར་ཡོང་གི་འདུག་ག། ཁྱད་གཞི། སྟོང་གཞི་ཆོས་ཅན་ཡུལ་ཅན་གྱི་འོད་གསལ་སྒང་ནས་ཤར་ཡོང་གི་འདུག་ག། བྱས་དེ་འདྲ་ཡིན་དུས་ཨ་ནི་ག་ས་ཞིག་དེ་ཡུལ་གྱི་འོད་གསལ་དང་ཡུལ་ཅན་གྱི་འོད་གསལ་གཉིས་གོ་བ་ཆགས་པའི་ཐོག་ནས་འགྲོ་དགོས་དེ་གལ་ཆེན་པོ་རེད། ད་ཟང་ཐལ་ཟེར་ཡ་འདྲ་བོ། ཨ་ནི་ཕྱག་རྒྱ་ཆེན་པོ་གཅིག་ཆོད་ཟེར་ཡ་དེ་ཚོའི་གྲས་དེ་ད་འདུག་བསམ་བཏང་དགོས་འདུག་བ། ཟེར་བ་དེ་འདྲ་ཡིན་པ་ཡིན་དུས་ཙང་ནས། གང་ལྟར་ཡུལ་གྱི་ངོས་ནས་ད་པའི་མཐར་ཐུག་དེ་ཟབ་མོ་སྟོང་པ་ཉིད་རེད། ཡུལ་ཅན་ངོས་ནས་མཐར་ཐུག་དེ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་རེད། ད་དེ་གཉིས་ཚུར་འདྲེས་ནས་ཡོང་དུས་ཁོ་སྔགས་བླ་མེད་ཀྱི་པའི་ནུས་པ་ཁྱད་ཆོས་གཙོ་བོ་དེ་ནས་བཏོན་ཡོང་གི་ཡོད་རེད་ལ། ཁོ་མི་འདྲ་ཞིག་འདུག་ག། ས་ཕྱག་ཆེན་དང་རྫོགས་ཆེན་དེའི་ཐོག་ནས་ཡོང་བསྡད་ཀྱི། དཔེ་ས་སྐྱ་ཆ་བཞག་ནས་གསལ་བ་སེམས་ཀྱི་མཚན་ཉིད། སྟོང་པ་སེམས་ཀྱི་རང་བཞིན། ཨེ་ནི་གསལ་སྟོང་ཟུང་འཇུག་ཟེར་ན་ད་གཙོ་བོ་ཕལ་ཆེར་གཉུག་མའི་ཤེས་པའི་སྒང་ལ་དགོངས་པ་བཞེས་ཀྱི་ཡོད་པའི་བཟོ་འདྲ་ཞིག་འདུག་ག། འོ་དེ་འདྲ་རེད། བྱས་ཙང་འོ་དེ་འདྲ་ཡིན་དུས་ད་ད་ལྟ་ཨེ་ནི་ས་དགེ་བཀའ་རྙིང་དེ་ཡི་དེ་ཚང་མ་ལོག་པའི་ཅིག་ཕྱོགས་དང་རིས་པ་ཕྱེ་ནས་དེ་འདྲའི་ང་ཚོ་བཤད་བསྡད་ཡ་དེ་ད་མ་དགོས་རང་རེད་ཤག། ཆོས་ལུགས་ཀྱི་ཅིག་འཐེན་འཁྱེར་རུ་བྱས་ནས་དེ་མི་ཤེས་པའི་དེ་འདྲ་བྱེད་ཀྱི་རེད། ཡག་པོ་ཤེས་པ་ཡིན་ན་དེ་འདྲའི་བསམ་བློ་བཏང་ཁྱོན་གཞི་རྩ་ཁོ་རང་ཡོད་མ་རེད། ད་འདུག་སེ་ག་འདྲ་དེའི་བསམ་བློ་བཏང་ནས་ད་བྱས་ན། ཨ་རི་རྒྱལ་ལ་ཡན་ལག་བདུན་པའི་སྒོ་ནས་ཨ་ནི་བསགས་སྦྱང་བྱེད་དགོས་རེད། བྱས་ན་འདི་ང་ཚོ་མཉམ་དུ་ལ་བཏོན་ཤོག་ཨ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། ད་བྱས་ན། སངས་རྒྱས་ཆོས་ཚོགས་མ་ལན་གསུམ་མ་རྗེས་ཟློས་བྱས་བྱས། ཨེ་ད་སེམས་ཀྱི་སྨོན་ལམ་གྱི་ཚུལ་དུ་བསྐྱེད་པ་ཟེར་འདུག་བྱ་ཡིན་ད། གཙོ་བོ་ཨེ་ནི་མདུན་ནང་དུ་སྐྱབས་ཡུལ་གསལ་བཏབ་པ་དེ་ཡག་པོ་ཅིག་བློ་ལ་ཤར་བ་བྱས། ད་དེ་རིང་ང་རང་ཚོ་མི་ལུས་ཐོབ། ཨེ་ནི་བོད་གངས་ཅན་པའི་ད་མི་རིགས་ལ་སྐྱེས། ཨེ་ནི་ཆུང་བྱིས་པའི་སྐབས་ནས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཅིག་གོ་ཡག་ཡོད་བསྡད་པ། འབུ་ཅིག་ཡིན་ནའི། ད་འུ་ཐུག་པའི་ཁ་ཐུག་ལ་དུག་སྦྲང་བསད་ཡག་རེ་ཏོག་ཏོག་ཡོང་གི་རེད་མ་གཏོགས། གཞན་ག་ཚོད་ཚང་མ་ལོག་གི་འབུ་ཅིག་ཡིན་ནའི་ཨ་ཙི་འདི་བསད་རྒྱུ་ཡོད་མ་རེད་ཟེར་ང་ཚོ་འདི་ཆུང་ཆུང་སྒང་ནས་བཤད་བསྡད་ཀྱི་རེད་པ། རེད་པ་ཡ། བྱས་ཙང་བ་དེ་འདྲ་ཡིན་དུས། འོ་ད་དེ་འདྲ་ཅིག་གིས་ད་ང་ཚོ་མི་ལུས་དེ་འདྲ་ཅིག་བླངས། ཆོས་དེ་འདྲ་ཅིག་དང་མཇལ། ཨོ་དེ་འདྲ་ཅིག་ཡོད་པ་ཡིན་དུས་ཙང་ནས་ད་དེ་རིང་ཆོས་ཀྱི་སྙིང་པོ་བྱང་ཆུབ་ཀྱི་སེམས་རེད། ཨེ་ནི། ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཀྱི་ཡིན་བསམ་པ་བྱས། ཤེས་སོང་ང་། སྐྱབས་སུ་འགྲོ་བ་སྔོན་དུ་འགྲོ་བའི་ཐོག་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཀྱི་ཡིན། ཨེ་ནི་རང་གི་དགེ་བ་བསགས་བཞག་པ་དེ་ཐམས་ཅད། ཨེ་ནི། ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་བླ་མེད་རྫོགས་བྱང་གི་ས་ལ་འགོད་པའི་རྒྱུར་འགྱུར་བར་ཤོག་ཅིག་བསམ་པའི་ཐོག་ནས་ཨེ་འདི་རྗེས་ཟློས་གནང་ཤོག་ཨ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། འོ་ཡ་ད་མ་ཞུ་ཞིག་ད་འདིའི་གཞུག་གུ་དེ་ཡི་གེ་སྟོན་པ་ཐུབ་པའི་དབང་པོ་གསལ་བཏབ་ནས་ཡོད་བསྡད་པ། དེའི་ཐུགས་ཀ་ལ་ཡ་ཨེ་ནི་ཐུབ་པའི་མཚན་སྔགས་ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་སྭཱ་ཧཱ་ཟེར་སྔགས་མགོ་དེ་བཀོད་ནས་དེ་ནས་མར་ཨེ་ནི་ང་ཚོ་རྗེས་ཟློས་བྱེད་པའི་ཁ་ཐུག་ལ་ཡ་དེ་ནས་མར་ཨེ་ནི་བདུད་རྩི་འོད་ཟེར་གྱི་རྒྱུན་བྱུང་ནས་རང་ལ་མར་ཐིམ་བྱས་སྟོན་པའི་བྱིན་རླབས་ཐོབ་སོང་སྙམ་པ་གནང་ཤོག་ཨ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་སྭཱ་ཧཱ། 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 ད་དེ་ནས་ཨེ་ནི་མགོན་པོ་འཇམ་པའི་དབྱངས་ཨེ་ནི་ཨ་ད་ཉེ་བའི་སྲས་ཆེན་བརྒྱད་ནང་ལ་ཡོད་བསྡད་པའི་ཨེ་ནི་མགོན་པོ་འཇམ་པའི་དབྱངས། རྒྱལ་ཀུན་མཁྱེན་བརྩེའི་རང་གཟུགས་ཏེ་ད་རྒྱལ་ཀུན་མཁྱེན་པའི་ཡེ་ཤེས་ཟེར་བ་ད་ག་ད་རྗེ་བཙུན་འཇམ་པའི་དབྱངས་བསྒྲུབས་ནས་ཨེ་ནི་འཇམ་པའི་དབྱངས་ཀྱི་གཟུངས་སྔགས་གྲངས་བྱས་པ་ཡིན་ན་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གོང་ནས་གོང་དུ་འཕེལ་ཡག་ལ་ཁྱད་པར་ཏན་ཏན་ཡོད་རེད། ཤེས་སོང་ང་། བྱས་ཙང་ཨེ་ནི་ཁྱེད་རང་ཚོ་དེ་སློབ་གཉེར་རྒྱག་མཁན་ཚོ་དང་ཨེ་ནི་སྐབས་འདིར་ཨེ་ནི་དེ་ཁྱེད་རང་ཚོ་དང་སློབ་གྲྭ་ཕྲུ་གུ་ཚོས་མགོན་པོ་འཇམ་པའི་དབྱངས་ཀྱི་ཨེ་ནི་ལ་བརྟེན་ནས་གཟུངས་སྔགས་དེ་ཉིན་རེ་བཞིན་དུ་བགྲང་གི་ཡིན་ན་ཁོས་ཕན་གྱི་རེད། ཤེས་སོང་ང་། འདུག་སེ་བྱ། གཞོན་ནུ་ཞི་ལུ་བྱང་བུ་ཞི་ལུ་རི་བོ་འདུ་འཛིན་དོན་གཉེར་མི་གསུམ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། ཨོཾ་ཨ་ར་པ་ཙ་ན་དྷཱིཿ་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 ད་དེ་ནས་དེའི་རྗེས་ལ་ཡ་འཕགས་པ་སྤྱན་རས་གཟིགས། དེ་ནི་རྒྱལ་ཀུན་སྙིང་རྗེའི་རང་གཟུགས་སུ་ལབ་པ་རེད། ད་ལྟ་སྟོང་ཉིད་ཀྱི་ལྟ་བའི་རྒྱབ་དཔུང་བཟོས་རབས་དེ་བྱང་ཆུབ་ཀྱི་སེམས་རེད་ཤག་དེ་འདྲ་ཡིན་དུས་ཙང་ནས་ད་ཨ་ནི་འཕགས་པ་སྤྱན་རས་གཟིགས་ཨ་ནི་མི་སྙིང་རྗེའི་རང་གཟུགས་རེད། དེ་འདྲ་ཡིན་དུས་ད་དེའི་ཨ་ནི་གཟུངས་སྔགས་ཡིག་དྲུག་ང་རང་ཚང་མ་ལོག་ད་ནམ་རྒྱུན་བགྲང་བསྡད་ཀྱི་ཡོད་རེད། དེ་བཞིན་དུ་རྗེས་ཟློས་གནང་ཤོག་ཨ། ཨོཾ་མ་ཎི་པདྨེ་ཧཱུྃ། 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 ད་དེ་ནས་དེའི་རྗེས་ལ་ཡ་ད་ཕལ་ཆེར་ཉེ་སྲས་བརྒྱད་ནང་ལ་ཡོད་མ་རེད་དེ། རྗེ་བཙུན་སྒྲོལ་མ་ཡང་མིན་འཕྲིན་ལས་ཀྱི་ལྷ་རེད། རྗེ་བཙུན་སྒྲོལ་མ་འཕྲིན་ལས་ཀྱི་ལྷ་ཟེར་ཡ་དེ་ཁོ་རླུང་ཁམས་རྣམ་དག་གི་ཆ་ནས་གསང་བ་འདུས་པའི་ལུས་དཀྱིལ་མ་གསང་བ་འདུས་པའི་ལྷ་ཚོགས་གསུངས་ཡོང་དུས་ནས་གང་ལྟར་དེ་ག་ས་བཅུག་དེ་ཅི་ཟེར་བ་འདྲ། གང་ལྟར་དེ་རེད། ད་གང་ལྟར་རླུང་ཁམས་རྣམ་དག་རྗེ་བཙུན་སྒྲོལ་མ་བྱས་ནས་འདི་འདྲ་གི་ད་ཁྱད་པར་ཡོད་རེད། འདི་འདྲ་ཡིན་དུས་ཨ་ནི་སྒྲོལ་མའི་གཟུངས་སྔགས་དེ་བགྲང་ཤོག་ཨ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 འོ་ཡ་ད་གྲུབ་སོང་ད། ད་དེ་རིང་གཙོ་བོ་ཨེ་ནི་ཁྱེད་རང་ཚོ་ཅིག་ཐུགས་རྒྱུས་བྱུང་ན་བསམ་དྲན་བྱུང་། ད་མི་སྤོ་བོ་ཆགས་བྱས་ཅིག་ཕར་ཚུར་མང་པོ་འགྲོ་བསྡད་དེ་ཐང་ཏོག་ཙམ་ཆད་ཀྱི། ཟླ་ཉིན་ནས་ཆེ་ཐང་ཆད་ཏོག་སྡུག་རུ་ཕྱིན་སོང་། གཞན་ནམ་རྒྱུན་ལ་དྭགས་ལ་ཡ་ཅིག་རྒྱ་སྡིངས་ལ་མར་ཆར་ཞོད་ཆེ་པོ་ཚུགས་པའི་ཁ་ཐུག་དེ་ལ་དྭགས་ས་སྐམ་པོ་བྱས་ཡག་པོ་ཡོད། ཟེར་ཟླ་ཉིན་ཡི་གེ་ལ་དྭགས་ལ་ཡ་ཡི་གེ་སླེབས་ནས་དེ་ཅིག་ས་མཐོ་པོ་བྱས་ཙང་ཁོས་བྱས་ཡིན་ན་ཞེ་པོ་ཅིག་ཐང་ཆད་ཀྱི། དེ་ནས་མར་སླེབས་ནས་ཨེ་ནི་ཕར་གཞུག་གུ་ཨེ་ནི་ཨ་མི་རི་ཀ་འགྲོ་ཡ་དེ་ཨེ་ནི་མོ་ཁ་བྱས་པ་ཡིན། ཨེ་ནི་ཁ་སང་རི་པིན་ལ་འགྲོ་ཡ་ཅོག་རེད། དེ་མོ་ཁ་བྱས་པ་ཡིན། ཨེ་ནི་ཨ་ཧྥེ་རི་ཀ་འགྲོ་ཡ་ཅོག་རེད། ཁོ་ཡང་མོ་ཁ་བྱས་པ་ཡིན། ཨེ་ནི་ཕར་ཚུར་འགྲོ་ཡ་དེ་ཐང་ཞེ་དྲག་ཆད་ཀྱི། བྱས་ཙང་ཨེ་ནི་ད་འདུག་ད་རྒྱ་གར་རང་ནང་ལ་བསྡད། རྒྱ་གར་རང་ནང་ལ་བསྡད་བྱས་ཕར་ཚུར་ཏག་ཏག་ཕན་ཐོགས་བྱེད་ཐུབ་ཡ་རུ་ག་ཚོད་ཡོང་ཡོང་བྱས་ཨ་འདུག་སེ་ཡིན། ཨོ་ཡ། ད་ཁོ་དངོས་ཡོད་གནས་ཚུལ་སྐོར་ད་ག་རེད་པ། ད་ཁོ་ག་ལེ་ག་ལེ་ལོ་ཡ་ད་རྒས་ཡོང་དུས་ཙང་ནས་ཨེ་ནི་ཁོ་ཅིག་ལུས་པོའི་ཅིག་རྒ་བའི་སྡུག་བསྔལ་ཁོ་འདུག་སེ་སླེབས་ཡོང་གི་འདུག་ག་འདི་བཞག་མཁན་མི་འདུག་ཨ་ད་ག་རེད། ད་བྱས་ན་ ཨེ་དེ་རིང་དེ་ཁྱེད་རང་ཚོ་ཅིག་ཐུག་ཁྱེད་རང་ཚང་མ་ལ་ཅིག་དེ་ངས་འཚམས་འདྲི་བྱེད་ཡག་དང་ཨེ་ནི་ང་རའི་བསམ་ཚུལ་ཡོད་པ་དེ་དེ་ཁྱེད་རང་ཚོ་ཞུ་ཡག་བྱུང་། འདི་ཁྱེད་རང་ཚོའི་སེམས་ལ་ངེས་པ་བྱས་ཤེས་སོང་ཨ། ལྷག་དོན་ཁྱེད་རང་ཚོ་སྤུ་གུ་ཚོས་ངས་འདི་ལབ་ཡག་དེ་དེ་སེམས་ལ་ངེས་པ་བྱས་ཨ། གང་ལྟར་ང་ཚོ་མི་རབས་ནས་མི་རབས་གང་ལྟར་དུས་རབས་21་པ་འདིའི་ནང་ལོགས་ལ་ཅིག་འཛམ་བུ་གླིང་འདིའི་སྒང་ལ་ཆེ་ས་ནས་བཤད་ན་འཛམ་བུ་གླིང་འདིའི་སྒང་ལ་བྱམས་བརྩེ་སྤེལ་ཡག་ཅིག་གི་བྱེད་ཀྱི་ཡིན་བསམ་པ་ཅིག་ཨ་ནི་དེ་ལྟོས་ས་ལྟོས་ཕྱོགས་ཀྱི་ཆུང་ས་ནས་བཤད་པ་ཡིན་ན་ཨ་ནི་དེའི་བྱམས་བརྩེ་སྤེལ་ཡག་གི་ཐབས་ཤེས་དེ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་རིག་པའི་ལམ་ནས་ཕར་འགྲེལ་བཤད་རྒྱག་ཡག་དང་ཨ་ནི་ཚན་རིག་པའི་ཐོག་ནས་འགྲེལ་བཤད་རྒྱག་ཡག་དེ་ཟུང་དུ་འབྲེལ་ནས་ཕར་བཤད་ཐུབ་ཡག་ཅིག་གི་འོ་དེ་ཁྱེད་རང་ཚོ་སེམས་ཤིག་སྐྱེད། ཨ་ནི་དེ་ཡོང་བ་ལ་ཡང་ཤེས་ཡོན་དགོས་རེད། དེང་དུས་ཀྱི་ཤེས་ཡོན་མེད་པ་ལག་པ་ལག་རྡུང་བཟོ་ཅིག་རེད། དེང་དུས་ཀྱི་ཤེས་ཡོན་ཡོད་པ་ཙམ་གྱིས་ཡང་དེ་རྒྱུ་ཆ་མེད་ན་འགུལ་སྐྱོད་རྒྱག་ས་གང་མི་འདུག་ག་ས་དེ་འདྲ་ཡིན་དུས་ཨ་ནི་བོད་ཡིག་ནང་ལ་ཡོད་བསྡད་པའི་གང་ལྟར་སེམས་ཁམས་རིག་པ་གཙོ་བོར་གྱུར་པའི་ཤེས་ཡོན་འདི་ཡི་དེ་ཁྱེད་རང་ཚོས་ཡིན་གཅིག་མིན་གཅིག་དོ་སྣང་བྱས་བསླབ་དགོས་རེད་ད། ཤེས་སོང་ཨ། འདི་ཡི་འདི་གི་ཆ་རྐྱེན་རུ་དེ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་གཟུངས་སྔགས་ཨ་ར་པ་ཙ་ཡག་པོ་བགྲངས། ཨ་ནི་ཧུར་ཐག་བྱེད་ཨ། ཤེས་སོང་ཨ།